He enjoys singing ghazals. Do anyone of you know that? He sings very well, apparently, so I hope to hear that soon. And he is known to be an excellent carrom board player and soccer. These qualities remind us that he is not only a dedicated leader, but also someone deeply connected to people and to community life. ང་ཚོ་བཙན་བྱོལ་སྤྱི་ཚོགས་འདི་རྙོག་པོ་ཞེ་དྲག་རེད། རྙོག་པོ་འདི་གས་འདི་རང་བཞིན་གྱིས་བྱུང་བའི་རྙོག་པོ་མ་རེད། རྙོག་པོ་འདི་གས་འདི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བའི་རྙོག་པོ་དེ་མ་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་འགྲོ་བསྡད་ཡས་འདི། མི་རིགས་ཀྱི་འཐེན་འཁྱེར། དབང་ཆའི་འཐབ་རྩོད། ཁེ་ཕན་གྱི་འཐབ་རྩོད། རང་དོན་ཁོག་ལ་བཅུག་ནས་གཞན་དོན་མིག་དམར་ཟིང་ཟིང་གི་འཐབ་རྩོད། རང་རྒྱལ་གཞན་ཕམ་གྱི་འཐབ་རྩོད། འདི་འདྲའི་གི་འཐབ་རྩོད་དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད། འདི་གས་འདི་ངེས་པར་དུ་མཚམས་འཇོག་བཞག་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གི་དབུ་ཁྲིད་ཅིག་རེད། རྒྱལ་བ་རིན་པོ་ཆེ་ང་ཚོ་བོད་མི་ས་ཡ་དྲུག་ལས་ལྷག་ག་ཅིག་རྒྱ་ནག་ནང་ལ་ཡོད་བསྡད་པའི་གི་ནང་པའི་ཆོས་ལ་ཡིད་ཆེས་བྱེད་མཁན་གྱི་རྒྱ་ནག་མི་མང་ས་ཡ་40་ཐམ་པའི་དབུ་ཁྲིད་ཅིག་རེད། འཛམ་བུ་གླིང་ཆོས་ལུགས་རིས་མེད་ཡོངས་ཀྱི་དབུ་ཁྲིད་ཅིག་རེད། བོད་ལ་ཡོད་པའི་བོད་མི་ཚོ་ལ་ཆོལ་ཁའི་འཐེན་འཁྱེར་མེད། ཆོས་ལུགས་ཀྱི་འཐེན་འཁྱེར་མེད། བོད་ལ་ཡོད་པའི་བོད་མི་ཚོས་ཏན་ཏན་བོད་རྒྱལ་ཁབ་དང་མི་རིགས་ལ་མཇུག་སྐྱོང་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་བཙན་བྱོལ་དང་རང་དབང་ལུང་པ་ཡོད་པ་འདི་གས་འདི་ཁ་ཆག་སོང་། སྣ་རལ་སོང་། འདི་འགྲིག་མ་སོང་། སྤུ་གུ་བཏང་ཡ་རག་མ་སོང་། རྒྱ་གར་ལ་ཡོད་པ་འདི་གས་འདི་ཨ་རི་ལ་བཏང་དགོས་ཀྱི་ཡོད། ཨ་རི་ལ་ཡོད་པ་འདི་གས་འདི་འགྲིག་མ་སོང་། འགྲིག་མ་སོང་། འཐུས་མ་སོང་། བྱས་མ་སོང་། འཇོན་གྱི་མི་འདུག་ཡོང་གི་མི་འདུག་ཁྱེད་རང་རང་གིས་བྱེད་དགོས་ཀྱི་རེད་ཟེར་ཡ་འདི་ད་མཚམས་བཞག་དགོས་ཀྱི་རེད། ད་ག་རེ་ཞུ་དགོས་ཡ་དུས་ཚོད་རེད་ཟེར་ལབ་ཡིན་ན། རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་ལྷག་བསམ་རྣམ་དག་གནང་སོང་། འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་སོང་། རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཡང་གནང་ཡ་མེད་པ་ཡིན་ན་གནང་སོང་། ད་ནས་བཟུང་སྟེ་ཁྱེད་རང་ཐུགས་འདོད་གཞི་བཟུང་ག་རེ་ཡིན་པ་གནང་རོགས་གནང་། ང་ཚོའི་ངོས་ནས་ནམ་ཡང་གློད་གྲོལ་བཏང་མ་ཡོང་། ང་ཚོའི་ངོས་ནས་ནམ་ཡང་འཁྱུག་པ་བྱས་མ་ཡོང་། ང་ཚོས་ཁྱེད་རང་གིས་དབུ་ཁྲིད་པའི་གི་ཐབས་ལམ་འདི་ང་རང་ཚོའི་རང་གི་འགན་འཁྱེར་གྱི་ཡིན་ཟེར་དམ་བཅའ་ཕུལ་དགོས་ཀྱི་ཡོད་རེད། དེ་ང་ཚོས་ཕུལ་ཐུབ་ཀྱི་ཡོད་མ་རེད། དེ་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད། ད་2026་གི་ཨ་ནི་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཨ་ནི་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལ་ད་གང་ལྟར་བོད་རྒྱལ་ཁབ་དང་བོད་མི་རིགས་ཨ་ནི་རྒྱལ་བ་རིན་པོ་ཆེ་ད་གང་ལྟར་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད་དགུ་ཕྲུག་སྐལ་བཟང་ཕུན་ཚོགས་ཏན་ཏན་ད་རེས་སྤྱི་འཐུས་ནང་ལ་འོས་བླུག་དགོས་ཀྱི་རེད། བླུག་རོགས་གྱིས། 1960 70་གཡས་གཡོན་འཁྲུངས་བཞག་པའི་མི་ཅིག་ཡིན་པ་ཡིན་ན་རེད་བ། ད་མ་ཤེས་པ་ཡོད་མ་རེད། ད་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལབ་དེ་ག་འདྲས་ཅིག་ཡོད་བ། འདི་གི་ཁོ་རང་སྒེར་གྱི་ཐོག་ནས་ག་ཚོད་བློས་བཏང་ཡོད་མེད། བློས་བཏང་ས་འདི་གི་ག་བ་ལ་རེད་ཟེར་ན། སྤྱི་པའི་གི་ལས་དོན། སྤྱི་པའི་སྒྲིག་འཛུགས། བོད་མི་མང་གི་ཆེད་དུ། བཙན་བྱོལ་སྒྲིག་འཛུགས་འདི་གི་ཆེད་དུ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་སྔོན་མ་རང་བཙན་གྱི་ལྟ་གྲུབ་ཡིན་ན་ཡང་། ད་ལྟ་རང་བཙན་འདོད་པའི་བློ་ཡོད་ན་ཡང་། ད་ལྟ་རང་བཙན་རྩོད་མཁན་ལ་ཡང་རྒྱབ་སྐྱོར་དང་ཡིད་ཆེས་ཡོད་ན་ཡང་། དངོས་གནས་ཀྱི་བོད་པའི་གནད་དོན་ད་ལྟའི་སྐབས་སུ་བབ་པའི་དཀའ་ངལ་སེལ་འདོད་ཡོད་མཁན་ཅིག་ཡིན་ན། དེས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཡས་དང་། དབུ་མའི་ལམ་ལ་ཡིད་ཆེས་བྱེད་ཡས་དང་། དབུ་མའི་ལམ་ལ་ཁས་ལེན་བྱེད་ཡས་དང་། དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཡས་དེ་ཐེ་ཚོམ་མེད་པར་འགྲོ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་དེ་ཡི་དགོངས་གཞི་སྒྲུབ་ཐུབ་པ་བྱེད་ཡས་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་རྒྱལ་བ་དགྱེས་པའི་ལས་ཀ་བྱེད་ཐུབ་ཡས། རྒྱལ་བ་རིན་པོ་ཆེ་འདི་གའི་བཀའ་དྲིན་འདི་བཀའ་དྲིན་གསབ་ཐུབ་ཡས་ཀྱི་གོ་སྐབས་ཅིག་སླེབས་ཀྱི་ཡོད་ཙང་། གོ་སྐབས་ཅིག་ཡོད་པ་ཡིན་ཙང་། ང་རང་ཚོ་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་ཡོད། ང་རང་ཡིན་ནའི་སེམས་ཀྱི་ནང་ལོགས་ལ་ཡང་དེ་འདྲས་ཀྱི་གོ་སྐབས་ཅིག་དང་དེ་འདྲས་ཀྱི་དུས་ཚོད་ཅིག་ཤར་དུས། མང་ཚོགས་ལ་གཏམ་བཤད་བྱེད་ཡས་དང་། ང་རང་ཡིན་ན་སྤྱི་འཐུས་ལངས་ནས་བྱེད་ཀྱི་ཡིན་ཟེར་དུས་ཙམ་པ་སེམས་ནང་དགའ་བོ་ཞེ་པོ་འདུག་འབྱུང་འགྱུར་གྱི་ལོ་ལྔའི་ནང་ལོགས་ལ་ད་གང་ལྟར་དེའི་ལམ་ཁ་ཅིག་མ་བཙལ་ན། ཡོང་གི་མེད་པ་དང་། གཞན་པས་རྩེ་གི་ཨ་ཡོད་ན་བསམ། རྩེ་ཐུབ་ཀྱི་ཨ་ཡོད་ན་བསམ་བྱས་སོ་སོའི་བསམ་བློའི་ནང་ལ་སྤྱིར་བཏང་ད་གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཉམས་པ་འགྱུར་ད་རེད་གསུངས་པ་རེད་དེ། ཡིན་ན་ཡང་ངས་མ་བྱས་ན་གཞན་པས་བྱེད་ཀྱི་མ་རེད་བསམ་བསམ་གྱི་སེམས་ཀྱི་ནང་ལོགས་ལ། གང་ལ་ཟེར་ན། འདི་ལ་དཀའ་ལས་ཤིག་རྒྱག་དགོས་རེད། བློས་བཏང་ཞིག་བྱེད་དགོས་རེད། ཨ་ནི་དེ་ཙམ་དུ་མ་ཟད་ཅིག་ཁག་པོ་ཞེ་པོ་ཅིག་ལམ་ཁ་འགྲོ་གི་ཡོད་ཙང་། ད་ད་རེས་26ནང་ལོགས་ལ་ཡ་ངས་དེ་གིས་ཞུས་པ་ནང་བཞིན་ང་ཐོབ་དགོས་ཀྱི་ཡོད་ཟེར་འདི་རེད་ད། ཆུང་ཆུང་སྒང་ནས་ངའི་གཤིས་ཀ་དེ་འདི་རེད། སྤོབས་པ་ཚ་པོ་རེད་བ། དབང་ཡོད་ཆེན་པོ་ང་རང་ཡིན་ཟེར་མཁན་ཅིག་རེད་བ། གྱོང་མ་འཁྱེར་མཁན་ཅིག་ཐུབ་ཚོད་དང་བརྙས་བཅོས་ལ་ད་རྩ་བ་ཉིད་ནས་ཁས་མི་ལེན་མཁན་ཅིག་སོ་སོ་ག་དུས་ཡིན་ན་སློབ་འཛིན་གྲྭའི་ནང་ཡིན་ན་འཛིན་གྲྭའི་ཡིག་ཚད་ཨང་ཀི་དང་པོ་གཉིས་པ་ལེན་དགོས་ཡས། རྩེད་མོ་རྩེ་མཁན་ཡིན་ན་རྩེད་མོ་རྩེ་ཨང་ཀི་དང་པོ་གཉིས་པའི་ནང་དགོས་ཡས། མ་རྩེ་ན་མ་རྩེ་རེད། རྩེ་བའི་གཞུག་གུ་རྩེ་གྲའི་གྲས་ལ་ཚུད་དགོས་མཁན་འདི་འདྲའི་མི་གཤིས་ཀ་ཡོད་མཁན་ཅིག་ཡིན་རེད་བ། ཡིན་ནའི་སྤྱི་པའི་ལས་ཀ་བྱས་པའི་སྐབས་ལ་ཡ། སྤྱི་པའི་ལས་ཀ་བྱས་པའི་སྐབས་ལ་མཐོང་བརྙས་བཅོས་ཟེར་དགོས་ཡས། བཀའ་བཀྱོན་ལེན་དགོས་ཡས། སྐྱོན་མེད་པ་སྐྱོན་ཟེར་བའི་ནི་འཁྱེར་དགོས་ཡས། ད་འདི་གཟི་བརྗིད་ཞེ་པོ་རེད་ཤག་ཁོ་རང་རང་བཞིན་གྱིས། སྤྱི་པ་ཅིག་ལ་ཕན་གྱི་ཡོད་ན་རེད་བ། སོ་སོ་ལ་ཞེ་པོ་ཞེ་པོ་གནོད་ཀྱི་མེད་ན་རེད་བ། ཨ་ནི་ཐུབ་ཚོད་བཏང་གི་ཡོད་ན་ཐུབ་ཚོད་འཁྱེར་འགྲོ་ན་ལྷག་ཐུབ་ཚོད་བཏང་མཁན་དེ་འདི་རེད། ད་ཡང་ཉམ་ཆུང་གནས་ཚུལ་ཧ་མ་གོ་བའི་ཐོག་ནས་རེད་བ། མིའི་འགོ་ཁྲིད་ལུགས་འདི་འདྲའི་ཐོག་ནས་ཨ་ནི་ཐུབ་ཚོད་འགྲོ་གི་ཡོད་ན། ངས་ལུགས་ཅིག་ཉམས་མྱོང་ནང་ལོགས་འདི་ཚོ་འཁྱེར་ཐུབ་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཅིག་རང་བཙན་ཁ་ལ་འཁྱེར་མཁན་རེད་བ། འདུག་བལྟས་ན་རང་བཙན་ལབ་བསྡད་མཁན་ཡིན་པ་གང་ཞིག་ལ་གཏིང་གི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཟུར་ཟ། དེ་འདྲས་དང་དེ་འདྲས་ཀྱི་གནོན་ཤུགས་འོག་ལ་ཕྱིན་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་གསུང་སྐད་ཐེངས་མང་པོ་ཤོར་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་གསུང་སྐད་མང་པོ་ཤོར་བསྡད་པ། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་མང་ཚོགས་ཀྱི་ཡིད་ཆེས་བརླག་པ། མོན་གྷོ་ལ་སྤྱི་འཐུས་གཅིག་སྦེ་ལ་ཀུ་པེ་ལ་སྤྱི་འཐུས་གཅིག་ད་དེ་འདྲས་ལ་ས་གནས་ས་གནས་ལ་ཕེབས་པའི་སྤྱི་འཐུས་གཅིག་བྱུང་ན། ལོ་འགའ་ཤས་ཅིག་གི་ནང་ལོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་སྐབས་ལ་ཡ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཡས་འདི། དམངས་གཙོ་རང་ཉིད་ཨ་ནི་ཞེ་པོ་ཅིག་ཉམས་རྒུད་འགྲོ་ཡས་དང་། དེའི་རྒྱུ་མཚན་གྱི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་སྲ་བརྟན་དང་གནས་མ་ཐུབ་པའི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་འདུག་བལྟས་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཡ་ཉམས་པ་སླར་གསོ་བྱུང་བ་ལྟ་བུ་ཡོད་རེད་དེ། ཡིན་ན་ཁྲིམས་ཞིབ་ཁང་འདི་གི་ནུས་པ་ཆེ་ཤོས་འདི། དབང་ཚད་ཆེ་ཤོས་འདི་ཡོད་མ་རེད་ད་ལྟ། དཔེར་ན། མ་འོངས་པར་སྤྱི་འཐུས་ཕེབས་མཁན་འདི་གས་འདི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་མཁྱེན་དགོས་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡ་རང་དབང་ཤོར་བྱས་རང་བཙན་ཤོར་བྱས་སླར་གསོ་ཐུབ་མཁན་གྱི་རིགས་གཅིག་ལོ་སྟོང་ཕྲག་མང་པོ་ད་དུང་ཡང་མུ་མཐུད་ནས་འཐབ་རྩོད་བྱེད་མཁན་དང་གཉིས། མི་རིགས་རྩ་མེད་ཤུལ་མེད་ཆ་འཕྲོག་ཆ་འཕྲོག་བྱེད་ཀྱི་འདུག་ན་ཡང་སེམས་ཤུགས་མ་ཆག་ནས་རྒྱུན་འཁྱོངས་བྱེད་ཐུབ་མཁན་དེ་ཚོའི་ལོ་རྒྱུས་གཟིགས་པ་ཡིན་ན། ང་ཚོ་ད་ལྟ་སེམས་ཤུགས་ཆག་དགོས་ཡས་དང་། ང་ཚོ་ད་ལྟ་བློ་ཕམ་བྱེད་དགོས་ཡས་ད་གཏན་གཏན་ཡོད་མ་རེད། ང་ཚོ་འདྲ་འདྲའི་ནང་ནས་མ་འདྲ་ཟེར་ཆོག་ད་ཡིན་ང་ཚོ་ཚང་མ་ལ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པའི་གནས་བབ་ཅིག་རེད། ཡིན་ན་ཡང་། ད་དཀའ་ངལ་དེ་ལོ་མང་པོ་ཞེ་པོ་ཅིག་ད་ང་ཚོ་སྐད་བརྒྱབ་བསྡད་པ་རེད། ད་ལོ་ལྔ་ཙམ་འགྲིག་མི་འདུག་བྱས་མི་འདུག་སུས་མི་འདུག་བཏུང་མི་འདུག་ད་དེ་འདྲས་ཀྱི་དཀའ་ངལ་མང་པོ་དེ་སེལ་ཡས་ཀྱི་གོ་སྐབས་ཅིག་ད་ལྟ་སླེབས་ཡོང་གི་རེད། ངའི་ངོས་ནས་དེ་འདྲས་ཀྱི་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ནུས་པ་ཡོད། འདུན་པ་ཡོད། ཤེས་ཡོན་གྱིས་འདང་གི་ཡོད། ཉམས་མྱོང་གིས་འདང་གི་ཡོད། ལྷག་བསམ་གྱིས་འདང་གི་ཡོད། དེ་གས་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་དྲིན་ཡིན། དེ་འདྲའི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་འགན་འཁྱེར་གྱི་ཡིན། ཁྱེད་རང་ཚོ་ལ་ཡིན་ནའི་ད་ལོ་གཅིག་སྐད་རྒྱབ། ལོ་ལྔ་སྐད་རྒྱབ། ད་རྒྱག་པ་མ་རེད། འདི་དཀའ་ངལ་འདི་སེལ་ཡས་ཀྱི་གོ་སྐབས་ཅིག་སླེབས། དེ་སེལ་ཐུབ་པ་བྱས་ན་མ་འོངས་པ་སྐད་རྒྱག་དགོས་མ་རེད་ཟེར་ཏེ་ཞུ་ཡས་ཀྱི་འདི་འདྲའི་གོ་སྐབས་ཅིག་འདུག་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་ད་རིང་ཐག་གཅོད་བཟང་པོ་ཞིག་བྱེད་ཐུབ་ཡས། ཐག་གཅོད་བཟང་པོ་འདི་འདྲ་ཞིག་བྱུང་པ་ཡིན་ན་ངས་ཁས་ལེན་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡིན་ན། ཁྱེད་རང་ཚོས་རེ་བ་བྱས་པ་ནང་བཞིན། ངས་ཁས་ལེན་བྱས་པ་ནང་བཞིན་ཏན་ཏན་གྱི་ལག་ལེན་དུ་འཁེལ་ཐུབ་པ་བྱེད་ཀྱི་ཡིན་ཟེར་ངས་ཁས་ལེན་འདི་ཞུ་གི་ཡིན། བོད་ཆགས་འཇིག་གི་ཛ་དྲག་གི་དཀའ་ངལ་ཆེ་བའི་སྐབས་དེ་ལ་ཡ། དཀའ་ངལ་ཆེན་པོ་འདི་སེལ་ཐུབ་ཡས་ཀྱི་ནུས་པ་ཡོད་བསྡད་མཁན་གྱི་གང་ཟག་ཅིག་དགོས་ཀྱི་ཡོད་རེད། ངའི་ངོས་ནས་འདི་འདྲས་ཀྱི་དཀའ་ངལ་སེལ་ཐུབ་ཡས་ཀྱི་ནུས་པ་དང་འདུན་པ་དང་འཆར་གཞི་ཆ་ཚང་ཡོད་པའི་ངོ་བོའི་ཐོག་ནས་ད་རིང་གི་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་འདེམས་ནང་ལོགས་ལ་ཡང་ངེས་པར་དུ་ཐོབ་དགོས་ཡས་ཀྱི་ཨ་ནི་འོས་མི་ཅིག་ཡིན་བསམ་གྱི་ཡོད། དཔལ་ལྡན་སྲིད་ཞིའི་གཙུག་རྒྱན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྐུ་གསུམ་གུས་ཕྱག་སྔོན་དུ་བཏང་བྱས། ཐོག་མ་དེ་ཁ་སང་སྔོན་མ་ཐེངས་མ་གཅིག་རྣམ་པ་ཚོ་མཉམ་པོ་འོས་བསྡུ་དང་འབྲེལ་བའི་གི་བཀའ་མོལ་གཅིག་བྱུང་ཚར་བ་རེད། ད་རིང་ཡང་བསྐྱར་བཅར་ཡ་འདི་ད་ཐག་གཅོད་ཆེན་པོ་ཅིག་བྱེད་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་། ད་རིང་གི་ཐག་གཅོད་འདི་བྱེད་པའི་སྐབས་ལ་ཡང་། ད་རིང་གི་ཐག་གཅོད་བྱེད་པའི་སྐབས་ལ་ཡང་། རེ་བ་ཙམ་ལ་གཞི་བཅོལ་ནས་ཐག་གཅོད་བྱས་པ་མ་ཡིན་པ། ཡང་། དོགས་པ་ཡོད་བཞིན་དུ་ཐག་གཅོད་བྱས་པ་མ་ཡིན་པ། དོགས་པ་ཏིལ་འབྲུ་ཙམ་ཡང་མེད་པར་ཡིད་ཆེས་བརྟན་པོའི་ཐོག་ནས་སོ་སོས་སྤྱི་འཐུས་ཅིག་གདམ་དགོས་ཀྱི་ཡོད་པ་ཡིན་ཙང་། ཡང་བསྐྱར་དེ་བཅར་བྱས་དོགས་པ་ཡོད་ན་དོགས་པ་སེལ་དགོས་ཡ་དང་། དྲི་བ་ཡོད་ན་དྲི་བ་གནང་དགོས་ཡ་དང་། བཀའ་སློབ་ཡོད་ན་བཀའ་སློབ་གནང་དགོས་ཡ་དང་། ལམ་སྟོན་ཡོད་ན་ལམ་སྟོན་ངའི་ངོས་ནས་ཞུ་དགོས་ཡ་དང་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ལ་བརྟེན་བཅར་བ་ཡིན། བྱས་ཙང་ངས་མར་གཏམ་བཤད་ཞུ་ཡ་འདི་སྔོན་མ་ནང་བཞིན་གྱི་རྒྱས་པོ་ཞེ་པོ་དང་རིང་པོ་ཞེ་པོ་ཡོང་མདོག་ཁ་པོ་མ་རེད་ཞུ་ཡ་གཅིག་ཡིན། གཉིས་པ་དེ་ད་རིང་འདིར་བཅར་བའི་སྐབས་ལ་སྤྱི་ཡོངས་ཀྱི་ད་རིང་འོས་བསྡུའི་སྐབས་ལ་ཡང་མང་ཚོགས་བཅར་བའི་སྐབས་ལ་ཡིན་ན་རེད། སྤྱི་ཡོངས་ཀྱི་ལས་དོན་འདི་དང་འབྲེལ་བ་ཞུ་བའི་སྐབས་ལ་སེམས་ཀྱི་ནང་ལ་དགའ་བ་དང་སྤོབས་པ་ཞེ་པོ་ཅིག་སྐྱིད་པོ་ཞེ་པོ་ཅིག་དེ་རྒྱུ་མཚན་སྐྱིད་པོ་ཡོང་བའི་ང་ཚོ་སྐྱིད་པོ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། སྤྱི་བཏང་བོད་རྒྱལ་ཁབ་དང་མི་རིགས་ཆགས་དང་འཇིག་ཛ་དྲག་གི་གནས་ཚུལ་རེད། བོད་ནང་དེང་སང་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་གནས་སྟངས་དཀའ་ངལ་ཆེན་པོ་ཅིག་རེད་དེ། ཡིན་ན་ཡང་ང་རང་ཚོའི་མི་རབས་འདི་ལ་ཡང་དེ་འདྲས་ཀྱི་རྒྱལ་ཁབ་མི་རིགས་ཛ་དྲག་ཡོད་པའི་སྐབས་ལ་ལེགས་སྐྱེས་ཕུལ་ཡས་ཀྱི་གོ་སྐབས་ཡོད་བསྡད་མཁན་ཅིག་རེད། ང་འདྲ་བོ་ཅིག་ཡིན་ན། རྒྱལ་ཁབ་དང་མི་རིགས་འདི་འདྲས་དཀའ་ངལ་ཡོད་པའི་སྐབས་ལ་སོ་སོས་དངོས་གནས་ལེགས་སྐྱེས་ཕུལ་ཡས་ཀྱི་གོ་སྐབས་རག་པ་ཡིན་ན་ཕུལ་ཐུབ་ཀྱི་ཡོད་བསམ་པའི་གི་སེམས་ཀྱི་ནང་ལ་དགའ་བ་སྤྲོ་བ། ང་རང་ཚོ་མི་རབས་འདི་ཆ་བཞག་པ་ཡིན་ན། འབྱུང་འགྱུར་ལོ་སྟོང་ཕྲག་ཁྲི་ཕྲག་མང་པོའི་རྗེས་ལ་ཡང་བོད་ཀྱི་ལོ་རྒྱུས་བྲིས་པའི་སྐབས་ལ། རྒྱལ་ཁབ་མི་རིགས་ཛ་དྲག་ཡོད་པའི་སྐབས་ལ་མི་རབས་དེའི་རྒྱུད་ལ་ཡང་ལས་ཀ་འདི་འདྲས་བྱས་པ་རེད་ད་ཟེར་གྱི་གསེར་གྱི་ལོ་རྒྱུས་བྲིས་ཡོད་དེ་ངའི་གོ་སྐབས་ཡིན་པ་ཡིན་ཙང་དེ་འདྲས་ཀྱི་གོ་སྐབས་ཅིག་ལ་ཆ་ཤས་ལེན་དུས་སེམས་ཀྱི་ནང་ལ་དགའ་བ་ཅིག་ཡོང་བསྡད་རེད། ཕྱོགས་གཉིས་པ་དེ་ད་གོང་ས་མཆོག་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ག་ཚོད་རེད། བོད་མི་རིགས་ལ་ག་ཚོད་བཀའ་དྲིན་ཆེན་པོ་རེད། མ་འོངས་པ་ལ་ག་ཚོད་བཀའ་དྲིན་ཆེན་པོ་རེད། ད་ལྟ་གོང་ས་མཆོག་གི་གནས་བབ་དེ་དགུང་ལོ་གནས་ཚད་མཐོ་པོ་ཕེབས་ཀྱི་ཡོད་པ། དེ་འདྲས་ཀྱི་སྐབས་ལ་ཡང་བསྐྱར་ང་རང་ཚོ་མི་རབས་ཚོ་རེད། ལྷག་པར་དུ་གཞོན་སྐྱེས་ཤེས་ཡོན་ཡོད་མཁན་རྒྱལ་བ་རིན་པོ་ཆེ་འདིའི་བཀའ་དྲིན་གྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཤེས་ཡོན་གནས་ཚད་ལྡན་པ་ཞིག་རག་ཤེས་ཡོན་རག་པའི་རྒྱུ་མཚན་གྱི་ཐོག་ནས་འཛམ་གླིང་དཔོན་རིགས་སུ་ཡིན་པ་ཡིན་ན་དཔུང་པ་འདྲ་མཉམ་བྱས་ནས་འགྲོ་ཐུབ་ཡས་ཀྱི་གནས་སྟངས་ཤིག་ཆགས། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གོ་སྐབས་རག་དེ་འདྲས་རག་བསྡད་མཁན་གྱི་ནི་ད་མི་ང་འདྲ་བོ་ང་དང་ང་འདྲ་བའི་སྟོང་ཕྲག་ཁྲི་ཕྲག་ཡོད་པ་དང་ད་ག་ནང་བཞིན་གྱི་ང་རང་ཚོ་མི་མང་ཡོད་བསྡད་མཁན་འདི་རྒྱལ་བ་རིན་པོ་ཆེ་འདི་ལ་ཡ། རྒྱལ་བ་རིན་པོ་ཆེ་འདི་ཡི་དགོངས་གཞི་སྒྲུབ་ཐུབ་པ་བྱེད་ཡས་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་རྒྱལ་བ་དགྱེས་པའི་ལས་ཀ་བྱེད་ཐུབ་ཡས། རྒྱལ་བ་རིན་པོ་ཆེ་འདི་གའི་བཀའ་དྲིན་འདི་བཀའ་དྲིན་གསབ་ཐུབ་ཡས་ཀྱི་གོ་སྐབས་ཅིག་སླེབས་ཀྱི་ཡོད་ཙང་གོ་སྐབས་ཅིག་ཡོད་པ་ཡིན་ཙང་ང་རང་ཚོ་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་ཡོད། ང་རང་ཡིན་ནའི་སེམས་ཀྱི་ནང་ལོགས་ཡ་དེ་འདྲས་ཀྱི་གོ་སྐབས་ཅིག་དང་དེ་འདྲས་ཀྱི་དུས་ཚོད་ཅིག་ཤར་དུས་མང་ཚོགས་ལ་གཏམ་བཤད་བྱེད་ཡས་དང་ང་རང་ཡིན་ན་སྤྱི་འཐུས་ལངས་ནས་བྱེད་ཀྱི་ཡིན་ཟེར་དུས་ཙམ་པ་སེམས་ནང་དགའ་བོ་ཞེ་པོ་འདུག་ཞུ་ཡས་གཅིག་དེ་རེད། གསུམ་པ་དེ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་བཙན་བྱོལ་སྒྲིག་འཛུགས་འདི་དེང་སང་དཀའ་ངལ་ཅིག་གི་ནང་ལ་ཡོད་རེད། དེ་འདྲའི་དཀའ་ངལ་ཡོད་བསྡད་པ་འདི། དཀའ་ངལ་འདི་སངས་དགོས་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཟེར་མཁན་དེ་འདས་པའི་ལོ་རྒྱུས་ནང་ལོགས་དང་མ་འདྲ་བ་ད་ལྟའི་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ག་འདྲས་ཆགས་ཡོད་རེད་ལབ་ཡིན་ན། ལོ་ངོ་སྟོང་ཕྲག་མང་པོའི་གི་བོད་ཀྱི་ལོ་རྒྱུས་ཡོད་བསྡད་མཁན་དེ། ད་ཆ་མ་རྒྱལ་བ་རིན་པོ་ཆེ་ཡི་གི་ཨ་ནི་དགའ་ལྡན་ཕོ་བྲང་གི་ངོས་ནས་མི་མང་ལ་ཡ། ཆ་ཚང་དེ་མར་ཕུལ་ཚར་བའི་རྗེས་ལ་ཡ་གང་ལྟར་ད་འབྱུང་འགྱུར་གྱི་བོད་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་ན། གཞིས་བྱེས་མཉམ་འཛོམས་དགོས་ཀྱི་ཡོད་པ་ཡིན་ན། བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་ན། སེལ་ཡས་ཀྱི་ཐབས་ལམ་ཉག་གཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡིན་པ་ཡིན་ཙང་སྒྲིག་འཛུགས་དེ་སྲ་བརྟན་དགོས་ཡས་དང་། སྒྲིག་འཛུགས་དེ་ཚགས་ཚུད་དགོས་ཡས་དང་། སྒྲིག་འཛུགས་ཀྱི་དཀའ་ངལ་ལ་སྲུང་སྐྱོབ་བྱེད་དགོས་ཡས་དེ་མེད་དུ་མི་རུང་བ་ཡིན་ཙང་ད་ལྟའི་གནས་སྐབས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་འདི། སེལ་ཐུབ་ཡས་ཀྱི་ཡང་སྐྱར་ཆ་རྐྱེན་དེ་ང་རང་ཚོ་ཆ་ཚང་ལ་ཡོད་བསྡད་པ། དེའི་ནང་ནས་ཨ་ནི་སྤྱི་འཐུས་ལབ་མཁན་དེ་ལ་དེ་བས་ཀྱི་ཨ་ནི་གོ་སྐབས་དང་འགན་ཆེན་པོ་ཡོད་པ། དེ་འདྲས་ཀྱི་གོ་སྐབས་ཅིག་བསྐྲུན་ཡས་ལ་ཨ་ནི་མེད་དུ་མི་རུང་བའི་གི་རྒྱབ་སྐྱོར་དང་གོ་སྐབས་དེ་མི་མང་ངོས་ནས་དགོས་ཀྱི་ཡོད་པ་ཡིན་ཙང་རྒྱུ་མཚན་དེ་ཚོ་ལ་བལྟས་ནས། ད་རིང་འདིར་བཅར་བའི་སྐབས་ལ་ཡང་སེམས་ཀྱི་ནང་ལ་དགའ་བ་སྤྲོ་བ། ད་ག་ནང་བཞིན་མི་མང་ཚོ་ལ་ཡིན་ན་ང་ཚོ་མཉམ་རུབ་ཀྱི་ཐོག་ནས་རེད་བ། ང་ཚོའི་དཀའ་ངལ་དེ་མཉམ་རུབ་ཀྱི་དཀའ་ངལ་རེད། དེ་འདྲས་ཅིག་སེལ་ཐུབ་ཡས་ཀྱི་གོ་སྐབས་ཅིག་སླེབས་ཀྱི་འདུག་དེ་གོ་སྐབས་སླེབས་པའི་སྐབས་ལ་ཡང་། བྱེད་མཁན་གྱི་རེད་བ། ཁས་ལེན་ཐུབ་ཡས་དང་རྒྱབ་སྐྱོར་བྱེད་མཁན་གྱི་རྒྱབ་སྐྱོར་གནང་ཐུབ་ཡས་ཀྱི་གནད་དོན་ཅིག་ཆགས་པ་ཡིན་ན། ཨ་ནི། རྒྱལ་ཁབ་དང་མི་རིགས་ལ་ཡང་ལེགས་སྐྱེས་ཕུལ་ཐུབ་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཅིག་ཡོང་གི་རེད་བསམ་པའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་འདི། སྤྱི་འཐུས་ལ་ལངས་ཡས་དང་མང་ཚོགས་ལ་བཀའ་མོལ་ཞུ་བའི་གནད་དོན་འདི་ཡིན། གནད་དོན་མང་པོ་ཅིག་གནས་ཚུལ་མང་པོ་ཅིག་གཞན་དབང་སྟབས་བསྟུན་རེད། ཡིན་ན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་བཟོ་ཡས་དེ་གཞན་དབང་སྟབས་བསྟུན་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ང་རང་ཚོ་བཟོས་བཞག་པ་ཅིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་ས་འདི་དམངས་གཙོའི་ལམ་ལུགས་ལ་གནས་ཡོད་རེད། དམངས་གཙོའི་ལམ་ལུགས་འདི་དམངས་གཙོའི་བཅའ་ཁྲིམས་ལ་སླེབས་ཡོད་རེད། དེ་འདྲས་ཀྱི་བཅའ་ཁྲིམས་འདི་ང་རང་ཚོ་བཟོས་བཞག་པ་ཅིག་རེད། འདི་ལ་འགྱུར་བ་དགོས་ཀྱི་ཡོད་ན་ང་ཚོས་བཏང་དགོས་ཀྱི་ཡོད་རེད། དཀའ་ངལ་ཡོད་ནས་བཏང་དགོས་ཀྱི་ཡོད་རེད། བཏང་ཐུབ་ཀྱི་མེད་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། བཏང་ཐུབ་པ་དེ་གས་དེ་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། དེ་འདྲས་དགོས་ངེས་ཀྱི་ནི་སྒྲིག་འཛུགས་འདི་ལ་འགྱུར་བ་མ་བཏང་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་གི་མེད་བསྡད་པ་དང་། ལྷག་པར་དུ་མ་འོངས་པ་ལ་ཡང་སྲ་བརྟན་ཡོང་གི་མེད་པ་དང་། མ་འོངས་པའི་གཞོན་སྐྱེས་ཚོས་སྒྲིག་འཛུགས་ལ་ཡིད་ཆེས་དང་རེ་བ་བརླག་གི་ཡོད་པའི་རྒྱུ་མཚན་གྱི་ཐོག་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མེད་དུ་མི་རུང་བའི་ཨ་ནི་བཙན་བྱོལ་དམངས་གཙོའི་བཅའ་ཁྲིམས་ལ་འགྱུར་བ་དགོས་ཀྱི་འདུག་ད་སྤྱི་ཡོངས་ཀྱི་མང་ཚོགས་ནང་ནས་དགོངས་ཚུལ་འདི་རེད། ང་འདྲ་བོ་ཅིག་སྤྱི་འཐུས་ཡར་ལངས་པའི་སྐབས་ལ་ཡ། དེ་འདྲས་ཀྱི་གནད་དོན་དེ་ལ་ཡ་ད་རིང་ཞུས་པ་ཙམ་མ་ཡིན་པར། འདས་པའི་ལོ་མང་པོའི་ནང་ལོགས་ལ་ཡ་སོ་སོས་དེའི་ནང་ལ་ཉམས་མྱོང་ཡོད་བསྡད་པ་དང་། འབད་བརྩོན་བྱས་བསྡད་པ་དང་། བཙན་བྱོལ་སྒྲིག་འཛུགས་ཧ་གོ་གི་ཡོད་པ་དང་། བཅའ་ཁྲིམས་ཀྱི་འགྲོ་སྟངས་ཧ་གོ་གི་ཡོད་པ་དང་། མི་མང་གི་མངོན་འདོད་ཧ་གོ་གི་ཡོད་པ་དང་། འཛམ་བུ་གླིང་གི་དམངས་གཙོའི་ངོ་བོ་ཧ་གོ་གི་ཡོད་པའི་རྒྱུ་མཚན་གྱི་ཐོག་ནས། ད་རིང་ངས་དེ་འདྲས་ཀྱི་ཞུ་གོ་སྐབས་ཅིག་རག་པ་ཡིན་ན། དུས་ཚོད་ཤིན་ཏུ་ནས་ཉག་ཕྲ་བོ་ཡིན་པ། འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ང་ཚོས་ཀྱི་དེ་ཚོའི་དཀའ་ངལ་སེལ་མ་ཐུབ་ན། དཀའ་ངལ་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ། སོ་སོའི་ངོས་ནས་བལྟས་ཡོང་དུས་ཙམ་པ། སྤྱིར་བཏང་ང་ཚོ་སྤྱི་འཐུས་སུ་བཞེངས་ཀྱི་ཡོད་པ་ཡིན་ན་ཡང་ལྷག་བསམ་རྣམ་དག་གནང་གི་རེད། འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གི་རེད་དེ། ཡིན་ན་ཡང་མི་རེ་རེར་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་པ་ཡིན་ཙང་། ང་རའི་གི་འདས་པའི་ཉམས་མྱོང་དང་ད་ལྟའི་སེམས་ཀྱི་ཅིག་ཡིད་ཆེས་དང་། ད་ག་ནང་བཞིན་བཙན་བྱོལ་གྱི་གནས་སྟངས་བལྟས་ཡོང་དུས་ཙམ་པ། དེ་འདྲས་ཀྱི་འགྱུར་བ་དེ་བཏང་ཐུབ་ཀྱི་རེད། བཏང་ས་ཡོད་རེད། དེ་བཏང་ཐུབ་པ་བྱེད་ཀྱི་ཡིན། དེ་འདྲས་ཀྱི་དཀའ་ངལ་ག་ཚོད་རྒྱག་དགོས་ཀྱི་ཡོད་ན་རྒྱབ་ཀྱི་ཡིན། དོན་དག་འགྲུབ་ཀྱི་རེད་བསམ་པའི་གི་སོ་སོའི་གི་གནས་བབ་ཅིག་གི་ཐོག་ནས་ནི་མང་ཚོགས་ལ་ངས་ཁས་ལེན་ཞུ་གི་ཡོད་རེད། བྱས་ཙང་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ང་ཚོས་ད་བལྟས་ཡོང་པའི་སྐབས་ལ་ཡ། འདས་པའི་ལོ་ཤས་ཤིག་ནང་ལོགས་ལ་ཡ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དུས་གཙོ་ཆེ་ཤོས་དེ་ང་ཚོ་ཡ་གི་ད་གྲོས་ཚོགས་རེད། ད་ག་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ད་ག་ནང་བཞིན་འཛིན་སྐྱོང་རེད། ད་འདས་པའི་ལོ་མང་པོའི་ནང་ལོགས་ལ་ཡང་ང་ཚོས་དཔེར་ན་དེ་གས་དེ་དམངས་གཙོ་གི་སྲ་བརྟན་དགོས་ཀྱི་ཡོད་ན། དེའི་ལྷན་ཁང་འདི་གསུམ་དེ་ཨ་ནི་ལྗིད་མཉམ་སྟངས་འཛིན་ཅིག་སླེབས་དགོས་རེད། དབང་ཆ་འདྲ་མཉམ་ཅིག་གཅིག་གི་འོག་ལ་གཅིག་འགྲོ་ནས་གང་ལྟར་མ་གཏོགས། ལོ་ཁ་ཤས་ཤིག་གི་ནང་ལོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཡ་དེ། དམངས་གཙོ་རང་ཉིད་ཨ་ནི་ཞེ་པོ་ཅིག་ཉམས་རྒུད་འགྲོ་ཡ་དང་། དེའི་རྒྱུ་མཚན་གྱི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་སྲ་བརྟན་དང་གནས་མ་ཐུབ་པའི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་འདུག་བལྟས་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཡ་ཉམས་པ་སླར་གསོ་བྱུང་བ་ལྟ་བུ་ཡོད་རེད་དེ། ཡིན་ན་ཁྲིམས་ཞིབ་ཁང་དེ་གི་ནུས་པ་ཆེ་ཤོས་དེ། དབང་ཚད་ཆེ་ཤོས་དེ་ཡོད་མ་རེད། ད་ལྟ་དཔེར་ན་ང་ཚོས་ཁྲིམས་ཀྱི་ངོ་ཤེས་ཟེར་དེ་རེད། སུ་མོ་ཊོ་ཟེར་དེ་རེད། འཛམ་བུ་གླིང་གི་ཁྲིམས་ཁང་ག་བ། འཛམ་བུ་གླིང་གི་དམངས་གཙོ་ག་བ་བལྟས་པ་ཡིན་ན་ཡང་དམངས་གཙོའི་ནང་ལོགས་ལ་ཡ། རེད་བ། མཚམས་རེ་མཚམས་རེ་ཨ་ནི་ཁྲིམས་བཟོ་ལྷན་ཁང་ཡིན་ན་རེད། འཛིན་སྐྱོང་གི་ཁྲིམས་དང་འགལ་བའི་ལས་དོན་བྱས་པའི་སྐབས་ལ་ཡ། ཁྲིམས་ཁང་རང་ཉིད་ཀྱི་དབང་འཛིན་གྱི་ཐོག་ནས། དབང་གི་ཐོག་ནས། ནུས་པའི་ཐོག་ནས། འདི་ཚོ་སྟངས་འཛིན་བྱེད་ཡས་ཀྱི་ལམ་སྲོལ་ཅིག་ཡོད་རེད། འཛམ་བུ་གླིང་ག་བ་བལྟས་པ་ཡིན་ན། དེང་སང་ཉེ་བའི་ཆར་ལ་རྒྱལ་ཁབ་མང་པོའི་ནང་ལ་འགྱུར་བ་ཆེན་པོ་ལ་གཟིགས་པ་ཡིན་ན་ཡང་། འདི་ཁྲིམས་ཀྱི་ངོ་ཤེས་ཀྱི་གནད་དོན་ཐོག་ནས་ཡོང་གི་ཡོད་རེད། འདི་ང་ཚོས་ད་ལྟའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་མ་རེད། འདི་མེད་པ་ཡིན་དུས། ཨ་ནི་འདི་སླར་གསོ་བྱེད་ཡས་དེ་མེད་དུ་མི་རུང་བ་ཅིག་ཡིན་པ་ཡིན་ཙང་། ངའི་ངོས་ནས་བལྟས་ཡོང་བའི་སྐབས་དེ་ཚོ་སླར་གསོ་བྱེད་དགོས་ཡས་དང་། ང་ཚོས་འབད་བརྩོན་བྱས་པ་ཡིན་ན་བྱེད་ཐུབ་ཡས་ཅིག་རེད་བསམ་བསམ་གྱི་གནད་དོན་གཅིག་འདི་ཞུ་གི་ཡོད། ད་ག་ནང་བཞིན་གྱི་ལོ་མང་པོའི་ནང་ལོགས་ལ་ཡང་ང་ཚོའི་བཙན་བྱོལ་དམངས་གཙོ་འདི་ཨ་ནི་རྒྱ་བལ་འབྲུག་གསུམ་ལ་གཞི་བཞག་ཡོད་རེད། ད་ལྟ་དངོས་ཡོད་ཀྱི་གནས་ཚུལ་འགྱུར་བ་ཞེ་པོ་ཕྱིན་ཚར་བ་རེད། ད་ཧ་ལམ་ཧ་ལམ་ད་ཅིག་བཙན་བྱོལ་གྱི་སྒྲིག་འཛུགས་རེད། དམངས་གཙོའི་གི་སྒྲོམ་གཞི་འདི་གས་འདི་བཞག་སའི་གི་རྒྱ་བལ་འབྲུག་གསུམ་གྱི་མི་མང་འདི་གས་འདི་ད་ཕྱེད་ཀ་ཕྱེད་ཀ་ཕྱིན་ཡོད་རེད། ད་འབྱུང་འགྱུར་ལོ་20་ནང་ལོགས་ལ་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཚུར་ཡོང་ཡ་ཡིན་པ་ཡིན་ཙང་། ང་རང་ཚོའི་བཙན་བྱོལ་ལ་ཡོད་པའི་དམངས་གཙོ་དེ་ཨ་ནི་མིང་དོན་མ་མཚུངས་པ། མི་མང་གི་མངོན་འདོད་དང་མ་མཚུངས་པ། དེ་འདྲས་ཅིག་གི་འགྱུར་ཡས་ཡིན་པ་ང་ཚོས་མཐོང་གི་ཡོད་ན། ད་ལྟ་ནས་དེ་ཚོ་ལ་ཡ་དགོས་ངེས་ཀྱི་བཅའ་ཁྲིམས་ཁོ་རང་ལ། སྤྱི་ཡོངས་ཀྱི་བཅའ་ཁྲིམས་ཁོ་རང་ལ་བསྐྱར་ཞིབ་དགོས་ཀྱི་ཡོད་པ། ག་རེ་ག་རེ་འགྱུར་བ་གཏང་དགོས་ཀྱི་འདུག་འདི་ད་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་འབྱུང་འགྱུར་སྤྱི་འཐུས་སྐབས་18་པ་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་། འདི་ཚོ་སྒྲོམ་གཞི་ལྟ་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་བྱས། ལྷག་པར་དུ་ད་བྱང་ཨ་རིའི་ཁུལ་ནས་བལྟས་པ་ཡིན་ན། དཔེར་ན་བྱང་ཨ་རིའི་ནང་ལོགས་ལ་ཡ་སྤྱི་འཐུས་སྤར་ཆ་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ཁེ་ན་ཌ་ནང་ལོགས་ལ་ཁེ་ན་ཌ་གི་སྤྱི་འཐུས་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ང་ཚོ་ཉེ་བའི་ཆར་ལ་ཡ་འདས་པའི་ལོ་གཅིག་གཉིས་གསུམ་གྱི་ནང་ལོགས་ལ་ཡ་ཨ་རིའི་ནང་ལོགས་ལ་ཡ་ཨ་ནི་ཁ་སོ་རེད། བོད་རྒྱ་འབྲེལ་མོལ་གྱི་གནས་བབ་རེད། ད་ག་ནང་བཞིན་ཞུ་གཏུག་གི་ལས་འགུལ་དེ་ཞེ་པོ་ཅིག་གི་ཚགས་ཚུད་པོ་བྱུང་བའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་ཨ་རིའི་གཞུང་གི་ངོས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོས་ལེན་གནང་གི་བཙན་བྱོལ་གཞུང་གི་ངོས་ལེན་ཐོབ་ཡས་དེ་ཚོ་ལ་བལྟས་ཡོང་དུས་ཙམ་པ་ང་ཚོས་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ལབ་ཡིན་ན། ཁེ་ན་ཌ་ལྟ་བུའི་གཞུང་དེ་ཚོ་ལ་ཡང་གང་ལྟར་ས་གནས་ཀྱི་མང་ཚོགས་ལ་ཡང་བཀའ་མོལ་ཞུས་པའི་ཐོག་ནས་ཁེ་ན་ཌ་ལ་དོན་གཅོད་དགོས་ཡས་དེ་ད་ཤིན་ཏུ་ནས་ཛ་དྲག་གི་གནས་བབ་ཅིག་རེད། ད་འདི་ག་སོ་ར་འདི་ངས་ད་ག་བསམ་ནས་ཞུས་བྱས་པ་ཅིག་མ་རེད། འདི་གྲོས་ཚོགས་ནང་ལ་བཀའ་མོལ་བྱུང་བསྡད་པ་ཅིག་རེད། ད་ག་ད་ལྟའི་གི་འཛིན་སྐྱོང་གི་ངོས་ནས་ཡང་འདི་ཚོ་ལ་ཅིག་ལམ་སང་ལག་ལེན་བསྟར་ཡས་ཀྱི་སྐུ་ངལ་ཡོད་བསྡད་པ་ཅིག་ཡིན་གྱི་རེད་དེ། ཡིན་ན་ཡང་དགོངས་པ་མེད་པ་དང་བཀའ་མོལ་མ་བྱུང་བ་དང་གལ་ཆེན་པོ་ཟེར་གྱི་མེད་པ་མ་རེད། བྱས་ཙང་སྤྱི་འཐུས་གཅིག་གི་ངོ་བོའི་ཐོག་ནས་སོ་སོས་དེ་འདྲའི་གོ་སྐབས་ཞུ་རག་པ་ཡིན་ན། གྲོས་ཚོགས་ནང་ལ་བཀའ་མོལ་ཞུ་ཡས་ཡིན་པ་ཡིན་ནའི་རེད། ས་གནས་ཀྱི་མི་མང་མཉམ་པོ་ལ་བཀའ་མོལ་ཞུ་ཡས་ཡིན་པ་ཡིན་ནའི་རེད། འཛིན་སྐྱོང་ལ་བཀའ་མོལ་ཞུ་ཡས་ཡིན་པ་ཡིན་ནའི་རེད། དེ་ཚོ་མགྱོགས་ནས་མྱུར་དུ་ཡོང་ཐུབ་ཡས་ལ་འབད་བརྩོན་ཞུ་གི་ཡིན་ལ། འདི་འགྲུབ་ཐུབ་ཀྱི་རེད་བསམ་བསམ་གྱི་བསམ་བློའི་ནང་ལ་ཚོད་དཔག་ཅིག་འཁྱེར་གྱི་ཡོད། ད་ག་ནང་བཞིན་གྱི་ད་ང་ཚོས་ཅིག་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་ད་ལྟ་ང་ཚོ་མ་སོང་ནས་ཤིན་ཏུ་ནས་ཁྱད་མཚར་པོ་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ལྷོ་བྱང་ཨ་རིའི་གི་སྤྱི་འཐུས་ཅིག་ཡིན་ན་སྤྱི་འཐུས་ཚོགས་གཙོ་བྱེད་ཆོག་གི་ཡོད་མ་རེད། ལྷོ་བྱང་ཨ་རིའི་གི་སྤྱི་འཐུས་ཡིན་ན་སྤྱི་འཐུས་རྒྱུན་ལས་བྱེད་ཆོག་གི་ཡོད་མ་རེད། དེ་ཚོ་ཚང་དངོས་གནས་བྱས་པ་ཡིན་ན་ལྷོ་བྱང་ཨ་རིའི་གི་ད་ང་རང་ཚོ་ག་རེ་ཟེར་བ་རེད། ད་བཟང་པོ་བློས་འགེལ་འདྲ་བོ་ཅིག་ད་ལྟ་བར་དུ་འདུག་འགྲོ་བསྡད་པ་རེད། ད་སྔོན་མ་རྒྱ་གར་ནས་བྱས་འདི་ནས་ཚུར་སླེབས། ཨ་ནི་འདི་འདྲའི་བཟང་པོ་བློས་འགེལ་འདྲ་བོ་ཕྱིན་བསྡད་པ་རེད་མ་གཏོགས། དངོས་འབྲེལ་གྱི་དམངས་གཙོའི་ལམ་ལུགས་ཀྱི་བསམ་བློ་བཏང་བ་ཡིན་ན་དེ་ཚོ་ད་དམངས་གཙོའི་ལྟ་གྲུབ་དང་ཡོངས་སུ་འགལ་བསྡད་པ་ཡིན་ཙང་། དེ་ཚོ་ད་འགྱུར་བ་ངེས་པར་དུ་གཏང་དགོས་ཀྱི་རེད། མང་པོ་ཅིག་གིས་འགྱུར་བ་གཏང་ཐུབ་ཡས་ཡོད་མ་རེད། འགྱུར་བ་བཏང་བ་ལ་ཕ་གི་གསུམ་ཆ་གཉིས་དགོས་ཀྱི་རེད། གསུམ་ཆ་གཉིས་དགོས་པ་ལ་སྤྱི་འཐུས་10་བསྡད་རེད། 10་བསྡད་རེད། 10་བསྡད་རེད། ཡོང་སྲིད་ཡས་ཡོད་མ་རེད་གསུང་གི་འདུག་ངས་ཁོང་ཚོར་ལབ་པ་ཡིན། འཛམ་བུ་གླིང་ལ་གནས་ཚུལ་འགྱུར་ཡོང་སྲིད་ཀྱི་མ་རེད་ཟེར་ཡས་དེ་མང་པོ་ཞེ་པོ་བྱུང་ཡོད་རེད་ཟེར་ལབ་ཡིན་རེད་བ། ལྷག་པར་དུ་འདས་པའི་ཟླ་བ་གཅིག་གཉིས་གསུམ་གྱི་ནང་ལོགས་ལ་རྒྱལ་ཁབ་ནང་ལོགས་ལ་གཞུང་ཁོ་རང་མགོ་རྟིང་སློག་ཡ་དེ་ག་དེ་ཡོང་མ་སྲིད་པ་རྐྱང་རྐྱང་བྱུང་བ་རེད་ཟེར་ལབ་ཡིན་རེད་བ། ང་ཚོས་དེ་ཅིག་བྱང་ཨ་རིའི་སྤྱི་འཐུས་འདི་ཚོགས་གཙོ་བྱེད་ཆོག་ཡ་དང་ཅིག་འདི་ཚོ་ཁག་པོ་གང་ཡང་མ་རེད་བསམ་གྱི་ཡོད། འདི་ཚོ་ཁག་པོ་གང་ཡང་མ་རེད་བསམ་གྱི་ཡོད། འདི་ཚོ་ཁག་པོ་མ་རེད་ཞུ་ཡ་དེ་མི་གཅིག་ལ་ནུས་པ་ཞེ་པོ་བཏོན་བྱས་ཕ་གི་ལ་ཡ་རྫུ་འཕྲུལ་སྟོན་ཡ་ཡོད་པའི་གནས་ཚུལ་ཙམ་མ་རེད་དེ། དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་རེད་བ། དམངས་གཙོའི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་སུ་ཡིན་པ་ཡིན་ན་བསམ་ཤེས་ཡོད་བསྡད་པ་དང་། དེ་ཚོ་ག་སོ་ར་ཐབས་ལམ་ངོ་བོའི་ཐོག་ནས་སྒྲུབ་ཡ་ཡོད་བསྡད་པ་ཡིན་ཙང་། ད་དེ་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད་ཅིག་བསམ་གྱི་ཡོད། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་གསུངས་པའི་སྐབས་ལ་ཡ་ད་དེ་གིན་ཞུས་པ་ནང་བཞིན་རེད། མ་འོངས་པ་གང་ལྟར་ཕྱི་རྒྱལ་ཡུལ་གྲུ་ནང་ལ་མང་པོ་ཞིག་སླེབས་ཡིན་དགོས་རེད། དཔེར་ན་ལྷོ་བྱང་ཨ་རི་ལྟ་བུ་ཅིག་ལ་ཆ་བཞག་གི་ཡིན་ན། ད་ལྷོ་བྱང་ཨ་རིའི་ནང་ལོགས་ལ་ད་བཙན་བྱོལ་གཞུང་གི་གཞུང་གསུང་གི་ཡིན་ན་རེད། མི་མང་གསུང་གི་ཡིན་ན་རེད། ད་ལྟ་ང་ཚོ་ལག་པ་འཇུ་ས་དེ་ཨ་ནི་དེ་རེད། སྤྱི་མཐུན་ཚོགས་པ་དེ་ཚོ་རེད། སྤྱི་མཐུན་ཚོགས་པ་ད་ལྟ་བར་དུ་ཅིག་རང་སྐྱོང་སྡེ་ཚན་འདྲ་བོ་ཅིག་རེད། སྤྱི་མཐུན་ཚོགས་པ་དེ་གས་དེ་ལ་ཡང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་ནང་ལ་ཡོད་པའི་སློབ་གྲྭ་དང་གཞིས་ཆགས་ནང་བཞིན་གྱི་དེ་འདྲའི་སྟངས་འཛིན་དང་འཛིན་སྐྱོང་དང་མཐུན་འགྱུར་དང་དེ་འདྲས་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་གནད་དོན་མང་པོ་ཅིག་དེ་གཅིག་ལ་ཡ་ཨ་ནི་འདི་ཅིག་ག་རེ་ཟེར་དགོས་རེད། དགོས་ངེས་ཀྱི་ཆ་རྐྱེན་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདས་པའི་ལོ་རྒྱུས་ཀྱི་ནང་འདས་པའི་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་ཡོད་རེད། དེང་སང་ཡང་གྲོས་ཚོགས་ནང་ལ་བཀའ་མོལ་བྱུང་དང་འབྱུང་བཞིན་པ་དེ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷོ་བྱང་ཨ་རིའི་གི་སྤྱི་མཐུན་ཚོགས་པ་འདི་གས་དེ་ཉེ་རུ་གཏང་དགོས་ཀྱི་ཡོད་པ་ཡིན་ན། འདི་ཉེ་རུ་གཏང་དགོས་ཡ་དེ་ཁྲིམས་མཐུན་ནས་གཏང་དགོས་ཀྱི་ཡོད་པ་ཡིན་ཙང་། འདི་སོ་སོའི་སེམས་ཀྱི་ནང་ལ་དུས་ཚོད་རིང་པོ་གཅིག་གི་ཐོག་ནས་སེམས་ཀྱི་ནང་ལ་ཡོད་པ་ཡིན་ཙང་དེ་ཚོ་སྒྲུབ་ཐུབ་པ་བྱེད་ཡས། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རི་གི་ལ་ང་ཚོ་ད་གཟའ་མཇུག་སློབ་གྲྭ་རེད། འདས་པའི་ག་རེ་ཟེར་དགོས་རེད། ལོ་གཅིག་གཉིས་ནང་ལོགས་ལ་ཡ་བོད་ནང་ལ་རྒྱ་མིའི་ཨ་ནི་གྲངས་ཉུང་མི་རིགས་ཀྱི་ཨ་ནི་སྐད་ཡིག་ཐོག་ལ་སྲིད་བྱུས་འཛིན་པའི་རྒྱུ་མཚན་གྱི་ཐོག་ནས་བཙན་བྱོལ་ནང་ལོགས་ལ་ད་གནས་བབ་དེ་ད་ཤིན་ཏུ་ནས་ཛ་དྲག་གི་གནས་ཚུལ་ཡིན་པ་ཡིན་ཙང་། ཨ་ནི་གཟའ་མཇུག་སློབ་གྲྭའི་གནས་བབ་དང་ལྷག་པར་དུ་གཞོན་སྐྱེས་ཚོའི་རྒྱུད་ལ་ཡ་བོད་པའི་ཆོས་དང་རིག་གཞུང་དགོས་ཡ་འདི་ལ་ཡ་ད་ལྷོ་བྱང་ཨ་རིའི་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་། འདི་འབྱུང་འགྱུར་ལོ་གཉིས་གསུམ་གྱི་ནང་ལོགས་ལ་ཡ་འཆར་གཞི་གཏིང་ཟབ་པོ། འཆར་གཞི་ཆེན་པོ། འདི་ཚོ་དགོས་རྒྱུ་མེད་དུ་མི་རུང་བའི་ཆ་རྐྱེན་ཅིག་རེད། ཡིན་ན་འཆར་གཞི་དེ་གས་སྒྲུབ་མ་ཐུབ་པ་དེ་འདྲའི་གང་ང་རེད་བསམ་གྱི་མེད། ད་རེས་ཉེ་ཆར་གྱི་གྲོས་ཚོགས་ནང་གཟིགས་པ་ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་ཡ་བཀའ་ཤག་གི་ངོས་ནས་ཡིན་ནའི་དེ་ཚོའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། མོས་མཐུན་ཆེན་པོ་དང་། བཀའ་ཤག་གིས་འདི་ཚོ་ལ་དཔེ་མ་སྲིད་གལ་ཆེན་པོ་གཟིགས་ཀྱི་ཡོད་པ། གྲོས་ཚོགས་ནང་ལོགས་ལ་ཡང་འདི་ཚོ་གླེང་སློང་ཆེན་པོ་ཞེ་པོ་བྱུང་ཡོད་པ་ཡིན་ཙང་། མ་འོངས་པ་ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་ད་ལྟ་ནས་སོ་སོའི་བསམ་གྱི་ནང་ལོགས་ཡ་འདི་འདྲས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། ཨ་ནི་ལྷོ་བྱང་ཨ་རིའི་གི་གཞོན་སྐྱེས་ཚོ་གཟའ་མཇུག་སློབ་གྲྭ་གཙོས་པའི་གི་གཞོན་སྐྱེས་ཚོའི་རྒྱུད་ལ་ཡ་བོད་པའི་ཆོས་དང་རིག་གཞུང་གི་འཆར་གཞི་འདི་བྱེད་དགོས། འདི་བྱེད་དགོས། འདི་བྱེད་དགོས། འདི་བྱེད་དགོས་བསམ་བསམ་གྱི་འཆར་གཞི་ད་ལྟ་ནས་གྲ་སྒྲིག་ཡོད་ཞུ་ཡས་ཡིན། དེ་ཚོ་ཅིག་རྒྱས་ཤིང་རྒྱས་པ་དེ་ཞུ་དགོས་ཡས་ཀྱི་གནད་དོན་ད་ཆགས་ཀྱི་མ་རེད་དེ། ཡིན་ནའི་དེ་ཚོ་ད་མེད་དུ་མི་རུང་བའི་ཅིག་ཞུ་དགོས་བསམ་བསམ་རེ་བྱོས། ད་ཉེ་བའི་ཆར་ལ་ཡ་དཔེར་ན་མ་གི་འདི་ནིའུ་ཡོག་ལ་གོ་སྟོན་སྐབས་ལ་ཡ་ཨ་ནི་གཟའ་མཇུག་སློབ་གྲྭ་ཚོས་གཞས་སྣ་འཁྲབ་སྟོན་ཞུས་པའི་སྐབས་ལ་ཡང་ང་རང་ཚོ་དེ་ཁེ་ན་ཌ་ནས་འཁྲབ་སྟོན་ཞུས་ཡོད་རེད། ང་དེ་དུས་མ་ག་ཡོད། མང་ཚོགས་ཀྱིས་དེ་ཚོ་ལ་ཡང་ཅིག་སེམས་ཀྱི་ཚོར་བ་དང་མང་ཚོགས་ཀྱི་སློབ་གྲྭ་མང་པོའི་ནང་གི་འཁྲབ་སྟོན་དེ་ཚོ་གཟིགས་པའི་སྐབས་ལ་སེམས་ཀྱི་ནང་ལ་དཔེ་མ་སྲིད་ཀྱི་ཚོར་བ་ཆེན་པོ་ང་ཚོས་བྱས་ན་བྱེད་ཐུབ་ས་རེད་ད་བསམ་བསམ་རོགས་ཅིག་ཞེ་པོ་ཤུགས་ཆེན་པོ་བྱུང་སོང་རེད་བ། ང་ཡང་དེ་ཚོའི་མང་ཚོགས་ལ་བཀའ་འདྲི་ཞུས་པའི་སྐབས་ལ་དེ་འདྲས་ཀྱི་འགྲན་བསྡུར་འདྲ་པོ་དེ་འདྲས་ད་ལོ་རྟག་པར་མ་བྱུང་བ་ཡིན་ན་ལོ་གཉིས་ནང་ཐེངས་མ་གཅིག་ལོ་གསུམ་གྱི་ནང་ཐེངས་མ་གཅིག་ད་དངོས་འབྲེལ་དགོས་ཀྱི་རེད། གསུང་མཁན་མང་པོ་འདུག་བྱས་ཙང་འདི་ཚོ་ངའི་ངོས་ནས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བྱས་ཙང་མ་འོངས་པ་ལ་ཡང་དེ་འདྲས་ཀྱི་ཨ་ནི་ག་སོ་རེད་རིག་གཞུང་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་གང་ཡོང་ཅི་ཡོང་ཅིག་ཞུ་གི་ཡིན། འདི་རེད། འདི་དང་ད་ག་སོ་རེད། ལྷག་པར་དུ་ད་ཅིག་ལྷོ་བྱང་ཨ་རི་གི་ག་སོ་ས་གནས་མང་པོ་ལ་ཕྱིན་པའི་སྐབས་ལ་ཡང་སེམས་ཀྱི་ནང་ལ། སྤོབས་པ་ཆེན་པོ་ཞེ་པོ་ཅིག་ག་རེ་སྐྱེ་གི་འདུག་ཟེར་ལབ་པ་ཡིན་ན། བཙན་བྱོལ་ནང་ལོགས་ལ་ཡ་འདས་པའི་ད་ལོ་50 60འི་ནང་ལོགས་ལ་ཡ་འཚར་ལོངས་བྱས་རྗེས། འཚར་ལོངས་བྱས་རྗེས་ཨ་ནི་ད་གཞུང་ཞབས་ཡིན་པ་ཡིན་ནའི་རེད། མཐོ་རིམ་སློབ་གྲྭ་ཁག་ལ་ཕྱིན་པ་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། ད་ང་རང་ཚོ་བཙན་བྱོལ་ལོ་50 60རྒྱ་བལ་འབྲུག་གསུམ་ནང་ལ་ཡ་ཅིག་བསམ་བློ་ཏོག་ཙམ་བཟང་ང་འདྲ་བོ་ཅིག་མང་ཆེ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་ཁེ་ན་ཌ་ཨ་རི་ག་བ་བལྟས་པ་ཡིན་ནའི་ཨ་ནི་ཅིག་བཙན་བྱོལ་ལ་ཡོད་པའི་སྐབས་ལ་ཡ་ཅིག་འདི་འདྲས་ཀྱི་གོ་སྐབས་བཟང་པོ་ཅིག་ཡིན་ཙང་ད་ལྟ་དེ་བལྟས་ཡོང་དུས་ཙམ་པ་མཚམས་མཚམས་ལ་ཡ་ཨ་ནི་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་ང་ཚོ་སྤྱི་ཚོགས་ཀྱི་སྤྱི་མཐུན་ཚོགས་པའི་གནས་བབ་ཡིན་ནའི་རེད། ད་ག་ནང་བཞིན་གྱི་སློབ་གྲྭའི་གནས་བབ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་ཚོའི་རྒྱུད་ལ་བོད་པའི་སྐད་ཡིག་ཆོས་དང་རིག་གཞུང་གི་གནས་བབ་འདི་གས་འདི་ཧ་ལམ་རྡ་རམ་ས་ལ་ནས་ཅིག་ཞེ་པོ་ཅིག་གི་རོགས་རམ་རོགས་ཅིག་མ་བྱུང་ན་ང་ཚོས་ཐུབ་ཀྱི་མེད་པའི་གི་བསམ་ཚུལ་འདྲ་པོ་ད་དཔེ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་འདུག་བལྟས་པའི་སྐབས་ལ་ཡ། ང་ཚོས་འདུག་ད་ཉམས་ཞིབ་བྱས་པའི་སྐབས་ལ་ཡ་ཉེ་བའི་ཆར་ལ་ཡ་ཅིག་ས་གནས་མང་པོའི་ནང་ལོགས་ལ་ཡ་ས་གནས་གཅིག་གཉིས་མ་རེད། ས་གནས་མང་པོའི་ནང་ལོགས་ལ་ཡ་བོད་མི་སྒེར་སོ་སོས་རེད་བ། དང་བའི་སྒེར་ལངས་དང་བའི་ཁུར་བླངས་བྱས་རེད་བ། སྤྱི་ཚོགས་ནང་ལོགས་ལས་དོན་ཆེན་པོ་བསྒྲུབས་པ་དེ་འདྲ་ངས་མང་པོ་མཐོང་གི་འདུག་རེད་བ། དེ་ཚོ་བལྟས་ཡོང་དུས་ཙམ་པ་མ་འོངས་པ་ཏན་ཏན་གྱི་རེད་བ། ང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་སྒྲུབ་ཐུབ་ཡས་ཅིག་དེ་འདྲས་ཀྱི་ལས་དོན་མང་པོ་ཡོང་པའི་སྐབས་ལ་ཡ་ཨ་ནི་སོ་སོ་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གྱི་གྲོས་ཚོགས་ངོ་བོའི་ཐོག་ནས་དེ་ཚོ་ལ་ལེགས་སྐྱེས་ག་རེ་ཕུལ་ཐུབ་ཀྱི་རེད། མ་འོངས་པ་ལ་དེ་ཚོ་ལ་ཡ་ཅིག་ག་ཚོད་རེད། མཉམ་ཞུགས་དང་ཨ་ནི་སེམས་ཤུགས་འཕར་མ་སྤྲད་ཐུབ་པའི་ག་འདྲས་ཡོང་གི་རེད་བསམ་བསམ་དེ་སེམས་ནང་ཞེ་པོ་ཅིག་གི་སྤོབས་པ་སླེབས་ཀྱི་འདུག་ད་སྔོན་མ་ཡིན་པ་ཡིན་ན་ངས་མང་པོ་ཞུ་གི་ཡོད་དེ། གཞོན་སྐྱེས་ཚོ་ལ་ཡ་དཔེར་ན་བཙན་བྱོལ་སྤྱི་ཚོགས་ནང་དཔེར་ན་ང་རང་ཚོའི་ཁེ་ན་ཌ་ནང་ཡོད་པའི་གི་དཔེར་ན་བུ་ཁྲིད་ལགས་རེད། ད་ག་ནང་བཞིན་དེ་བྱམས་པ་གླིང་གི་རྒན་གསོ་ཁང་འདུག་ད་ག་ནང་བཞིན་མི་ནི་སོ་ཊ་ལ་ཡ་ཅར་ཊར་སི་ཀུལ་ཅིག་ཡོད་རེད། ད་ག་ནང་བཞིན་མི་ནི་སོ་ཊ་ལ་ཡ་ད་ལྟ་Tibet Village Project ཡོད། དེ་ཚོར་བལྟས་ཡོང་དུས་ཙམ་པ་ད་ཞིབ་ཞིབ་ཕྲ་བའི་གནད་དོན་ངས་དེ་ཞུ་ཐུབ་ཀྱི་མ་རེད། མང་ཚོགས་མཁྱེན་གྱི་རེད་བ། ཡིན་ནའི་དེ་ཚོའི་འབྱུང་ཁུངས་དང་ཡོང་སྟངས་དུ་བལྟས་ཡོང་དུས་ཙམ་པ་བཙན་བྱོལ་སྤྱི་ང་རང་ཚོའི་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་བོད་མི་བསམ་བློ་ཡོད་མཁན་ཚོས་རྒྱལ་ཁབ་འདིའི་ནང་ལོགས་ལ་ཡ་སོ་སོ་རྒྱལ་ཁབ་འདི་གི་མི་སེར་གྱི་ཡིན་པའི་ངོ་བོའི་ཐོག་ནས། དེ་འདྲས་ཀྱི་ཁེ་ཕན་ལེན་ཐུབ་པ་བྱས་ཏེ་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་དང་གཞོན་སྐྱེས་ཚོའི་རྒྱུད་ལ་བོད་པའི་སྐད་དང་རིག་གཞུང་སྲུང་ཡས་ཀྱི་ལས་དོན་ཆེན་པོ་བྱུང་ཡས་ཀྱི་ལམ་ཁ་འདུག་བསམ་བསམ་འདྲ་བོ་ཞིག་དེ་འདྲས་ཀྱི་ལས་དོན་ཡོང་པའི་སྐབས་ལ་ཡ་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདི་ལ་ཡ་ཨ་ནི་ག་ཚོད་རེད། ནུས་པ་དང་རྒྱབ་སྐྱོར་དང་ཨ་ནི་ག་རེ་བྱེད་ཐུབ་ཀྱི་རེད་ཟེར་དེ་སྤྱི་འཐུས་ཅིག་ལ་ལས་འགན་ཆེན་པོ་ཞེ་པོ་ཡོད་ཙང་ང་རའི་སེམས་ཀྱི་ནང་ལོགས་ལ་ཡ་དེ་འདྲའི་གོ་སྐབས་བྱུང་བ་ཡིན་ན་དངོས་གནས་ཀྱི་གཟེངས་སུ་ཐོན་པའི་གི་གོ་སྐབས་ཅིག་བསྐྲུན་ཐུབ་ཀྱི་རེད་བསམ་བསམ་རོགས་བརྗོད། བྱས་ཙང་མདོ་དོན་སྙིང་པོ་དེ། མདོ་དོན་སྙིང་པོ་འདི། ང་ཚོ་ཚང་མ་ལ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པའི་གནས་བབ་ཅིག་རེད། ཡིན་ན་ཡང་། ད་དཀའ་ངལ་འདི་ལོ་མང་པོ་ཞེ་པོ་ཅིག་ད་ང་ཚོ་སྐད་བརྒྱབ་བསྡད་པ་རེད། ད་ལོ་5་ཙམ་ཅིག་འགྲིག་མི་འདུག་བྱས་མི་འདུག་སུས་མི་འདུག་ནུས་མི་འདུག་ད་འདི་འདྲས་ཀྱི་དཀའ་ངལ་མང་པོ་དེ་སེལ་ཡས་ཀྱི་གོ་སྐབས་ཅིག་ད་ལྟ་སླེབས་ཡོང་གི་རེད། ངའི་ངོས་ནས་དེ་འདྲས་ཀྱི་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ནུས་པ་ཡོད། འདུན་པ་ཡོད། ཤེས་ཡོན་གྱིས་འདང་གི་ཡོད། ཉམས་མྱོང་གིས་འདང་གི་ཡོད། ལྷག་བསམ་གྱིས་འདང་གི་ཡོད། དེ་གས་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་དྲིན་ཡིན། དེ་འདྲའི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་འགན་འཁྱེར་གྱི་ཡིན། ཁྱེད་རང་ཚོ་ལ་ཡིན་ནའི་ད་ལོ་གཅིག་སྐད་རྒྱབ་ལོ་5་སྐད་རྒྱབ་ད་རྒྱག་འོག་མ་རེད། འདི་དཀའ་ངལ་འདི་སེལ་ཡས་ཀྱི་གོ་སྐབས་ཅིག་སླེབས་དེ་སེལ་ཐུབ་པ་བྱས་ན་མ་འོངས་པ་སྐད་རྒྱག་དགོས་མ་རེད་ཟེར་ཏེ་ཞུ་ཡས་ཀྱི་འདི་འདྲའི་གོ་སྐབས་ཅིག་འདུག་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་ད་རིང་ཐག་གཅོད་བཟང་པོ་ཞིག་བྱེད་ཐུབ་ཡས། ཐག་གཅོད་བཟང་པོ་འདི་འདྲས་ཅིག་བྱུང་པ་ཡིན་ན་ངས་ཁས་ལེན་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡིན་ན། ཁྱེད་རང་ཚོས་རེ་བ་བྱས་པ་ནང་བཞིན་ངས་ཁས་ལེན་བྱས་པ་ནང་བཞིན་ཏན་ཏན་གྱི་ལག་ལེན་དུ་འཁེལ་ཐུབ་པ་བྱེད་ཀྱི་ཡིན། ངས་ཁས་ལེན་འདི་ཞུ་གི་ཡིན། ཐུགས་རྗེ་གནང་། ངས་གནད་དོན་དེ་བཞག་གི་ཡིན། དྲི་བ་ཕུལ་གནང་མཁན་ཡོད་ན་གྲ་སྒྲིག་གནང་རོགས་གནང་། འདིའི་བར་མཚམས་ལ་དེ་ངས་ད་ལྟ་ཁ་སང་བཀའ་འདྲི་གནང་བ་དེ་གཞིར་བཟུང་གིས་བོད་པའི་གཞོན་སྐྱེས་ཚོའི་རྒྱུད་ལ་ཆོས་དང་རིག་གཞུང་སྲུང་ཡས་དེ། ངས་མི་ཚེ་མང་ཆེ་ཅིག་གཞོན་སྐྱེས་འགོ་ཁྲིད། གཞོན་སྐྱེས་ཟབ་སྦྱོང་། གཞོན་སྐྱེས་རྒྱུད་ལ་ཆོས་དང་རིག་གཞུང་དེ་སྐྱེས་པ་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ལ་རྣམ་པ་ཚོ་གཟིགས་ན་དེང་སང་ནང་ཆོས་ངོ་སྤྲོད་ཞུ་དེ་སྐད་གྲགས་ཆེན་པོ་ཞིག་འདུག་བ། ག་བ་ཡིན་ཏེ་ནང་ཆོས་ངོ་སྤྲོད་དེ་ཐེངས་མ་དང་པོ་དེ་ང་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོས་འགོ་ཚུགས་པ་ཅིག་རེད། འདིའི་རྒྱུ་མཚན་དེ་ག་རེ་ཟེར་ན་མཐོ་རིམ་སློབ་གྲྭ་ལ་ཡོད་པའི་གཞོན་སྐྱེས་ཚོ་ལ་ཡང་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཡོད་རེད་དེ་བོད་པའི་ཆོས་དང་རིག་གཞུང་འདང་གི་མེད་པ་ཡིན་ཙང་དེ་ཚོ་ལ་ནང་ཆོས་ངོ་སྤྲོད་ག་འདྲས་བྱེད་དགོས་ཟེར་རྡ་རམ་ས་ལ་ནས་འགོ་བཙུགས་བྱས་ད་ལྟ་ཤིན་ཏུ་ནས་ཡོངས་ཁྱབ་ཡོང་ཡ་འདི་རེད། ཡིན་ན་འདི་ཡོང་སྟངས་འདི་ང་ཞིག་འཇོན་དྲགས་པ་ད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཅིག་ཕེབས་བྱས་ང་ཚོ་ལ་ཡ་ད་གཞོན་སྐྱེས་ཚོ་རྒྱུད་ལ་ཡ་བོད་པའི་ཆོས་དང་རིག་གཞུང་དགོས་འདུག་གསུང་ཡ་གི་གནད་དོན་གཅིག་འདི་གཅིག་གནས་ཚུལ་གཉིས་པ་འདི་མཐོ་རིམ་སློབ་གྲྭའི་ཕྲུ་གུ་ཚོ་ལ་ང་ཚོས་དམིགས་བསལ་གྱི་ཟབ་སྦྱོང་ཚུགས་བྱས་འགྲོ་སོང་མང་པོ་བཏང་བྱས་ཉི་མ་དྲུག་ཙམ་གྱི་ཟབ་སྦྱོང་དང་ཁོང་ཚོ་ལ་ཡ་ཆོས་དང་རིག་གཞུང་བསླབ་ཡས་ལ་ཝཱ་ར་ཎ་སི་གི་ཕྲུ་གུ་ཚོ་ལ་ཡ་ཝཱ་ར་ཎ་སི་ལ་ཡ། བོད་ཀྱི་གཞོན་ནུའི་ནང་ཆོས་མཐུན་ཚོགས་སུ་ཚོགས་པ་ཁོ་རང་ཁག་ཁག་བཙུགས་ཡོད་རེད། ཁོང་ཚོའི་ལས་འགན་འདི་གཞོན་སྐྱེས་མཐོ་རིམ་སློབ་གྲྭར་འགྲོ་མཁན་ཚོ་ལ་ཁོ་རང་ཚོ་གཞོན་སྐྱེས་ལོ་ཚོད་གཅིག་པ་ཡིན་ཙང་ཁོང་ཚོ་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡས་ཀྱི་ལས་འགུལ་འདི་ད་ལྟ་ཡང་ཝཱ་ར་ཎ་སི་ནང་ལ་ཡ་བོད་ཀྱི་གཞོན་ནུའི་ནང་ཆོས་མཐུན་ཚོགས་ཟེར་མཁན་དེ་ཡོད་རེད། བྱས་ཙང་འདི་ཚོ་ག་ཚོད་རེད། བཙན་བྱོལ་ལ་ཡོད་པའི་སྐབས་ལ་ང་ཚོས་ནང་ཆོས་ངོ་སྤྲོད་བྱེད་སྟངས་དང་འདི་གནས་ཚུལ་འདི་རེད། ཨ་རིའི་ནང་ལོགས་ལ་ཡོད་བསྡད་པ་འདི་ད་ལྟ་བསམ་བློ་མང་པོ་བཏང་བའི་ནང་ལོགས་ལ་ད་ལྟ་ང་ཚོས་བསམ་བློ་ག་རེ་འཁོར་གི་རེད་ཟེར་ལབ་ཡོད་ན། དེ་འདྲས་ཀྱི་ལས་སླ་པོ་དེ་ཡོད་མ་རེད། ད་ཡིན་པ་ཡིན་ན་ད་ལྟ་སྐབས་སུ་བབས་པའི་གི་བཙན་བྱོལ་ལ་ཡོད་པའི་སློབ་གྲྭ་དེ་ཚོ་ཚུར་དབོར་ཡ་ད་ཡོད་མ་རེད། ད་ཡིན་ནའི། ལྷོ་བྱང་ཨ་རི་ནང་ཡོད་པའི་སྤུ་གུ་ཚོ། དེང་སང་ཕ་མ་འགའ་ཤས་ཀྱིས་ཟླ་བ་གཉིས་ཕར་ཟབ་སྦྱོང་ཁྲིད་གནང་། འགའ་ཤས་ལོ་གཅིག་ཁྲིད་གནང་གི་ཡོད་རེད། འགའ་ཤས་ལོ་གཉིས་ཁྲིད་གནང་གི་ཡོད་རེད། ད་དེ་ཤིན་ཏུ་ནས་གལ་ཆེན་པོ་གཅིག་རེད། གལ་ཆེན་པོ་རེད། ང་ཕ་མ་འགའ་ཤས་མཉམ་པོ་བཀའ་མོལ་བྱུང་། འགའ་ཤས་སྤྱི་ཡོངས་ཀྱིས་ག་རེ་གསུང་གི་ཡོད་ཟེར་ན། དེ་འགྲོ་སོང་གལ་ཆེན་པོ་མ་རེད། ཕ་མ་ཚོས་འགྲོ་སོང་ད་བཏང་གི་རེད་གསུང་ཡས་འདྲ་པོ་གནས་ཚུལ་འདི་རེད། ཡིན་ན་ཡང་ཕ་མ་མང་པོ་ཅིག་ལ་སྐད་ཆ་དྲིས་དུས་འགའ་ཤས་སྤུ་གུ་གཉིས་གསུམ་ཡོད་མཁན་དེ་འགྲོ་སོང་ཁག་དཀའ་ངལ་རེད་ཤག་བྱས་ཙང་ངའི་བསམ་པ་ལ་ཡང་འདི་འགྲུབ་ཀྱི་རེད་བསམ་གྱི་འདུག་ད་ཕར་ཚུར་གནམ་གྲུའི་འགྲོ་གྲོན་འདི་ཚོ་ཕ་མས་བཏང་དགོས་རེད་དེ། ཡིན་ནའི་ཕ་གིའི་སློབ་གྲྭའི་ནང་ལོགས་ལ་ཡང་སློབ་གྲྭའི་གི་འགྲོ་སོང་དང་སློབ་གྲྭ་ལ་བཞུགས་ཡས་དང་ཞལ་ལག་དང་འདི་ཚོ་འདི་བཙན་བྱོལ་སྒྲིག་འཛུགས་ངོས་ནས་གྲ་སྒྲིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བྱེད་དགོས་ཀྱི་རེད་བསམ་གྱི་འདུག་གནད་དོན་འགའ་ཤས་ལ་འདི་གནང་གི་ཡོད། ཡོང་བཞིན་པ་རེད་ཤག་འགྲོ་བཞིན་པ་རེད་ཤག་དཔེར་ན་ང་ཝཱ་ར་ཎ་སི་གི་ཧིན་དཱ་སློབ་ཟུར་འགའ་ཤས་མཉམ་པོ་བཀའ་མོལ་བྱུང་། ད་ག་ནང་བཞིན་གྱི་གཞིས་ཆགས་ཀྱི་དགོན་སྡེ་འགའ་ཤས་མཉམ་པོ་སྐད་ཆ་བྱུང་། དེ་ཚོའི་ནང་ལོགས་ལ་ཞལ་ལག་དང་བཞུགས་ས་དང་དེ་གའི་ཚང་མ་གོ་སྒྲིག་གནང་གི་འདུག་བྱས་ཙང་ཕ་མ་ཚོའི་ངོས་ནས་འདི་འདྲས་ཟླ་བ་གཉིས་གསུམ་ཕེབས་དུས་ལྷག་པར་དུ་ལོ་གཅིག་ལོ་གཉིས་འདི་འདྲས་ཕེབས་ཐུབ་པ་ཡིན་ན། ཨ་ནི་དེ་ཚོ་ཚུར་ཕེབས་ཚར་བའི་རྗེས་ལ་ཚུར་ཡོང་ཚར་བའི་རྗེས་ལ་འདི་ག་འདྲས་མཇུག་སྐྱོང་བྱེད་དགོས་རེད། དེ་ཚོ་ང་ཚོ་འཆར་གཞི་ཡོད། འཆར་གཞི་ཡོད། བྱས་ཙང་དཔེར་ན་སྤུ་གུ་གཅིག་རྒྱ་གར་ནང་ལ་ཡ་ཟླ་བ་གཉིས་ཕྱིན་པ་ཡིན་ན། ལོ་གཅིག་ཕྱིན་པ་ཡིན་ན་ཁོ་ག་རོ་ག་རོ་ཤེས་ཀྱི་རེད་ད་བོད་སྐད། ད་འདི་སྤུ་གུ་འདི་ཕ་གིར་ལོ་གཅིག་ཕྱིན་པའི་གི་ཨ་ནི་བོད་སྐད་རྒྱབ་ཤེས་པ་དང་བོད་སྐད་གོ་ཤེས་པ་འདི་ཚུར་སླེབས་བྱས་ཉི་མ་རྟག་པར་རེ་ཆུ་ཚོད་ཕྱེད་ཀ་ཅིག་ཡང་མིན་ན་སྐར་མ་25ཅིག་བོད་སྐད་རྒྱབ་ཡས་དང་བོད་སྐད་གོ་ཡས་ཀྱི་གོ་སྐབས་ཅིག་བསྐྲུན་ཐུབ་ན། ཨ་ནི་སྤུ་གུ་འདིའི་རྒྱུད་ལ་ཡ་བོད་སྐད་བཤད་ཡས་དང་བོད་སྐད་གོ་ཡས་ཀྱི་ཆ་རྐྱེན་ཅིག་སྒྲུབ་ཧ་ལམ་ཧ་ལམ་ཐུབ་ཀྱི་ཡོད། ད་འདི་ཧ་ལམ་ཧ་ལམ་སྒྲུབ་ཐུབ་ཀྱི་ཡོད་རེད། འདི་ཨ་ནི་ག་འདྲས་བྱེད་ཀྱི་རེད། ད་ལྟ་མ་གིར་བཙན་བྱོལ་ལ་འགྲོ་བཞིན་པ་ག་རེ་རེད། འདི་ཚོ་བལྟས་ཡོང་དུས་ཙམ་པ་འདི་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་མ་ཡིན་པ། འགྲོ་སོང་ཆེན་པོ་ཞེ་པོ་ཅིག་མ་ཡིན་པ། ད་ག་ནང་བཞིན་གྱི་སྒྲུབ་ཐུབ་ཐབས་མ་ཡིན་པ། ལས་ཀ་གསར་པ་མ་ཡིན་པ། ད་ལྟ་འགྲོ་བཞིན་པ་དེ་ག་བ་བལྟས་པ་ཡིན་ན་ང་རང་ཚོའི་ག་ཚོད་རེད། ལས་ཀ་ཆེན་པོ་ཞེ་པོ་ཅིག་མིན་པ་ཡིན་ན་ཡང་འདི་ང་རང་ཚོ་ལྷོ་བྱང་ཨ་རིའི་ནང་ཡོད་པའི་སྤུ་གུ་ཚོའི་རྒྱུད་ལ་ཡ་ཐོག་མ་ད་ཆོས་དང་རིག་གཞུང་ཟེར་མཁན་དེ་ཏོག་ཙམ་ཆུང་ང་ཚོ་ལ་མ་ཡིན་པ་བྱས། ཁོ་ཚོ་ལ་སྐད་རྒྱབ་ཡས་དང་སྐད་གོ་ཡས་དང་བོད་ཡིག་འབྲི་ཀློག་བྱས། ཏོག་ཙམ་ཆེ་དེ་ཚོ་ལ་ཡ་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་10པ་11་12སྤུ་གུ་ཚོ་ལ་ཡ་ཨ་ནི་བོད་པའི་ཆོས་དང་རིག་གཞུང་འདི་ག་འདྲས་སེ་བྱེད་དགོས་རེད་ཟེར་འདི་ཨ་ནི་དེ་ལས་གནས་ཚད་མཐོ་བའི་དཔེར་ན་ད་ཝཱ་ར་ཎ་སི་ཡིན་པ་ཡིན་ན་རེད། ས་རཱ་མཐོ་སློབ་ཡིན་པ་ཡིན་ན་རེད། དེ་ཚོའི་དགོན་སྡེ་ཁག་ཡིན་པ་རེད། འདི་ཚོའི་གི་ལས་དོན་འདི་གས་འདི་སེམས་ཀྱི་ནང་ལ་ཡ་ག་ལ་གང་འཚམ་ལ་གྲ་སྒྲིག་བྱས་བྱས་བསམ་གྱི་ཡོད། འགྲུབ་ཀྱི་རེད་བསམ་གྱི་ཡོད། ང་སྤྱི་ཡོངས་ཀྱི་ད་སྔོན་མ་སྒྲིག་འཛུགས་ཆེན་པོ་ཅིག་གི་ལས་ཀ་བྱས་པ་ཡིན་ཙང་ག་དུས་ཡིན་ནའི་ལས་ཀ་ཅིག་རྒྱ་ཆེ་ས་དང་ཐག་རིང་ས་དང་ཅིག་ཚང་མས་ཀྱི་བསམ་བློའི་ནང་ལོགས་ལ་བསམ་ལས་ལས་ཏོག་ཙམ་ཆེ་བ་བསམ་བློ་བཏང་ཐུབ་མཁན་འདི་འདྲས་ཅིག་ཡིན། བྱས་ཙང་དེ་འདྲ་དོན་དག་འགྲུབ་ཀྱི་རེད་བསམ་པའི་གི་སེམས་ལ་དེ་ག་སོ་རེད། ཡིད་ཆེས་དང་ཨ་ནི་དེ་ལ་ཡང་འབད་བརྩོན་བྱེད་དགོས་བསམ་པའི་འདུན་པ་ཡོད་ཞུ་ཡས་ཡིན། ལགས་འོང་། ཐུགས་རྗེ་ཆེ་གནང་། ད་ཐོག་མ་དེ་ལ་ཨ་ནི་ལུ་ཀ་ས་ཨ་ནི་ཐོ་རེ་ལུ་ལ་ཡང་འཇོག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ག་ང་ལ་དྲི་བ་བཀོད་ཡོད་པ་ཅང་ཡང་མེད་པ་བསྔགས་བརྗོད་ཞུ་ཡས་ཡིན། ཉེ་རང་གི་ཁ་ཚིག་དང་བཀའ་མོལ་གནང་རྒྱུ་ང་རང་འདི་མ་སླེབས་སོང་། དེ་འདྲ་ན་ང་རང་ཚང་མ་ཉན་གྱི་ཡོད། ཨ་ནི་རང་གི་བཀའ་མོལ་ཐུབ་པ་དང་ཚང་མ་གནད་ལ་འཁེལ་བ་དང་། ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ཨ་ནི་སྐུ་ངོ་སྐུ་མདུན་ཞུ་ཐུབ་མཁན་གྱི་མི་གཅིག་པོ་ང་རང་གི་ཚོར་བ་རེ་སླེབས་སོང་བ། བཤད་ཕོད་པ་དང་བསམ་ཕོད་པ་དང་བྱེད་ཕོད་པ་དེ་འདྲའི་མི་ཞིག་འདུག་བསམ་བསམ་ནས་ང་རང་ཚོར་བ་སླེབས་སོང་། དེ་ལ་ཨ་ནི་ཡི་རང་ཡིན་ནའང་སྤྱི་འཐུས་ལ་ཡར་སླེབས་པ་ལ་ཨ་ནི་མུ་མཐུད་ནས་ཨ་ནི་བཀའ་འགྱུར་འབྲི་རུང་ལ་ཨ་ནི་ཞབས་ཕྱི་ཞུ་ག་ཞུ་རེ་ཡིད་ཆེས་དང་ཡོད་ཞུ་རོགས་གནང་ཞུ་ཡིན་པ། ག་རེ་ཟེར་ན་ཁ་སང་རང་གི་ལོ་རྒྱུས་ཞུ་རྒྱུ་དེ་འགྲོ་འདུག་འདི་མཐོང་སོང་བ། དེ་ལ་རང་ཁོ་རང་སུ་པ་ནས་ཨ་ནི་ཁོ་རང་ཚོ་ལ་ཕུལ་ཡས་ཕུལ་འདྲེ་བྱས་རེད་ཤག་ཨ་ནི་དེ་ནི་མ་སོང་བས་སོ་སོ་གི་འབད་བརྩོན་བྱས་ནས་ཨ་ནི་སློབ་སྦྱོང་དང་དེ་ལ་ཨ་ནི་མི་ཚེ་ཡག་པོ་བྱུང་ཤག་ད་དཔེ་ཡག་པོ་རེད་ཤག་བསམ་སོང་། ང་རང་ད་ག་རེ་ཟེར་ན། ད་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་དཔེ་མི་སྲིད་པའི་ལྷག་བསམ་རྣམ་དག་མི། ད་ང་ཚོ་ཞིག་བཟོ་རེ་རེ་ལ་ཡང་བསམ་བློ་ལ་སྐྱ་ཀ་ཡོད་ན་ཨ་ནི་བསམ་བློ་ཁ་ཆེ་མང་པོ་དང་ཅིག་མང་པོ་ཡོད་རེད་པ། དོ་བ་རིན་པོ་མང་པོ་ཡོད་རེད། དེ་མིན་དེ་ནི་རང་དཔེ་གཙང་མ་གཙང་རྐྱང་རེ་ཞིག་འདུག་ཐུགས་རྗེ་ཆེ་ཞུ་ཡ་རེད་པ། གཅིག་དེ་ཡིན། གཉིས་པ་དེ་ང་ཚོ་མ་མི་མང་ལ་ཁ་ལོ་ཅིག་ཁྱོད་མེད་ས་རེད་པ། ཨ་ནི་ང་ཚོ་མི་མང་ལ་ཤེས་བཤད་ན། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་མི་བྱེད་ལ་ཨ་ནི་ང་ཚོ་ཚང་མ་ཧུར་ཐག་མ་ཐག་ཡོང་བ་ཁྱེད་རང་ང་རང་བསྔགས་བརྗོད་ཡོད་རེད་པ། ཡིན་ནའང་ད་ང་ཚོ་སྲིད་སྐྱོང་དང་སྤྱི་འཐུས་དེ་བཅས་ཀ་ལ་ཨ་ནི་ཚང་མའི་གི་ལྷོད་ཡངས་མེད་ཅིག་དགོས་མེད་ནམ་བསམ་བསམ་རེད་པ། དེ་ང་རང་གི་ནོར་འཁྲུལ་མཐོང་གི་རེད་པ། དེ་ང་ཚོ་ཚང་མའི་སྐབས་ལྔ་ལྔ་ཡིན་ན་འགན་ཁུར་རེ་སུ་རེད་དེ་ལ་ང་ཚོ་ཚང་མའི་དོ་སྣང་སྤྲད། ཧུར་ཐག་མ་ཐག་བྱས། ཨ་ནི་ཡར་ལས་ཨ་ནི་སྤྱི་འཐུས་དེ་འགྲིག་མི་འདུག་ཆོས་བརྒྱུད་སྤྱི་འཐུས་འགྲིག་མི་འདུག་ཡར་མར་ཟེར་བྱས་ཏེ་སེམས་ཁོག་པ་ཅུང་ཟད་ད་སོང་ཚུལ་ལག་ལ་འདི་མི་དགེ་བ་རེད། དེ་དེང་དུས་ལག་ཏུ་མ་འདུས་ཙང་ཚང་མས་ཀྱི་འགན་འཁུར་དགོས་ཡ་ཞིག་འདུག་ཞུ་ཡ་རེད་བ། དེ་དང་ཨ་ནི་དེ་དག་ང་ཚོ་བཙན་བྱོལ་ལ་བསྡད་མཁན་ལ་ན་ཆོས་དང་རིག་གཞུང་དང་སྐད་ཡིག་མི་འདུག་ཟེར་བྱས་ནས་ང་ཚོ་སྡུག་སྐད་མང་པོ་རྒྱག་གི་ཡོད་པ་རེད་བ། དེའི་ཐོག་ལ་ངས་ནི་གཟའ་མཇུག་སློབ་གྲྭ་བཙུགས་པ་ཞིག་གིས་འགྲིག་གི་མི་འདུག་ང་རའི་བསམ་ཚུལ་བྱས་ན། རྡོག་རྡོག་གི་སོ་སོ་ཕ་མས་ཀྱི་སོ་སོའི་རིག་གཞུང་འདི་བདག་པོ་རྒྱག་དགོས་འདུག་ཟེར་འདུག་སོ་སོའི་ཕྲུ་གུ་ལ་སོ་སོའི་གི་ནང་ནས་མ་ཕྲུ་གུ་ལ་བོད་སྐད་རྒྱག་ཨིན་ཇི་རེ་རེ་མ་རྒྱག་པ་བྱས་ནང་དུ་ང་ཚོ་བོད་སྐད་རྐྱང་རྒྱག་ནས་འགྲོ་བ་ཡིན་ན་དེ་མེད་དུ་ཡོང་གི་རེད་བསམ་པ་རེ་ཞིག་འདུག་འདི་མི་མང་ནས་ཡང་རེ་སྐུལ་རེ་ཞིག་ཡིན། ཡང་མི་མང་ལ་ཡང་བཀའ་བཀྱོན་དང་འདྲ་མིན་ན་ཡང་རེ་སྐུལ་རེ་ཞིག་ཡིན། དེ་ནི་ངས་རེ་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ། ངས་འདི་དྲི་བ་འདི་ཡིན། ད་ང་རང་ཚོ་གི་འཐབ་རྩོད་འདི་ནི་ད་མི་རིགས་ཀྱི་འཐབ་རྩོད་ཞིག་ཡིན་དུས་ཙམ་པ་ལ་ཡ། ད་ཁོ་རང་ང་ཚོ་དེང་སང་མི་ཚོ་ལ་ཡ་སེམས་ཤུགས་ཆག་སྲིད་པ་རེད། གང་ཡིན་ཟེར་ན་ད་རྒྱ་མི་གི་སྟོབས་ཤུགས་ཆེན་པོ་བྱས། ང་ཚོ་ད་ང་རང་ཚོ་མི་ཚེ་ང་ནི་གྲོང་ད་མི་ཚེ་རྫོགས་འགྲོ་ཡོད། དེའི་བར་ལ་ང་ནི་ཐག་ཆད་ས་མ་རེད། གས་རག་ས་མ་རེད་བསམ་སེམས་ཤུགས་ཆག་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ད་ང་ཚོའི་གི་འཐབ་རྩོད་འདི་མི་རིགས་འཐབ་རྩོད་ཡིན་དུས་ཙམ་པ། རིག་གཞུང་སྐད་རིགས་འདི་ད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། རིག་གཞུང་སྐད་རིགས་འདི་ང་རང་ཚོ་ད་ཡོད་པ་དེ་ཚོ་ད་འགྲིག་གི་ཡོད་ད། ད་ང་ཚོ་ཏི་སི་ཅེ་ས་སུར་སྤྲད་དགོས་རེད། གཞོན་སྐྱེས་ཡོད་མཁན་ཚོར་སྤྲད་དགོས་རེད་བ། ད་ཁོང་ཚོ་ཡིན་ན་ང་ཚོའི་གི་བྱེད་སྟངས་འདི་སྔོན་མ་འདྲ་བོ་རང་འཇགས་བྱས་བསྡད་ན་འགྲིག་གི་མི་འདུག་བ། ད་ཁོང་ཚོ་ཡང་ཐབས་ཅིག་ལག་པ་འདྲ་བོ་ཞིག་གསར་པ་དགོས་རེད། ད་བྱེད་སྟངས་གསར་ཡིན་ནའི་རེད། ག་རེ་ཡིན་ནའི་བྱས་ཙང་ངས་གུ་རུ་སྐལ་བཟང་ཕུན་ཚོགས་ལགས་ལ་ཡང་དྲི་བ་འདི་ད་ག་རང་ཡིན། ད་སྤྱི་འཐུས་ནང་ལ་ཁྱེད་རང་ཡང་བཞག་པ་རེད་ཟེར་ན། ད་འདི་ལ་ཡང་འཐབ་རྩོད་ད་གཞོན་སྐྱེས་འདི་ཚོ་ལ་ཡང་ལམ་ཁ་གསར་པ་འདྲ་བོ་དང་ཅིག་ཇུས་གསར་པ་འདྲ་བོ་སླེབས་མཁན་ཡོད་ན་ཞེས་ཞུ་ཡ་ཡིན། ཨོ་དེ་བྱས་ན། སྤྱིར་བཏང་ང་ཚོ་ད་སྤྱི་འཐུས་ཟེར་ན་ཁྲིམས་བཟོ་མཁན་གཅིག་པོ་མ་རེད། ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཆགས་ཡོད་རེད། ཆབ་སྲིད་ཀྱི་འགོ་ཁྲིད་ཡིན་དུས་ཙམ་པ་མ་འོངས་པར་སྤྱི་འཐུས་ཕེབས་མཁན་དེ་གས་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་མཁྱེན་དགོས་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡ་རང་དབང་ཤོར་བྱས་རང་བཙན་ཤོར་བྱས་སླར་གསོ་ཐུབ་མཁན་གྱི་རིགས་གཅིག་ལོ་སྟོང་ཕྲག་མང་པོ་ད་དུང་ཡང་མུ་མཐུད་ནས་འཐབ་རྩོད་བྱེད་མཁན་དང་གཉིས། མི་རིགས་རྩ་མེད་ཤུལ་མེད་ཆག་འགྲོ་ཆག་འགྲོ་བྱེད་ཀྱི་འདུག་ན་ཡང་སེམས་ཤུགས་མ་ཆག་ནས་རྒྱུན་འཁྱོངས་བྱེད་ཐུབ་མཁན་དེ་ཚོའི་ལོ་རྒྱུས་གཟིགས་པ་ཡིན་ན། ང་ཚོ་ད་ལྟ་སེམས་ཤུགས་ཆག་དགོས་ཡས་དང་། ང་ཚོ་ད་ལྟ་བློ་ཕམ་བྱེད་དགོས་ཡས་དང་གཏན་གཏན་ཡོད་མ་རེད། ང་ཚོ་འདྲ་འདྲའི་ནང་ནས་མ་འདྲ་ཟེར་ཆོག་རེད། ད་ཡིན་ནའི། འཐབ་རྩོད་ལ་གཟིགས་སྟངས་ཡོད་རེད་བ། འཐབ་རྩོད་ལ་གཟིགས་སྟངས་དེ་ང་སྔོན་མ་ཡག་ག་ཡོད་དུས་ཙམ་པ་རྒྱ་མི་གི་ནི་གསར་འགྱུར་རྒྱག་མཁན་དང་ཐའེ་ཝན་དེ་ཚོས་ལབ་གི་རེད། ཁྱོད་ཚོ་རྒྱ་མི་བརླག་ནི་ཁེལ་གི་མ་རེད། འཛིང་ནི་ཐུབ་གི་མ་རེད། ག་འདྲས་རྒྱལ་ཁ་ཐོབ་གི་རེད། ལབ་དུས་ང་ཚོས་ལབ་ཡས་ལ། ང་ཚོས་རྒྱ་མི་འཛིང་ཐུབ་མ་ཐུབ་བསད་ཐུབ་མ་ཐུབ་མ་རེད་ད། འཐབ་རྩོད་འདི་རྒྱ་མིས་ང་ཚོ་ཚུར་ལ་རྩ་མེད་སྔོན་ལ་བཟོ་གི་འདུག་བས། ང་ཚོས་རྒྱ་མི་རྩ་མེད་བཟོ་མ་ཐུབ་པ་ལོ་སྟོང་ཕྲག་མང་པོ་ཉར་ཐུབ་ཀྱི་འདུག་འདི་རེད། བྱས་ཙང་རྒྱ་མིས་ང་ཚོའི་ཆོས་དང་རིག་གཞུང་རྩ་མེད་བཟོ་ཡས་དང་བོད་པའི་སེམས་ཤུགས་རྩ་མེད་བཟོ་ཡས་དང་བཙན་བྱོལ་སྒྲིག་འཛུགས་རྩ་མེད་བཟོ་ཡས་ནམ་ཡང་བཟོ་ཐུབ་ཀྱི་མ་རེད་ཟེར་འདི་ད་སེམས་ཀྱི་ནང་ལ་སྤོབས་པ་འཁྱེར་སྟངས་འདི་དེ་འདྲས་ཀྱི་སྤོབས་པ་འཁྱེར་ན། ཨ་ནི་སེམས་ཀྱི་ནང་ལོགས་ལ་ང་བྱེད་ཡས་མི་འདུག་ང་ཚོ་བྱེད་ཡས་མི་འདུག་ང་ཚོ་ཤོར་ཤག་ཟེར་དེ་འགྲིག་མ་རེད་བ། བྱས་ཙང་ད་ཁྱེད་རང་གསུང་ཡས་དེ། མ་འོངས་པའི་གཞོན་སྐྱེས་ཚོ་ལ་ཡ་སེམས་ཁུར་སླེབས་དགོས་ཀྱི་ཡོད་ན། མ་འོངས་པའི་གཞོན་སྐྱེས་ཚོ་ལ་ཡ་འཐབ་རྩོད་དབྱིངས་སླེབས་དགོས་ཀྱི་ཡོད་ན། ད་ལྟའི་མི་རབས་དེ་གི་བྱས་རྗེས་བཞག་དགོས་པ་རེད་ད། བྱས་ཙང་ངས་ད་ལབ་ཡས་དེ་ང་རའི་ངོས་ནས་བྱས་རྗེས་བཞག་གི་ཡིན་ཟེར་བ་རེད་ད། མ་འོངས་པ་མིས་བལྟས་ཡོང་པའི་སྐབས་ལ་ཡང་འདི་འདྲས་ཅིག་གིས་བྱས་ཤག་ཁོས་བྱས་ཡོད་ཙང་ང་ཚོས་བྱེད་ཐུབ་ཀྱི་རེད་བསམ་བསམ་རབ་ཅིག་ད་ལྟ་ང་ཚོས་གཞན་པ་ཕར་བཞག་ནས་རེད་བ། ང་ཚོས་གཞན་པ་ཕར་བཞག་ནས་ང་རང་ཚོའི་སྤྱི་འཐུས་ཀྱི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན། དངོས་གནས་ཡ་གའི་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་ཞེ་པོ་འཕྲད་པའི་སྐབས་ལ་ཡ། ལྷག་པར་དུ་སྒྲིག་འཛུགས་འདི་འདྲའི་འགྱུར་བ་ཆེན་པོ་ཕྱིན་པའི་སྐབས་ལ་ཡ། ང་ཚོས་བལྟས་ཀྱི་དེའི་སྐབས་ལ་དེ་འདྲས་ཅིག་བྱས་སོང་ད་ཟེར་གྱི་ཞེ་དྲག་ཞེ་དྲག་ཟེར་ཡས་མེད་པ་འདྲ་པོ་ཞིག་རེད། ང་རའི་བསམ་བློའི་ནང་ལོགས་ལ་ཡ། སྒོ་དྲུག་སྐལ་བཟང་ཕུན་ཚོགས་ད་རིང་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། སྤྱི་འཐུས་ཀྱི་ལོ་རྒྱུས་གསར་པ་ཅིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་མང་ཚོགས་ཀྱི་སྤྱི་འཐུས་ལ་ལྟ་སྟངས་ཁོ་རང་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་རེད་བ། བྱས་ཙང་སྤྱི་འཐུས་ཁོ་རང་གིས་སྤྱི་འཐུས་གཞུང་མང་ལངས་མཁན་དེ་ང་ལངས་ན་འདི་འདྲས་ཅིག་བྱེད་དགོས་ཀྱི་ཡོད་ས་བསམ་བསམ་གྱི་སེམས་ཀྱི་ནང་ལ་དངངས་སྐྲག་དང་སེམས་འཚབ་ཅིག་གྲ་སྒྲིག་བྱེད་དགོས་ཀྱི་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་མ་འོངས་པ་གཞོན་སྐྱེས་ཟེར་ཡས་འདི། ང་རང་ཚོ་ལག་པ་ཡོད་ད། ང་ཚོས་ཡིད་བཞིན་འཚམས་པ་བྱས་ན་མ་འོངས་པ་སེམས་ཁྲལ་གནང་དགོས་ཡ་ཡོད་མ་རེད། དེ་ནི་ངའི་ཉམས་མྱོང་རེད། ལགས་འོང་། ཐུགས་རྗེ་གནང་། ད་ནི་དྲ་རྒྱའི་ལམ་ནས་དྲི་བ་ཅིག་འདུག་ཨ་ནི་ཡར་ཕུལ་ཆོག་པ་བྱེད། འཇམ་དབྱངས་ཐའི་ཞུ་མཁན་ཞིག་འདུག་ཁོ་རང་གི་དྲི་བ་དེ་འདིར་བཞག་རྒྱ་གར་ནས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡ་ད་འགྲོ་བསྡད་མཁན་ནི་མང་རུ་མང་རུ་ད་ཞིག་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་སུས་བདག་པོ་སྐྱོན་གྱི་རེད་ལབ་ཡ་ཞིག་དེ་འདྲ་ཡིན་ས་རེད། ཁོང་དྲི་བ་ཁོང་དྲི་བ། ཐུགས་རྗེ་གནང་། དེ་གི་སྔོན་ལ་དྲི་བ་བཏང་མཁན་དེ་གསུངས་པ་ནང་བཞིན། ད་དྲི་བ་བཏང་མཁན་མི་འདུག་བ་གསུངས་པ་གཞི་བཟུང་གིས། ང་ད་རིང་དེ་བཅར་བའི་སྐབས་ལ་ཡ། ས་གནས་ག་ས་ག་ནས་ང་ལ་རྒྱབ་སྐྱོར་བྱེད་མཁན་ཚོས་མི་ཚོས་འདི་འདྲས་ལབ་ཀྱི་འདུག་ཁྱོད་ལ་ཨེ་འདྲས་ལབ་ཀྱི་འདུག་ཁྱོད་ལ་ཅི་ཁྱོད་ལ་ཉམས་མྱོང་ཡོད་མ་རེད་ལབ་ཀྱི་འདུག་ཁྱོད་ལ་ལྟ་བ་བརྟན་པོ་ཡོད་མ་རེད་ཞེ་པོ་ཅིག་མང་པོ་ལབ་ཀྱི་འདུག་ཨེ་འདྲས་ལབ་མཁན་མང་པོ་འདུག་བྱས་ཙང་ང་རྐང་བཙུགས་ནས་མང་ཚོགས་ལ་ཡ་བཅར་བྱས་ད་དྲི་བ་ཡོད་ན་བཏང་ཤོག་དོགས་པ་ཡོད་ན་སེལ་ཤོག་ཟེར་འདི་འདྲས་རིགས་མང་པོ་ཞེ་པོ་ཡོང་གི་རེད་བསམ་བསམ་རེད་དྲན་སོང་བ། ད་ཡིན་ནའི་ག་ཚོད་རེད་འདི། ཕྱོགས་གཅིག་ནས་ངའི་ངོས་ནས་མང་ཅིག་ག་ཚོད་མང་ཚོགས་ལ་ཡ་འདི་འདྲས་གཏམ་བཤད་བྱས་པའི་སྐབས་ལ་སོ་སོའི་བྱས་རྗེས་དེ་ཞེ་པོ་ཅིག་མ་ཞུ་གི་མེད། ལྷག་པར་དུ་ང་ཚོ་བྱང་ཨ་རིའི་སྤྱི་འཐུས་ལྔ་གི་ཅིག་འདི་འདྲས་ཡོད་པའི་སྐབས་ལ་དེ་བས་ཞུ་གི་མེད། རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། བྱས་རྗེས་ཟེར་མཁན་དེ་གོ་སྐབས་རག་མ་རག་ཅིག་རེད་བ། ང་ལ་གོ་སྐབས་བཟང་པོ་ཞེ་པོ་རག་དུས་ཙམ་པ་བྱས་རྗེས་མར་ཞུས་པ་ཡིན་ན་རེད་བ། ཉི་མ་གཉིས་གསུམ་ཞུ་ཡས་ཡོད་རེད། གཞན་པ་ཚོ་ལ་གོ་སྐབས་རག་ཡོད་མ་རེད་ནི་ཞུ་ཡས་ཡོད་མ་རེད་བ། མེད་དུས་ཙམ་པ་ནི་ང་འཇོན་པ་ཡིན་ཁོ་སྐྱོ་བ་རེད་དེ་འདྲས་མ་རེད་བ། གནད་དོན་དེ་གས་དེ། ཡིན་ན་ཡང་ཅིག་རེད་བ། བྱས་ཙང་ང་ལ་ཡ་གོ་སྐབས་ཞེ་པོ་ཅིག་རག་ཡོད་རེད། སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལོགས་ལ་ཡ་གཏམ་བཤད་བྱེད་ཡས་རེད། མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ལ་མང་པོ་འགྲོ་ཡས་རེད། འཛམ་གླིང་རྒྱལ་ཁབ་30་40འི་ནང་ལོགས་ལ་ཡ་འཛམ་གླིང་སྡིངས་ཆའི་སྟེང་ལ་གཏམ་བཤད་བྱེད་ཡས་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་གཞོན་སྐྱེས་གོ་སྒྲིག་རེད། ནང་ཆོས་མཐུན་ཚོགས་རེད། ད་ག་ལ་སོགས་པ་ལ་སོགས་པ་ལ་སོགས་པ། རྒྱ་མིའི་ག་སོ་རེད། ང་ཚོ་མ་སོང་ན་རྒྱ་ནག་གི་དཔོན་རིགས་བདུན། ཨ་ནི་སི་པེན་ནང་ལོགས་ལ་ཡ་ཁྲིམས་ཐག་ཁྲིམས་བཅད་བྱས་འཛམ་བུ་གླིང་གི་ཁོང་ཚོ་འཛིན་བཟུང་བྱེད་ཡས་ཀྱི་ཁྲིམས་ནང་ལོགས་ལ་ཡ་ངའི་ས་ཡིག་ཡོད་རེད། ལ་སོགས་པ་ལ་སོགས་པ་འདི་གས་འདི་ད་འདིར་བ་སོ་སོ་བསྡད་པའི་ཡིན་ནའི་འདི་གས་འདི་གོ་སྐབས་རག་མ་རག་ཅིག་འདུག་ང་རང་ལ་གོ་སྐབས་རག་པ་ཡིན་ཙང་གནད་དོན་རེད་མ་གཏོགས་ཨ་ནི་སྤྱི་འཐུས་བཞེངས་མཁན་གཞན་པ་ཚོ་ལ་ཡ་འགྲན་བསྡུར་བྱས་རིགས་མ་རེད་བ། བྱས་ཙང་ངའི་བསམ་ཚུལ་ནང་ལོགས་ལ་ཡ་སོ་སོས་སུ་ལ་ཡིད་ཆེས་ཡོད་པ་ཡིན་ན་འདི་རྒྱབ་སྐྱོར་གནང་ཡ་མ་གཏོགས་ཅིག་སྤྱི་འཐུས་གཞན་པ་ཅིག་མར་འཐེན་བྱས་སྤྱི་འཐུས་གཞན་པ་ཅིག་ཡར་བཀྱག་ཡ་འདི་གས་འདི་གནང་ན་ཡག་པོ་ཡོད་མ་རེད་བསམ་གི། ད་རིང་ང་ཚོས་ངས་ཞུས་པ་ནང་བཞིན་ང་ཚོ་སྤྱི་འཐུས་འོས་འདེམས་འདི་དགའ་བ་དང་སྤྲོ་བ། ཕྲག་དོག་དང་ང་རྒྱལ་སྣ་གསུམ་རྩ་ནས་མེད་པའི་ཐོག་ནས་དངོས་གནས་སོ་སོས་ད་ད་རིང་གོ་སྐབས་ཅིག་སླེབས་སོང་། ང་རས་ཡིད་ཆེས་ཡོད་པའི་མི་དེ་གདམ་གྱི་ཡིན་བསམ་པའི་གོ་སྐབས་ཅིག་ཡིན་དུས་ཙམ་པ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་དྲི་བ་འདི། ད་རྒྱ་གར་ནས་ཚུར་ཡོང་ཡས་འདི། རྒྱ་གར་ནས་ནུབ་ཕྱོགས་ལ་ཡ་འགྲོ་ཡས་འདི། བཀག་ཐབས་རྦད་ཁག་པོ་རེད། ཡིན་ན་ཡང་གནད་དོན་ག་ཚོད་ཆགས་པ་ཡིན་མིན་ལ་མ་ལྟོས་པའི་བཙན་བྱོལ་གཞུང་ཟེར་མཁན་དེ་རྒྱ་གར་གནས་དགོས་ཀྱི་རེད་ད། གནས་སྟངས་གང་ཅིའི་ཐོག་ལ་བལྟས་པ་ཡིན་ན་ད། བཙན་བྱོལ་གཞུང་མ་གིར་གནས་པའི་ཐོག་ནས་བོད་པ་མང་ཉུང་ལ་མ་ལྟོས་པ་ཅིག་རྒྱ་བལ་ནང་གནས་ཀྱི་རེད། རྒྱ་གར་དང་བལ་ཡུལ་ནང་ལ་གནས་ཀྱི་རེད། དེ་ཐེ་ཚོམ་ཡོད་མ་རེད། ད་བརྒྱ་ཆ་དཔེར་ན་ད་ལྟ་50ཡིན་ན་60ཡོང་སྲིད་ཀྱི་རེད། 70ཡོང་སྲིད་ཀྱི་རེད། 80ཡོང་སྲིད་ཀྱི་རེད། ཡིན་ན་ཡང་བཙན་བྱོལ་གཞུང་ཟེར་མཁན་དེ་ང་ཚོ་དེ་ག་ཚོད་གནས་མིན་ལ་མ་ལྟོས་པའི་མ་གིར་གནས་ཀྱི་ཡོད་པ་དང་གནས་དགོས་ཀྱི་ཡོད་པ། ད་འདི་ཡང་རྒྱུ་མཚན་མང་པོ་ཅིག་ཡོད་རེད། འདི་འདྲས་ཅིག་རེད་སེམས། ད་ཅི་ད་སེམས་འཚབ་འདི་དེ་དངོས་ཡོད་ཀྱི་གནས་ཚུལ་རེད། སེམས་འཚབ་དངོས་ཡོད་ཀྱི་གནས་ཚུལ་རེད། འདི་ལ་ཡང་ད། བཀག་ན་བཀག་ཐུབ་ཡས་ཡོད་མ་རེད། ཡིན་ན་ང་ཚོས་བསམ་ཤེས་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་མ་ག་གནས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་ཟེར་མཁན་དེ་མ་ག་གནས་ཀྱི་རེད་ཟེར་བ། གནས་དགོས་ཀྱི་རེད་ཟེར། མ་འོངས་པ་ལ་ཡ། གང་ཟེར་ན་རྒྱ་གར་ཟེར་མཁན་དེ་རེད་བ། ད་ལྟ་བར་དུ་ང་ཚོ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད། མ་འོངས་པ་ལ་བཀའ་དྲིན་ཆེན་པོ་ག་ཚོད་ཡོང་གི་ཡོད་མེད། མ་འོངས་པ་ལ་ང་ཚོའི་འཐབ་རྩོད་ལ་བཀའ་དྲིན་ཆེན་པོ་ག་ཚོད་ཡོང་གི་ཡོད་མེད། དེ་ཚོ་བསམ་ཞིབ་བྱས་པའི་སྐབས་ལ་ཡ། ཨ་ནི་རྒྱ་གར་ནང་ལོགས་ལ་ང་ཚོའི་གཞི་རྩ་འདྲ་བོ་དེ་གནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ང་བསམ་གྱི་ཡོད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་གངས་ལྗོངས་ཆོས་ལྡན་གླིང་ལ་ཨ་ནི་སྤྱི་འཐུས་སྐལ་བཟང་ཕུན་ཚོགས་ལགས་ཨ་རི་ནས་འདིར་ཆེད་ཕེབས་གནང་བ་དེ་ངས་སྙིང་གི་རུས་པའི་གཏིང་ནས་གུས་ཞབས་དང་བརྩི་བཀུར་ཆེན་པོ་ཡོད། གང་ཡིན་ཟེར་ན། སྤྱི་འཐུས་གཞན་མི་སུ་ཡིན་ནའི་ང་རང་གི་ཡིད་ཆེས་དང་སེམས་ནང་ལ་མི་མང་ལ་ཞབས་ཕྱི་ཞུ་དགོས། རྩ་བའི་བླ་མ་གི་བཀའ་དགོངས་དང་མཐུན་པའི་ཐོག་ནས་ཞབས་ཕྱི་ཞུ་དགོས་བསམ་གྱི་ལས་འགན་རྐྱང་རྐྱང་ཞིག་མ་གཏོགས་ཡོད་མ་རེད་བསམ་པའི་ངས་ཏན་ཏན་ང་རང་གུས་ཞབས་དང་ཡིད་ཆེས་ཆེན་པོ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་དང་ཆབས་ཅིག་ལ་ད་རིང་བློ་ཕམ་ཆེན་པོ་ཅིག་ལ་ཁ་སང་སྲིད་སྐྱོང་གིས་ང་ཚོ་དངོས་གཞི་འདི་བྱས་ཟེར་བ། དེ་དུས་ངའི་རེ་བ་ལ་སྲིད་སྐྱོང་ཡར་བཞག་ནས་ལྔ་དྲུག་ཆུ་མི་ནས་ཀྱི་ལྔ་དྲུག་ཅིག་ལ་ཡོད་ཤག་ཅིག་སེམས་པ་དེ་ག་རེ་ད་ང་ཚོ་སློབ་སྦྱོང་ཐོན་མཁན་དང་ནས་ཕྱི་རྒྱལ་ནང་ནས་ཉམས་མྱོང་དང་སློབ་སྦྱོང་དང་ཤེས་ཡོན་དང་ཕ་མེས་ཀྱི་ཕྲུ་གུ་ལ་ད་ལམ་སྟོན་བྱེད་མཁན་ཕྲུ་གུ་མང་པོ་ཅིག་སློབ་སྦྱོང་ཚད་མཐོ་པོ་ཐོན་མཁན་མང་པོ་འདུག་བ། ཡིན་ནའི་སྲིད་སྐྱོང་བཞག་མཁན་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཡོད་པ་བྱས། འདི་ཀྱང་གཅིག་མ་གཏོགས་བྱུང་མ་སོང་བ། ང་རང་རེ་བ་ལྔ་དྲུག་ཅིག་ད་ཏན་ཏན་ལངས་མཁན་ཡོད་ཟེར། དེ་འདྲའི་བཞག་མཁན་བྱུང་མ་བྱུང་དུས་བློ་ཕམ་ཆེན་པོ་བྱུང་སོང་། ག་རེ་ཟེར་ན། གོང་ས་མཆོག་བོད་ནས་མར་རྒྱ་གར་ལ་ཆིབས་བསྒྱུར་གནང་ནས་དགུང་ལོ་21་དེ་འདྲའི་ཅིག་ལ་ཆིབས་བསྒྱུར་གནང་ནས་ཕྱིན། ད་རྒྱ་གར་གྱི་དབྱིན་ཇིའི་རྩ་ནས་རང་བཙན་རག་ནས་ལོ་ཞེ་དྲག་འགྲོ་གི་མི་འདུག་ཁོ་ཚོ་དཀའ་ངལ་ཆེན་པོ་ཅིག་ག་ལ་ང་ཚོ་བོད་ནས་མར་འདུག་སེ་ཕ་མ་དང་གོང་ས་མཆོག་དང་འདུག་སེ་མར་རྒྱ་གར་ལ་ཆིབས་བསྒྱུར་གནང་། རྒྱ་གར་སྐད་ཤེས་ཡག་པོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་ཅིག་ག་ལ་རྒྱ་གར་གྱི་གནམ་གཤིས་དང་བོད་ཀྱི་གནམ་གཤིས་དང་ཚ་གྲང་གི་དཀའ་ངལ་ཐོག་ནས་མི་མང་པོ་ཅིག་སྐད་མ་ཤེས་ཙང་ན་ཟུག་རེ་རེད། ན་གི་འདུག་ན་ན་ཚ་འདི་འདྲ་གི་ལག་ཐུག་ཡོད་ཀྱི་ཚིག་དེ་ཚོ་མ་ཤེས་ནས་མི་ལབ་ད་གྲོངས་འདུག་ང་རང་ཚོ་སྐད་མ་ན། དེ་འདྲའི་ཅིག་དུས་ཚོད་དེ་འདྲའི་ཅིག་ག་ལ་གོང་ས་མཆོག་དང་མཉམ་པོ་ལ་བོད་ནས་མར་ཕེབས་མཁན་ང་རང་ཚོ་ཕ་མེས་ཀྱི་ལོ་ཚད་མང་པོ་ཅིག་གིས་དཀའ་ལས་ཤིག་མ་ཤིག་བརྒྱབ་འདུག་ཡ། ཨ་ནི་ཚོ་ལ་གུ་རུ་པི་ཅེ་སྒམ་ནང་ནས་ཡི་གེ་དེ་ཚོ་ཁྱེར་བྱས་དེ་ནས་ཚེ་ཡ་ཚུགས་འགྲོ་རེད་འདུག་ད་ལྟ་རྡ་རམ་ས་ལ་ང་ཚོ་ལྷ་ད་ལྟ་ཡག་པོ་མཐོང་ཡ་མ་ཅིག་ཁང་པ་བིལ་ཌིང་ཡིན་ན་རེད། ག་རེ་ཡིན་ན་རེད། ལས་ཁུངས་ནས་ཚགས་ཚུད་པོ་ཡག་པོ་མཐོང་ཡ། ད་ད་ལྟ་ཕྱིས་སུ་ང་རང་ཚོ་ཨོ་ནས་སྲིད་སྐྱོང་ང་ལ་ཁ་སང་ལ་ངས་ལྔ་དྲུག་ཅིག་ད་ངས་ཡོད་ཤག་བྱས་ཏེ་འདི་འདྲའི་མ་བྱུང་ཚུལ་ནས་བློ་ཕམ་ཆེན་པོ་བྱུང་སོང་། ཨ་ནི་དེ་རིང་ཁ་སང་བོད་ཚོ་ལ་འདིར་ཕེབས་པ་དང་ཨ་རི་ནས་འདིར་ཚུར་ཕེབས་དུས་ཚོད་བཏོན། ཨ་ནི་ངའི་ངོས་ནས་ཁ་སང་བོད་ཚོ་ལ་གཅིག་པོ་མ་རེད། སྲིད་སྐྱོང་བཞག་མཁན་སུ་ནས་མ་འོངས་པ་ང་ཚོ་བཙན་བྱོལ་གཞུང་ནང་ལ་ཞབས་ཕྱི་ཞུ་མཁན་ལས་བྱེད་སུ་དང་བྱས་ནས་ཀྱི་མི་མང་དང་རྩ་བའི་བླ་མ་ལ་མཐའ་གཅིག་ཏུ་གུས་ཞབས་ཀྱི་ཐོག་ནས་ཕྱག་ལས་གནང་དགོས་བསམ་མཁན་རྐྱང་རྐྱང་ཞིག་ཡོད་རེད་བསམ། ངས་ག་དུས་ནས་སེམས་པ་དེ་ག་རང་ཡོད། ངས་མུ་མཐུད་ནས་བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་ལོ་ལེགས་ཡོང་བའི་རེ་བ་དང་སྨོན་ལམ་བྱེད་དགོས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་སྤྱིར་བཏང་ཁྱེད་རང་གིས་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། སྤྱི་འཐུས་བཞེངས་མཁན་སུ་ཡིན་ནའི་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལ་མཐའ་གཅིག་ཏུ་མོས་གུས། རྗེས་སུ་ཡི་རང་། རྒྱལ་བ་རིན་པོ་ཆེ་བཀའ་ཚུལ་བཞིན་དུ་སྒྲུབ་མཁན་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་ཤ་ཚ་ཡོད་མཁན། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ལ་ཡང་ ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་དང་། དེ་འགྲུབ་པ་བྱེད་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཐུབ་མཁན། ཨ་ནི་མི་མང་གི་རེད་བ། མི་མང་གི་མངོན་འདོད་དང་བསམ་ཤེས་ལ་གུས་བརྩི་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། འདི་འཛམ་བུ་གླིང་གི་དམངས་གཙོའི་ནང་ལོགས་ལ་ཡ་ཆ་ཚང་ད་འདོད་པ་ཁེངས་པ་ད་ཡོང་གི་ཡོད་མ་རེད། དེ་ཚོ་ཡང་མང་ཚོགས་ཀྱི་ངོས་ནས་བསམ་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད་རེད་བ། བྱས་ཙང་འདི་ཚོ་དཔྱད་པ་གནང་དགོས་ཡས་གཅིག་བྱས། གཉིས་པ་ཡང་ད་སྲིད་སྐྱོང་གིས་གསུང་ཡས་དེ་སྤྱིར་བཏང་ད་མ་འོངས་པ་ལ་ངའི་བསམ་པ་ལ་ཡ་སྲིད་སྐྱོང་བཞེངས་མཁན་མང་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། ད་རེས་དང་མ་ཡོང་ཡས་དེ་བར་སྐབས་གཅིག་གི་ནང་ལོགས་ལ་ཡ་ཨ་ནི་སྲིད་སྐྱོང་གི་གནད་དོན་དེ་ཞེ་པོ་གཅིག་གི་ཅིག་ག་སོགས་རེད། ཕྱོགས་ལྷུང་འདྲ་བོ་ཞིག་ཆགས། དེའི་སྒང་ལ་ཡང་ཨ་ནི་ཅིག་གཞོན་སྐྱེས་ཚོ་ཡར་ལངས་དུས་ཙམ་པ་ཨ་ལས་སྔོན་ལ་དེ་ཡི་གི་ཆ་རྐྱེན་རབ་ཅིག་ག་རེ་དགོས་ཀྱི་ཡོད། འདི་ལ་ཉམས་མྱོང་རབ་ཅིག་ག་རེ་ཡོད་ཏོག་ཙམ་ཚོད་དཔག་མ་ཐིག་ཨ་ནི་ཡར་ལངས་པའི་སྐབས་ལ་ཡང་མི་མང་གི་དགོངས་ཚུལ་དེ་གས་དེ་ཞེ་པོ་ཅིག་གི་འཐེན་འཁྱེར་ཡོད་པ་ཡིན་ཙང་སྐྲག་བྱས་རེད་བ། ད་ང་ལངས་ན་ག་བ་རེ་ཅིག་འཐེན་འགྲོ་གི་ཡོད་རེད་བསམ་བསམ་རབ་ཅིག་དངོས་གནས་བྱས་ན་མི་ཅིག་ལངས་ཡོང་དུས་ཙམ་པ་ཁོ་ལ་ཡང་ཨ་ནི་ཅིག་ཡིད་ཆེས་དང་རྒྱབ་སྐྱོར་མ་བྱས་ན་འགྲིག་གི་རེད་དེ། ཡིན་ན་ཡང་རྦད་དེ་ཅིག་ག་ཚོད་རེད། གཟུགས་མེད་གྲིབ་སོ་རབ་ཅིག་བཟོས་ཅིག་ཁོ་ཕ་གིའི་ལངས་ཕྱོགས་རེད། ཁོ་འདི་རེད། ཁོ་ཡ་གི་རེད་ཟེར། འདི་འདྲས་ཀྱི་གནད་དོན་འདི་གའི་གཞོན་སྐྱེས་ཚོ་ང་ཞེད་ཀྱི་ཡོད་རེད་བསམ་གྱི་འདུག་100%། བྱས་ཙང་མ་འོངས་པ་ལ་ཡང་ང་རང་ཚོ་མང་ཚོགས་ངོས་ནས་བསམ་ཞིབ་བྱེད་དགོས་ཡ་དང་། མང་ཚོགས་ངོས་ནས་འདི་འདྲས་གཞོན་སྐྱེས་མང་ང་ཡོང་གི་རེད། ཡོང་བའི་སྐབས་ལ་ཡང་འདི་ཚོ་གཟབ་གཟབ་གནང་ཡ་དང་རྒྱབ་སྐྱོར་བྱེད་ཡ་འདི་ཚོ་ང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བཞིན་ཏན་ཏན་མ་འོངས་པ་ལ་མང་ང་ཡོང་གི་རེད་བསམ་གྱི་འདུག་ལགས། ཐུགས་རྗེ་ཆེ་གནང་། འདི་ངའི་བསམ་ཚུལ་ཡིན། ཨ་ནི་ཆོས་བརྒྱུད་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་ད་སྤྱིར་བཏང་གི་ང་དེ་འདྲའི་ལངས་མཁན་དེ་མི་དེ་རྩ་བ་ཉིད་མེད། དེ་ཡིན་ན་ད་དེ་རིང་འདི་ལ་ལངས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་རང་གི་དྲི་བ་རྩ་བ་ཉིད་མེད། གུ་རུ་དཀར་པོ་ལ་ཁ་ཆེ་ཟེར་གི་ཁོ་རང་གི་ག་རེ་གསུངས་བཞག་པ་དེ་ཚོ་སོ་སོ་གི་ཉན་ལ་ཨ་ནི་ད་གོ་ཐུབ་ན། དྲི་བ་བཏང་དགོས་ཡ་ཁོ་རང་ཡོད་མ་རེད། དེ་ཡིན་ན་ཁོ་ག་རེ་ཟེར་ན་ཁོ་དོགས་པ་ཡོད་ན་དྲི་བ་བཏང་དགོས་པ། དོགས་པ་མེད་པ་ཟེར་ན་དྲི་བ་རྩ་བ་ཉིད་མེད། ད་ཡིན་ན་ག་རེ་ཡོད་ཟེར་ན་ཁོ་རང་ལ་ག་རེ་ཡོད་ཟེར་ན་གོ་སྒྲིག་གི་ནུས་པ་དེ་ཞེ་པོ་ཞིག་ད་ང་རང་གི་ཐུགས་སུ་བརྟག་དཔྱད་བྱེད་ཆོག་པ། ད་ཡང་ཁྱེད་རྣམ་པ་ལྷན་རྒྱས་ཚོ་གཟིགས་སྟངས་ག་རེ་ཡིན་གྱི་དེ་ང་རང་ལྟ་སྟངས་ག་རེ་རེད་པ། ངའི་ངོས་ནས་ཟེར་ན་ཡང་ཁོ་རང་གིས་དེ་ལྟར་གནང་བཞག་པ་ལ་ཅིག་གཟིགས་ན་ལོ་རྒྱུས་ལ་ཅིག་གཟིགས་ན། ཨ་ནི་སྤྱིར་བཏང་གི་དེ་འདྲའི་གི་ཆ་ཞིག་ལ་དེ་ཚོ་ག་རེ་མེད་པ། ཨ་ནི་སྤྱིར་བཏང་གི་ང་ཚོ་གི་ཁ་ཚོ་བོད་མི་གི་སྒྲིག་འཛུགས་དེ་སྲ་བརྟན་བྱེད་ཡ་དང་། ཨ་ནི་དགའ་ལྡན་ཕོ་བྲང་སྲ་བརྟན་བྱེད་ཡ་དང་། ཨ་ནི་ང་ཚོ་ག་ཚོད་ཆབ་སྲིད་རེད། དེ་ཚོ་ཚང་མ་གི་སྐོར་ལ་གསུངས་གནང་གི་འདུག་དེ་ཚོ་ཚང་མ་ཁོ་རང་གི་དམ་བཅའ་ཁ་ཁས་ལེན་བྱེད་དགོས། ད་དེ་ཚོ་ཚང་མ་གི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ངས་དེ་ཚོ་ས་དེ་ག་ཨ་ནི་ས་དེ་ག་ལ་དེ་ཚོ་ཚང་མ་མེད་ན་ཨ་ནི་ང་ཚོ་ཚང་མ་ཡོད་པ། ད་སྤྱིར་བཏང་གི་ང་ཚོ་བོད་མིའི་སྒྲིག་འཛུགས་དེ་གནས་པ་རེད་གསུང་གི་འདུག་བ། དེ་ནས་བོད་མིའི་སྒྲིག་འཛུགས་མེད་ན་ཚར་ད་ཡན་ལག་ཚང་མ་ཡོད་ཚར་འདུག་ད་དེ་དང་འདི་གལ་ཆེན་པོ་ཡིན་པ་སོང་ཙང་། དེ་ལ་ང་ཚོ་ཚང་མས་ཀྱི་དེ་འདྲའི་གི་ཐོག་ལ་ཡང་ཤུགས་རྒྱག་གི་མི་ཞིག་ད་ང་རང་རང་གི་གཏམ་གཏོང་བ་རེད། ད་ངས་ངའི་བསམ་བློ་བཏང་ཡོང་གི་ག་ལ་ཐེ་ཚོམ་ཁྱོན་ཡོད་པ་ད་ཁོ་རང་དེ་འདྲ་གསུངས་སོང་ལ། ཐེ་ཚོམ་སྤུ་ཙམ་མེད་པའི་ཡིད་ཆེས་ཀྱི་གདམ་དགོས་རེད་གསུངས་པ། དེ་ཡིན་ན་ངས་ངའི་ཐེ་ཚོམ་སྤུ་ཙམ་ཡོད་པ་ད་གོ་རུ་སྐལ་བཟང་འདི་འདྲ་ཡིན་པ། དེ་ཚོ་ང་རང་ངའི་ཁོ་རང་རེད། ཁོ་རང་ལ་ཞིག་དེ་སོ་སོ་ཐེ་ཚོམ་ཡོད། གཞན་དག་ཅིག་ག་རེ་གདམ་དགོས་ན་སོ་སོས་དེ་པར་ཡང་སོ་སོའི་ནང་གི་ག་དེ་ཡིད་ཆེས་གནས་ངེས་ཡོད་ང་གདམ་གྱི་ཡིན་ཟེར་གཅིག་དེ་ཡིན། ད་ངས་རེ་བ་ཡོད་གཅིག་གི་དུས་འགོ་ཟེར་ཡང་རེ་བ་ཞིག་ད་འདི་ག་རེ་ཡིན་ཟེར་ན་གཅིག་བྱས་ན་ཨོ་ཀྲུ་ཀེ་ཐང་ཟེར་ན་ལ་ཡིན་སྲིད་ཀྱི་རེད། གཅིག་བྱས་ན་གོ་སྲིད་སྐྱོང་ནས་ཟེར་ཡོད་ཀྱི་ད་གཞུང་གི་རང་ཕར་ཡོད་ཡིན་སྲིད་ཀྱི་རེད། ད་ང་ཚོའི་སྤྱི་ཚོགས་ནང་ནོར་འཁྲུལ་ཆེ་ཤོས་ཅིག་ངས་ག་རེ་མཐོང་གི་འདུག་ཟེར་ན། སོ་སོ་གི་ནོར་འཁྲུལ་དེ་ཁས་གཏོང་ཡ་ཡིན་པ། དེ་ནོར་འཁྲུལ་ཆེན་པོ་ཞིག་འདུག་གལ་སྲིད་མགོ་ལོག་སྐལ་བཟང་དེ་འདྲ་ལ་ཡོད་ཀ་ཡ་བོད་ཀྱི་ནོར་སོ་སོ་གི་ནོར་འཁྲུལ་སེལ་གྱི་ཡོང་སྲིད་པ་རེད། ནོར་འཁྲུལ་སོ་སོ་གི་བྱེད་ཀྱི་ཡོད་མ་རེད་ཟེར་ཚང་མས་ནོར་འཁྲུལ་ཤོར་ཡོད། གལ་སྲིད་ནོར་འཁྲུལ་ཤོར་བ་ཡིན་ན་སོ་སོ་གི་ནོར་འཁྲུལ་དེ་ཁས་ལེན་དགོས་ན་ཨ་དེ་གི་སྦྱང་དགོས། ད་འདི་ཁས་མ་ལེན་བྱས་ཨ་འདི་གི་སྒང་ལ་ཕ་ཁ་ཐུང་ཁ་ཨ་ནི་མ་མ་ཆུང་ཆགས་འདུག་ལ། ད་འདི་འདྲ་ཞིག་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡ་ཅིག་ཡིན། ད་འདི་ངའི་འབོད་སྐུལ་རང་ཡིན། གཞན་དག་ཞིག་ཟེར་གྱི་མེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་བཀའ་མོལ་འདི་ཡག་པོ་བྱུང་། ག་ཞུ་ཡིན་ན། ང་སྤྱི་ཚོགས་ནང་ལོགས་ལ་སྔོན་མ་ད་འགོ་ཁྲིད་ཀྱི་ལས་ཀ་མང་པོ་བྱས་རེད་བ། འགོ་ཁྲིད་ཀྱི་ལས་ཀ་མང་པོ་བྱས་ནི། ངའི་གཤིས་ཀ་འདི་སྤྱིར་བཏང་ང་ཆུང་ཆུང་སྒང་ནས་ངའི་གཤིས་ཀ་འདི་འདི་རེད། སྤོབས་པ་ཚ་པོ་རེད་བ། དབང་ཡོད་ཆེན་པོ་ང་རང་ཡིན་ཟེར་མཁན་ཅིག་རེད་བ། གྱོང་མ་སྐྱེལ་མཁན་ཅིག་ཐུབ་ཚོད་དང་ བརྙས་བཅོས་ལ་ད་རྩ་བ་ཉིད་ནས་ཁས་མི་ལེན་མཁན་ཅིག་སོ་སོ་ག་དུས་ཡིན་ན་སློབ་འཛིན་གྲྭའི་ནང་ཡིན་ན་འཛིན་གྲྭའི་ཡིག་ཚད་ཨང་ཀི་དང་པོ་གཉིས་པ་ལེན་དགོས་ཡས། རྩེད་མོ་རྩེ་མཁན་ཡིན་ན་རྩེད་མོ་རྩེ་ཨང་ཀི་དང་པོ་གཉིས་པའི་ནང་དགོས་ཡས། མ་རྩེ་ན་མ་རྩེ་རེད། རྩེ་བའི་གཞུག་གུ་རྩེ་གྲའི་གྲས་ལ་ཚུད་དགོས་མཁན་འདི་འདྲའི་མི་གཤིས་ཀ་ཡོད་མཁན་ཅིག་ཡིན་རེད་བ། ཡིན་ནའི་སྤྱི་པའི་ལས་ཀ་བྱས་པའི་སྐབས་ལ་ཡ། སྤྱི་པའི་ལས་ཀ་བྱས་པའི་སྐབས་ལ་མཐོང་བརྙས་བཅོས་ཟེར་དགོས་ཡས། བཀའ་བཀྱོན་ལེན་དགོས་ཡས། སྐྱོན་མེད་པ་སྐྱོན་ཟེར་བའི་ནི་འཁྱེར་དགོས་ཡས། ད་དེ་གཟི་བརྗིད་ཞེ་པོ་རེད་ཤག་ཁོ་རང་རང་བཞིན་གྱིས། སྤྱི་པ་ཅིག་ལ་ཕན་གྱི་ཡོད་ན་རེད་བ། སོ་སོ་ལ་ཞེ་པོ་ཞེ་པོ་གནོད་ཀྱི་མེད་ན་རེད་བ། ཨ་ནི་ཐུབ་ཚོད་བཏང་གི་ཡོད་ན་ཐུབ་ཚོད་འཁྱེར་འགྲོ་ན་ལྷག་ཐུབ་ཚོད་བཏང་མཁན་དེ་འདིར་ད་ཡང་ཉམ་ཆུང་གནས་ཚུལ་ཧ་མ་གོ་བའི་ཐོག་ནས་རེད་བ། མིའི་འགོ་ཁྲིད་ལུགས་འདི་འདྲའི་ཐོག་ནས་ཨ་ནི་ཐུབ་ཚོད་འགྲོ་གི་ཡོད་ན་ངས་ལུགས་ཅིག་ཉམས་མྱོང་ནང་ལོགས་འདི་ཚོ་འཁྱེར་ཐུབ་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདས་གསུངས་པ་ནང་བཞིན་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ད་གལ་ཆེ་ཤོས་འདི་རེད་ལ། སོ་སོ་སྒེར་གྱི་མི་ཚེ་ཡིན་ན་ད་ནོར་འཁྲུལ་བཟོས་ནས་རེད་བ། རང་དོན་སྒྲུབ་ན་ཆ་ལུགས་ངན་ན་ངན་རེད་བ། ད་ང་ལ་ཁེ་བཟང་རག་རོགས་བྱེད་ན་ག་རེ་བྱེད་ནས་བྱེད་ཟེར་ཏེ། སྤྱི་པའི་ལས་ཀ་བྱས་པའི་སྐབས་ལ་ང་རའི་གི་གཞི་རྩའི་ལྟ་གྲུབ་དེ། སྤྱི་པའི་ལས་ཀ་བྱས་པའི་སྐབས་ལ། སྤྱི་པའི་ལས་ཀ་བྱས་པའི་སྐབས་ལ་ནོར་འཁྲུལ་བྱས་ན་འགྲིག་གི་མ་རེད་ཟེར་དེ་ནི་ངའི་གཞི་རྩའི་ལྟ་གྲུབ་ཡིན། ནམ་རྒྱུན་ང་བསམ་གཞིག་བྱས་པའི་སྐབས་ལ་ཡ། བྱས་ཙང་ནོར་འཁྲུལ་བྱས་ན་འགྲིག་གི་མ་རེད་ཞུས་པའི་སྐབས་ལ་ག་རེ་ཟེར། ནོར་འཁྲུལ་བྱས་པ་ཡིན་ན་དེ་ངོས་ལེན་བྱེད་དགོས་ཡ། ཁས་ལེན་བྱེད་དགོས་ཡ། འདི་ད་ལྟ་དེ་གསུངས་པ་ནང་བཞིན་གྱི་མ་འོངས་པ་ལ་ཡ་དེ་འདྲས་བྱུང་བ་ཡིན་ན། 100%ངོས་ལེན་བྱས་པ་མ་ཚད་མང་ཚོགས་ནས་ཉེས་པ་ག་རེ་བཏང་པ་ཡིན་ན་ཡང་དྲི་བ་སྤུ་ཙམ་མེད་པའི་ཐོག་ནས་ཉེས་པ་འཁྱེར་གྱི་ཡིན་ཞུ་ཡ་ཡིན། ལགས་ཐུགས་རྗེ་ཆེ། དྲ་རྒྱའི་ལམ་ནས་དྲི་བ་གཉིས་ཟིན་ལས་སོ་དེ་མ་ཞུ་ཤོག་ཞེས། ཨ་ནི་དྲི་བ་གཅིག་དེ་ད་ལྟ་དེ་བཀའ་མོལ་འགྲོ་བཞིན་པ་དེ་འབྲེལ་བ་འདུག་ཨ་ནི་ད་ལྟ་འགོ་ཁྲིད་དང་ཨ་ནི་ཅིག་སོ་སོའི་ནོར་འཁྲུལ་དེ་ཨ་ནི་ངོས་ལེན་གནང་ཡ་དང་དེ་སྐོར་ཅིག་གསུངས་གནང་སོང་། ཨ་ནི་ད་ལྟ་ཇོ་ཟླ་བ་རིན་ཆེན་ལགས་རེད་ཤག་ནིའུ་ཡོག་ནས་ཁོ་རང་གི་སྐད་འབོད་ལ་འགོ་ཁྲིད་ཀྱི་ད་ཅིག་དེ་ཉི་མ་གནང་བའི་དེ་ཆ་ནས་རེད་ཡིན་ས་རེད། གཞོན་ནུ་གི་སྐབས་ལ་ཡ་ཨ་ནི་སྐད་འབོད་ལ་གཞོན་ནུ་ཡིན་པའི་སྐབས་ལ་ཡ་གཞོན་ནུ་དེ་ཧ་ཅང་གི་ཨ་ནི་ཤུགས་ཆེན་པོ་བཟོ་ར་ད་དེ་འདྲའི་ཚགས་ཚུད་པོ་ཡག་པོ་ཞིག་ཡོད་རེད། ཨ་ནི་མ་དེ་རྗེས་ལ་ཡ་ཏོག་ཙམ་ཅིག་མར་རྒྱས་ཕྱིན་པའི་རྣམ་པ་རུ་ཞིག་འདུག་དེའི་ཐོག་ལ་ཅིག་ག་འདྲས་ཡིན་ན་བསམ་ནས་བཀའ་འདྲི་ཞིག་གནང་གི་འདུག་ཨ་ནི་བཀའ་འདྲི་གཉིས་པ་དེ་ང་ཚོ་ཊོ་རོན་ཊོ་ལ་བཞུགས་མཁན་ཚོས་ཕུན་ཆོག་གཡུ་ཐོག་ལགས་རེད་ཤག་ཕུན་ཆོག་གཡུ་ཐོག་ལགས་ཀྱིས་སྐད་འབོད་ལ་2021གི་ང་ཚོའི་སྔོན་སྐྱོད་ཀྱི་ནང་ལོགས་ལ་ཡ་བརྒྱ་ཆ་ཧ་ཅང་གི་ཚད་མཐོ་པོ་འདུག་ཞེས་བྱུང་བ་རེད། ཨ་ནི་ད་ལྟ་དེ་སྔོན་འགྲོ་སྐབས་ཡིན་ནའི་ད་ད་ལྟ་རྩེ་ཕུད་གཉིས་པའི་སྒང་དུ་ཕེབས་ཡོད་པ། ཨ་ནི་ད་ད་ལན་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཨ་ནི་སྐད་འབོད་ལ་འོས་ཤོག་ཐོབ་ཡས་ཀྱི་གདེང་ཚོད་ག་ལ་ཡོད་དམ་ཟེར་བ་ཞིག་དེ་འདྲ་ཞིག་ཟེར་དྲི་བ་གཉིས་སུ། ཐུགས་རྗེ་ཆེ་གནང་། རེ་ཇི་རོ་ལགས་ཀྱིས་དེ་གསུང་ཡས་དེ། སྤྱི་བཏང་ང་2016་2021ལ་སྤྱི་འཐུས་གནང་ཡོད་རེད། ལྷག་པར་དུ་ད་རིང་སྤྱི་འཐུས་ལངས་ཡོད་ཙང་ཐོབ་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། རྒྱུ་མཚན་གནས་སྟངས་འདི་དང་སོ་སོའི་གི་བསམ་བློ་དང་སོ་སོའི་གྲ་སྒྲིག་དང་སྤྱི་ཚོགས་ཀྱི་དཀའ་ངལ་དང་ག་བ་བལྟས་པ་ཡིན་ན་རེད་བ། ཐོབ་དགོས་ཀྱི་རེད་བསམ་གྱི་རེད་བ། ཡིན་ན་ཡང་ཐོབ་ཡས་བརྒྱ་ཆ་ག་ཚོད་ཡོད་རེད་ཟེར་ཏེ། ངས་ད་ལྟ་ས་གནས་མང་པོ་བལྟས་པའི་སྐབས་ལ་ཡ། 100%ངས་ད་ཞུ་ཐུབ་ཀྱི་མ་རེད་དེ། བརྒྱ་ཆ་ཞེ་པོ་ཡག་པོ་ཡོད་བསྡད་པ། མང་ཚོགས་ཀྱི་རྒྱབ་སྐྱོར་ཆེན་པོ་ཡོད་བསྡད་པ། ད་འོས་ཤོག་ཟེར་མཁན་དེ་ཡང་འདི་མ་རེད་བ། འོས་ཤོག་ཟེར་མཁན་དེ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་གི་བླུག་ཡས་ཡིན་ན་ད་ངས་100%ཐོབ་ཀྱི་རེད་ཟེར་ལབ་ཐུབ་ཀྱི་རེད། ཡིན་ན་འོས་ཤོག་ཟེར་མཁན་དེ་ཡང་ཁྱད་མཚར་ཡོད་རེད་བ། དེ་རྒྱབ་ལ་ཡར་ཅུ་རི་རྒྱབ་མར་ཅུ་རི་རྒྱབ། ང་ལ་ཡར་ཅུ་རི་རྒྱབ་མཁན་འདྲ་བོ་དང་དེ་རྒྱབ་ལོགས་ལ་ཚོགས་པ་འདྲ་བོ་དང་ཤོག་ཁག་འདྲ་བོ་དེ་འདྲ་ནི་ང་ལ་ག་ཁུ་ཅིག་ཡོད་མ་རེད། ང་རང་མི་གཅིག་རེད། ཨ་ནི་ས་གནས་ལ་མི་གཅིག་གཉིས་འདི་བ་ངོ་ཤེས་པ་འདྲ་བོ་ཅིག་རོགས་པ་བྱས་དེ་གོ། དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་ངས་ལ་དེ་བྱས་ནས་ངས་ཞུ་ཐུབ་ཀྱི་མི་འདུག་ཟེར་བ། ཡིན་ནའི་ད་ལྟའི་གནས་བབ་ལ་བལྟས་པ་ཡིན་ན་བརྒྱ་ཆ་ལ་མ་སོང་ན་བརྒྱ་ཆ་70ངས་ཐོབ་ཀྱི་རེད་བསམ་པའི་གི་ང་རང་སེམས་པའི་ནང་ལ་གདེང་ཚོད་འདྲ་བོ་ཞིག་སླེབས་ཀྱི་འདུག་ད་འདི་ངས་ཧྲི་ཅུ་གཡུ་ཐོག་ལགས་ལ་ཡིན། ལན་འདི་འདི་གཅིག་ཞུ་ཡ་བྱས་རོགས། ད་གཞོན་ནུ་ལྷན་ཚོགས་སྐོར་དེ། ང་གཞོན་ནུ་ལྷན་ཚོགས་ཀྱི་བྱས་པའི་སྐབས་ལ་ཡ་ནི་གནས་འདི་ཐོབ་ཡོད་རེད། དེའི་གཞུག་གུ་ད་དེ་འདྲ་ཉམས་ཆག་བྱུང་སོང་དེ། ང་ནམ་རྒྱུན་དེ་དྲི་བ་དེ་ལ་ལན་རྒྱབ་མ་དགོས་ན་མ་དགོས་ཡ་དཔེ་ཚུལ་ལ་བྱེད་ཀྱི་ཡོད། གང་ཟེར་ན་དངོས་ཡོད་ཀྱི་གནས་ཚུལ་དེ་ཞུས་ན་ཡང་དེ་སེམས་མི་བདེ་བ་འགྲོ་གི་རེད་ཡིན་དགོས་རེད། ང་གཞོན་ནུ་ལྷན་ཚོགས་བྱས་པའི་སྐབས་ལ་སྐབས་བར་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་རེད། ག་ནས་བལྟས་པ་ཡིན་ན་ཡང་ཨ་ནི་བཀའ་དྲིན་ཆེན་པོ་དང་ད་ག་ནང་བཞིན་གྱི་གཞོན་ནུའི་སྒྲིག་འཛུགས་ལ་ཡ་ཞེ་པོ་ཅིག་བཀའ་དྲིན་ཆེན་པོ། བརྩི་མཐོང་བརྩེ་བ་ཡིད་ཆེས། ང་རང་ངོས་ནས་ཡིན་ན་དེ་དུས་ཀྱི་སྤོབས་པ། སྒྲིག་འཛུགས་འདིའི་འགན་འཁྱེར་མཁན་ཡིན་པའི་ཐོག་ནས་ཡ་དབུ་མའི་ལམ་ལ་ཡ་ཨ་ནི་ལེགས་སྐྱེས་དང་བྱས་རྗེས་ག་བ་བལྟས་པ་ཡིན་ན་ཡང་ཅིག་གཟེངས་སུ་ཐོན་པ་འདྲ་བོ་ཅིག་ཡོད་རེད་དེ། འདི་འདྲས་ཀྱི་སྒྲིག་འཛུགས་ཅིག་ཡུན་རིང་པོ་ནས་ཨ་ནི་མང་ཚོགས་ཀྱི་སེམས་ལ་ཡོད་བསྡད་པ་ཅིག་དང་དེ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ཡོད་ན། དེ་ལ་མང་ཚོགས་ཀྱི་ཡིད་ཆེས་སླེབས། མང་ཚོགས་ཀྱི་ཡིད་ཆེས་ཡོད་ན་ཚོགས་པ་དེ་རང་བཞིན་གྱིས་གཟི་བརྗིད་ཞིག་ཡོད་རེད། ང་སྔོན་མ་གཞོན་ནུའི་སྒྲིག་འཛུགས་ཡིན་པ་དཔེ་ལས་སླ་པོ་ཡོད་རེད། ཅིག་སྒོར་མོ་འབུམ་100་དགོས་ཀྱི་ཡོད་ན། ཞེ་པོ་དཀའ་ལས་ཡོད་མ་རེད་དེ། ནིའུ་ཡོག་དང་ཊོ་རོན་ཊོ་རེད། ལྷག་པར་དུ་ནིའུ་ཡོག་ལ་ཁོ་ཚོ་འདི་ལས་དོན་འདི་འདྲས་ཀྱི་གྲ་སྒྲིག་བྱེད་རོགས་གྱིས་ལབ་ཡིན་ན་ས་གནས་མང་པོའི་ནང་ལོགས་ལ་ཁོ་རང་རང་བཞིན་བྱས་ཡོང་གི་རེད། མང་ཚོགས་ཀྱིས། ང་ལྡི་ལི་ལ་ཡ་མི་མང་ཁྲི་ཚོ་གཉིས་དགོས་པ་རེད་ཟེར་ན་ཁྲི་ཚོ་གཉིས་དང་ཕྱེད་ཀ་ཡོང་ཐུབ་པས་དེ་ཚོས་ག་རེ་བསྟན་གྱི་ཡོད་རེད་ཟེར་ན་དེའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མང་ཚོགས་ཀྱི་ཞེ་པོ་ཅིག་ཡིད་ཆེས་དང་རེ་བ་ཡོད་པ་དེ་དང་ཚགས་ཚུད་པོ་ཆགས་པ་རེད། ངའི་རྗེས་ལ་ཡང་སྒྲིག་འཛུགས་འདི་ཡིས་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ། ལྷག་པར་དུ་ཅིག་རང་བཙན་ཁ་ལ་འཁྱེར་མཁན་རེད་བ། འདུག་བལྟས་ན་རང་བཙན་ལབ་བསྡད་མཁན་ཡིན་པ་གང་ཞིག་ལ་གདེང་གིས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཟུར་ཟ། དེ་འདྲས་དང་དེ་འདྲས་ཀྱི་གནོན་ཤུགས་འོག་ལ་ཕྱིན་རྗེས་ཨ་ནི་རྒྱལ་བ་རིན་པོ་ཆེའི་གསུང་སྐད་ཐེངས་མང་པོ་ཤོར་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་གསུང་སྐད་མང་པོ་ཤོར་བསྡད་པ། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་མང་ཚོགས་ཀྱི་ཡིད་ཆེས་བརླག་པ། དེ་འདྲའི་ཅིག་ཆགས་དུས་སྒྲིག་འཛུགས་དེ་རང་བཞིན་གྱིས་ཉམས་འགྲོ་ཡ་ཅིག་རེད། དེ་འདྲའི་རྒྱུ་མཚན་ལ་བལྟས་ནས་ད་ལྟ་ང་ཚོ་སྒྲིག་འཛུགས་འདི་ད་ཏོག་ཙམ་ཉམས་དམའ་པོ་ཡོད་བསྡད་པ་དང་རེད། ཡིན་ན་ཡང་སྒྲིག་འཛུགས་འདི་ལ་ད་ལྟ་ཡི་ནུས་པ་མེད་བསྡད་པ་དང་། འདི་རང་བཞིན་གྱིས་ཡར་རྒྱས་བཏང་མ་ཐུབ་པ་དང་སྔོན་མ་ནང་བཞིན་གྱི་གནས་སྐབས་ཅིག་ལ་སླེབས་མ་ཐུབ་པའི་འདི་འདྲའི་གནས་བབ་ཡོད་མ་རེད། ད་ལྟ་ཡི་སྒྲིག་འཛུགས་ཚོས་རེད་བ། ཅིག་ག་ཚོད་རེད། སོ་སོའི་ནོར་འཁྲུལ་འདས་པའི་ནོར་འཁྲུལ་ལ་བསམ་གཞིག་གི་ཐོག་ནས་ཡང་བསྐྱར་ཅིག་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་། བཀའ་གསུང་ཅི་སྒྲུབ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གུས་བརྩི་དང་། ད་ག་ནང་བཞིན་གྱི་དབུ་མའི་ལམ་ལ་ཡ་ཨ་ནི་རང་བཙན་ལྟ་གྲུབ་འཛིན་མཁན་གཅིག་གིས་དབུ་མའི་ལམ་ལ་འགོག་རྐྱེན་ནམ་ཡང་མ་བྱེད་ཡས་དང་། ད་ག་ནང་བཞིན་གྱི་མང་ཚོགས་ནང་ལོགས་ལ་ཡ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་གནོད་སྐྱོན་བྱེད་མཁན་གྱི་རིགས་དང་གཅིག་རེད་བ། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་འཐབ་རྩོད་ཀྱི་ངོ་བོ་ལ་གནོད་སྐྱོན་བྱེད་མཁན་དེ་ཚོའི་རིགས་ལ་ཡང་འབྲེལ་བ་མ་བྱས་པ་བྱས་གསལ་པོ་བྱས་ནས་གསལ་ཁ་བསྟན་ཐུབ་ན། མ་འོངས་པ་ལ་འདི་ཡར་རྒྱས་འགྲོ་ཡས་ལ་དོགས་པ་མེད་བསྡད་པ་དང་རེ་བ་དང་ཡིད་ཆེས་ཡོད་བསྡད་པ་ཅིག་རེད། འདི་ང་ཟླ་བ་ལགས་ལ་ལན་འདི་ག་ཙམ་ཞུས་པ་ཡིན། ཐུགས་རྗེ་ཆེ་གནང་། དྲ་རྒྱའི་ལམ་ནས་དྲི་བ་ཡང་འགའ་ཞིག་འདུག་ཨ་ནི་ངས་གསལ་བཤད་ཅིག་གནང་རོགས་གནང་ཞུ་དགོས་ཟེར། འདི་ཡོད་རེད་ཤག་ད་ལྟ་ང་རང་ཚོ་རང་བཙན་དང་དབུ་མའི་གི་ཐོག་ལ། ད་རྩ་བའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ཚོ་ཐོག་མར་དབུ་བརྙེས་མཁན་ནས་བྱས། དབུ་བརྙེས་པའི་རྗེས་ལ་ད་རིམ་པ་དུ་སོང་བ་ཐེབས་ཡོད་དུས་ཨ་ནི་བྱུང་ཡོད་རེད། རིམ་པས་ཀྱི་གཞོན་ནུ་ནང་ཡོད་ཚོ་ད་རང་བཙན་གྱི་འདི་བྱས་བྱས་དུས་གནང་གི་ཡོད་རེད། ད་ཨ་ནི་དབུ་མའི་ལམ་འདི་ད་ང་ཞིག་རིང་སྔོན་མ་མང་པོའི་ཐག་ཆོད་ཀྱི་འོས་བསྡུ་གནང་གི་ད་ལས་ད་མང་པོ་ཞིག་ཡོད་རེད་བ། དེ་ནས་འགོ་ཚུགས་དང་ཨ་ནི་རང་སྲིད་རང་སྐྱོང་རང་ཐག་རང་གཅོད། དང་ཨ་ནི་དབུ་མའི་ལམ་དུ་མང་པོ་བྱུང་ཡོད་པ་ཡིན་མ་རེད། མང་མོས་འོས་བསྡུ་གནང་དགོས། འོ་དེ་འདྲས་ཀྱི་ཐོག་ནས་རེད། ཨ་ནི་སྐད་འབོད་ལགས་ཀྱི་དགོངས་པ་བཞེས་ཕྱོགས་ཐོག་ནས་རང་བཙན་དང་དབུ་མའི་གི་ལྟ་བ་དེའི་ཐོག་ལ་ཞིག་གསུང་རོགས་གནང་གསུངས་འདུག་ད་རང་བཙན་དང་དབུ་མའི་གི་ག་ཚོད་རེད། སྤྱིར་བཏང་ངས་འགྲེལ་བཤད་དེ་སྔོན་མ་འགྲེལ་བཤད་ད་མང་པོ་ཞེ་པོ་ཅིག་བརྒྱབ་ནས་འགྲེལ་བཤད་དེ་འགའ་ཤས་གཏིང་ཟབ་པོ་ཞེ་པོ་ཡོད་རེད། འགའ་ཤས་གཏིང་ཟབ་པོ་ཞེ་དྲག་མེད་དེ་ངས་འདྲ་བོ་དེ་འདྲ་ཡོད་རེད། ཨ་ནི་རང་བཙན་དང་དབུ་མའི་གི་འགྲེལ་བཤད་བརྒྱབ་ཐེངས་མ་གཅིག་ངས་མ་གིའི་གདན་ས་ལ་ཡ། སེ་ར་བྱེས་ལ་ཡ་དགེ་འདུན་2000་འཛོམས་ཤག་ཨ་ནི་ངས་དེ་སྐུ་ཞབས་ཚོ་ལ་ཡ་རང་བཙན་དང་དབུ་མའི་འགྲེལ་བཤད་ཁོང་ཚོས་དྲི་བ་དང་ངས་བརྒྱབ་པས། ངས་སྐུ་ཞབས་ཚོ་ལ་ཡ་རང་བཙན་དང་དབུ་མ་གཉིས་ཀྱི་བར་འབྲེལ་བ་འདི་མུ་གསུམ་མུ་བཞི་འགལ་བ་དོན་གཅིག་ཚང་མ་ཡོད་རེད་ཟེར་ལབ་ཡིན། འདི་ཟེར་དུས་ག་རེ་ཟེར་ན་ཁོ་གཉིས་གཉིས་ལ་མུ་གསུམ་གྱི་འབྲེལ་བ་ཡང་ཡོད་རེད། མུ་བཞི་གི་འབྲེལ་བ་ཡང་ཡོད་རེད། འགལ་བ་ཡང་ཡིན་སྲིད་ཀྱི་རེད། དོན་གཅིག་ཡང་ཡིན་སྲིད་ཀྱི་རེད། ཁོ་གནས་སྟངས་གཅིག་གི་བལྟ་དགོས་རེད་འདུག་ཨ་ནི་མཁན་རིན་པོ་ཆེ་གིས་འགལ་བ་ཡིན་བསྡད་པ་དང་དོན་གཅིག་ཡིན་བསྡད་པ་ཡོང་སྲིད་ཀྱི་མ་རེད་དེ་གསུང་གི་འདུག་ད་འདི་དགོན་པའི་འགྲོ་སྟངས་ར་བ་ཅིག་རེད་བ། བྱས་ཙང་འདི་འཐབ་རྩོད་ཀྱི་ངོ་བོ་གཅིག་རེད། དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྒྱལ་བ་རིན་པོ་ཆེ། ཟམ་གདོང་རིན་པོ་ཆེ། རྣམ་པ་ཚང་མ་རང་བཙན་འཐབ་རྩོད་ཀྱི་བརྒྱུད་རིམ་གཅིག་ཐོག་ནས་ཕེབས་བསྡད་པ་ཅིག་རེད། ཁོ་འདུག་ཁོ་རང་བརྒྱུད་རིམ་ཅིག་རེད་བ། ཡིན་ན་འཐབ་རྩོད་དེ་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་འཐབ་རྩོད་ཟེར་མཁན་དེ་ང་ཚོ་མ་ཚང་གཅིག་པ་གཅིག་རྐྱང་བསྡད་ཀྱི་མ་རེད། ཁོ་གོ་སྐབས་ཡར་འགྲོ་གི་རེད། གོ་སྐབས་མར་འགྲོ་གི་རེད། གོ་སྐབས་ཡར་འགྲོ་གི་རེད། རེད་བ། དུས་སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་གཟིགས་བྱས་གང་ལྟར་བོད་ཀྱི་གནད་དོན་དེ་སེལ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་དབུ་ཁྲིད་ཅིག་ཡིན་བསྡད་པ་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ཅིག་གི་ནུས་པའི་ངོ་བོའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་གནད་དོན་གྱི་ཐོག་ནས་སྒྲུབ་ཐུབ་པ་ཐུབ་ཀྱི་འདུག་མ་གཏོགས་དེ་མ་ཡིན་པའི་ཐབས་ལམ་ཨ་ནི་མི་འདུག་གསུང་ཡས་ཀྱི་གནད་དོན་འདི་ཡོངས་ཁྱབ་ཀྱི་རིམ་པས་རིམ་པས་ བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་སྔོན་མ་རང་བཙན་གྱི་ལྟ་གྲུབ་ཡིན་ན་ཡང་། ད་ལྟ་རང་བཙན་འདོད་པའི་བློ་ཡོད་ན་ཡང་། ད་ལྟ་རང་བཙན་རྩོད་མཁན་ལ་ཡང་རྒྱབ་སྐྱོར་དང་ཡིད་ཆེས་ཡོད་ན་ཡང་། དངོས་གནས་ཀྱི་བོད་པའི་གནད་དོན་ད་ལྟའི་སྐབས་སུ་བབ་པ་དཀའ་ངལ་སེལ་འདོད་ཡོད་མཁན་ཅིག་ཡིན་ན། དེས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཡས་དང་། དབུ་མའི་ལམ་ལ་ཡིད་ཆེས་བྱེད་ཡས་དང་། དབུ་མའི་ལམ་ལ་ཁས་ལེན་བྱེད་ཡས་དང་། དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཡས་དེ་ཐེ་ཚོམ་མེད་པར་འགྲོ་དགོས་རེད་ད། ད་ང་འདི་འཐབ་རྩོད་ལ་འབྲེལ་བ་གང་ཡང་མེད། འདི་སྡེ་པ་གཞུང་གི་ཇུས་གཏོགས་དེ་སྡེ་སྲིད་མགོ་ལེགས་ཀྱིས་བྱེད་ཀྱི་རེད། ང་རང་ལྟ་གྲུབ་འདི་རང་བཙན་ཡིན་གསུང་གི་ཡིན་ན་གནས་ཚུལ་ཁག་ཁག་རེད། བྱས་ཙང་སྤྱི་འཐུས་ཅིག་ཡར་ལངས་ཡོང་དུས་ཙམ་པ། སྒྲིག་གཞི་བཟོ་མཁན་གཅིག་པོ་མ་རེད། ཆབ་སྲིད་ཀྱི་ངོ་བོ་ཞིག་རེད། འཛམ་བུ་གླིང་སྡིངས་ཆའི་སྟེང་ལ་བོད་པའི་དཀའ་ངལ་སེལ་གྱི་ཡིན་ལབ་ཀྱི་ཡོད་རེད། བོད་ཀྱི་གནད་དོན་དཀའ་ངལ་སེལ་གྱི་ཡིན་ལབ་ཀྱི་ཡོད་རེད། བོད་དང་གཞིས་བྱེས་མཉམ་འཛོམས་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། བོད་མིའི་གི་མངོན་འདོད་གསལ་བ་བྱེད་ཀྱི་ཡིན་ལབ་ཡ་དེ་ད་ལྟ་སྐབས་སུ་བབ་པའི་ལ་དབུ་མའི་ལམ་གྱི་འདི་ལས་ཐབས་ལམ་གཞན་པ་མེད་བསྡད་པ། ལྷག་པར་དུ་རང་བཙན་གྱི་ཐབས་ལམ་གྱི་ཐོག་ནས་འགྲོ་ས་མེད་བསྡད་པའི་གནད་དོན་གྱི་ཐོག་ནས། ཨ་ནི་མང་ཚོགས་སུས་བསམ་བློ་བཏང་བ་ཡིན་ན་ཡང་། ལམ་ཁ་འདིའི་ཐོག་ལ་འགྲོ་གི་ཡིན་ན། དཔེར་ན་ཨ་ནི་སྔོན་ལ་སྒྲིག་འཛུགས་གཅིག་གི་ངོ་བོའི་སྟེང་ན་གྲོས་ཚོགས་ནས་གཏན་འབེབས་བྱས་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གལ་ཆེའི་སྲིད་བྱུས་གཏན་ལ་ཕབ་པ་ཅིག་རེད། བོད་མི་ས་ཡ་དྲུག་གིས་ཐག་གཅོད་བྱས་པའི་གི་སྲིད་བྱུས་ཅིག་རེད། དེ་འདྲས་ཀྱི་གནད་དོན་གཅིག་ལ་ཡང་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ཡིན། ཁྲིམས་བཟོ་ལྷན་ཚོགས་ཀྱི་མི་ཡིན། བོད་རྒྱ་ཞི་མོལ་གྱི་གནད་དོན་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་པ་བྱེད་ཀྱི་ཡིན། དེ་འདྲས་ལབ་མཁན་གཅིག་གིས་དབུ་མའི་ལམ་ལ་ཤར་བསྐྱོད་མ་བྱས་པའི་གི་ཨ་ནི་བསམ་བློ་ཐེ་ཚོམ་སྤུ་ཙམ་ཡོད་པ་ཡིན་ན་ཡང་འགྲིག་གི་མེད་པ་དང་། ཨ་ནི་འདི་གསལ་ཁ་ཞེ་པོ་ཅིག་རེད། ཡིན་ན་ཡང་རང་བཙན་འདོད་པའི་བློ་མེད་མཁན་གྱི་བོད་པ་ཡོད་མ་རེད། རང་བཙན་བྱུང་ན་མགོ་ལངས་མཁན་ཤ་སྟག་ཡིན་ན་འདི་ལ་འགྱུར་བ་གང་ཡང་ཡོད་མ་རེད། བྱས་ཙང་འདི་ཆབ་སྲིད་ཀྱི་ངོ་བོའི་འགྱུར་འགྲོས་ཅིག་དང་། མང་ཚོགས་ཀྱི་བསམ་བློ་བཏང་སྟངས་དེ་འགན་འཁྱེར་བའི་སྐད་ལ་བསམ་བློ་འཁྱེར་སྟངས་ཅིག་དང་། སོ་སོ་འགན་མ་ཡིན་པ་སོ་སོ་ནང་ལ་བསྡད་པ་ཡིན་ན་ཁོ་བསམ་བློ་འཁྱེར་སྟངས་ནི་ཁ་ཁ་ཡིན་དུས་འདི་དབྱེ་བ་ཞེ་པོ་བཅད་ཐུབ་པ་དགོས་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཁ་ཤས་གཉིས་ཕལ་ཆེར་གཉིས་གསུམ་ཙམ་ཡིན་གྱི་རེད། The main question ཡོད་ན་འདི་ད་ཁ་ས་གཅིག་དེ་ང་རང་ཚོའི་ཕྱི་རྒྱལ་ལ་བསྡད་ལ་རེད། འདི་ཚང་མ་མི་ཚང་མ་ལ་ཁོ་སོ་སོའི་རིག་གཞུང་སྐད་ད་འདི་ culture དང་ profession ད་འདི་གའི་འདི་མ་ལག་ཅན་ support དགོས་ཡ་རེད་ལ། འོ་རེད། ཨ་ནི་དེ་བྱེད་མཁན་ཡོད་རེད་ཡ། West ལ། ད་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་འདི་ཕྲུ་གུ་འདི་ཚོ་ལ་ support བྱེད་ཡ་ལ་ཕ་མ་ཚོགས་ཆུང་ཡོད་རེད། ཁོང་ཚོས་དཀའ་ལས་རྒྱག་གི་ཡོད་རེད། Culture support བྱེད་ཡ་ལ་དགེ་རྒན་འདི་འདྲ་ཡོད་རེད། ལས་བཞག་ཁོང་ཚོ་ support བྱེད་ཀྱི་ཡོད་རེད། ཡིན་ནའི་མར་རྒྱ་གར་དང་འདུག་བ་ལ་ཡ་ཁོ་ཚོ་ལ་ culture དེབ་ཡིན་ནའི་འདྲ། སློབ་སྦྱོང་ཡིན་ནའི་འདྲ། དེ་ཚོ་ལ་ support དགོས་འདུག་ལབ་ནས་མར་རྒྱ་གར་འདུག་བ་ལ་དེ་འབྲེལ་བ་བྱེད་དུས་ཙམ་ནས་འབྲེལ་བ་བྱེད་ས་རག་གི་མ་རེད། ད་འདི་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་རེད་བ། ཁྱེད་རང་གིས་ག་རེ་བྱེད་ཐུབ་ཀྱི་ཡོད། བྱེད་ཐུབ་ཀྱི་རེད་གཅིག་བྱས་པ། གཉིས་པ་དེ་ད་ལྟ་དེ་ཡང་ང་ཚོའི་གི་སྨན་པ་མང་པོ་ཅིག་གིས་དེ་ལ་ཡ་འདི་བྱེད་ཀྱི་ཡོད་རེད། ག་རེ་ཟ། Signatures campaign run བྱེད་ཀྱི་ཡོད་རེད་ད་ལྟ། ག་རེ་ལབ་ན་ང་རང་ཚོ་བོད་པའི་གི་སྨན་པའི་རིགས་དེ་ག་དེ། དེ་ལ་ཡ་ practice བྱེད་ཆོག་པའི་ཆོག་མཆན་རག་ཡ། འོ་དེ་འདྲའི་ཐོག་ནས་ཡང་ཁྱེད་རང་ཚོས་བོད་གཞུང་ཡིན་ནའི་འདྲ། གལ་སྲིད་སྤྱི་འཐུས་ཡིན་ནའི་འདྲ། Support ག་འདྲ་བྱེད། Support ག་འདྲ་བྱེད་ཐུབ་ཀྱི་རེད། དེའི་ཅ་ལག་དེ་ཏིས་འཕྲོ་བརླག་འགྲོ་ཤག་དེ་བ་ད་ལྟའི་ཆུ་ཐེངས་ནང་གི་ཕྲུ་གུ་དེ་ཚོས་རྩེད་མོ་རྩེ་ནས་དེ་ཅ་ལག་དེ་འཕྲོ་བརླག་བཏང་ཤག་མ་ད། ད་འདི་ལ་འོ་འདི་ག་ལ་ support ག་འདྲ་བྱེད་ཐུབ་ཡོད་པ་ཅིག་ལགས་སོ། ཐུགས་རྗེ་ཆེ། ཐོག་མ་དང་པོ་སྨན་པའི་ལྷན་ཚོགས་དེ། སྨན་པའི་ལྷན་ཚོགས་དེ་ངའི་བསམ་པ་ལ་ཡ། ད་ང་རང་ཚོ་བོད་པའི་ཆོས་ཁ་ཚ་བོད་པའི་རིག་གཞུང་གི་ནང་ལོགས་ལ་མེད་དུ་མི་རུང་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས། ལྷག་པར་དུ་བཙན་བྱོལ་གྱི་ལོ་རྒྱུས་ནང་ལོགས་ལ་ཡ་གཟེངས་སུ་ཐོན་པའི་གི་ད་རིག་གཞུང་གཅིག་འདི་རེད། བྱས་ཙང་དེ་ད་སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་རེད་བ། འདི་ལ་ད་ག་རེ་ཞུ་དགོས་ཐུག་ན་ཞུ་ཡས་གཙོ་བོ་སྤྱི་བཏང་གི་སྨན་པའི་ལྷན་ཚོགས་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་རེད། གང་ཡོང་ཅི་ཡོང་གནང་གི་རེད། ཨ་ནི་ས་གནས་ལ་ཡ་ད་སོ་སོ་བྱང་ཨ་རིའི་སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་ཨ་ནི་མཐུན་འགྱུར་ཡིན་ན་རེད། རྒྱབ་སྐྱོར་ཡིན་ན་རེད། ལྷག་པར་དུ་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་རེད། འདི་ཚོ་ག་རེ་ཞུ་དགོས་ཀྱི་ཡོད་ན་རེད་བ། འཐུས་ཚང་ཞུ་གི་ཡིན། དེ་ཙམ་ཞུ་ཡ་རེད། ཡིན་ན་གལ་ཆེན་པོ་ཡིན་པ་དེ་དངོས་ཡོད་གནས་ཚུལ་རེད། གནས་ཚུལ་དེ་ད་དེ་རྒྱ་གར་སློབ་གྲྭ་འབྲེལ་བ་ངས་དེ་གི་ཞུ་ཡ་དེ་འོ་དེ་རེད། རྒྱ་གར་ལ་ཡ་བཏང་ཕར་ཚུར་བྱས་ཏེ་ ད་འདི་འབྲེལ་བ་བྱས་དེ་གལ་ཆེན་པོ་ཞེ་པོ་ཡིན་བསྡད་པ། དེ་བ་ལ་ཕ་མ་ཡོད་མཁན་སྤུ་གུ་ཚོས་རྒྱ་གར་ལ་སློབ་སྦྱོང་བྱས་བཏང་པ་ཡིན་ན་བཏང་ཡ་དཔེ་བདེ་བོ་ཡོད་བསྡད་པ། ག་སོ་རེད། ད་གནམ་གྲུའི་འགྲོ་སོང་དེ་གས་དེ་མ་ནས་གྲ་སྒྲིག་བྱེད་དགོས་ལབ་ཡ་དེ་དེ་ཤིན་ཏུ་ཁག་པོ་རེད་ཤག་གནམ་གྲུའི་འགྲོ་སོང་དེ་གས་དེ་ཕ་མས་རང་གིས་གོ་སྒྲིག་བྱེད་དགོས་ཡ་རེད་ཤག་མ་གཏོགས་མ་གས་སློབ་གྲྭ་ཞུགས་ས་དང་དེ་གས་གཅིག་བྱས། དེའི་རྗེས་ལ་ཡང་མུ་མཐུད་ནས་བོད་པའི་སྤུ་གུ་ཚོའི་རྒྱུད་ལ་ཡང་ཨ་ནི་བོད་པའི་སྐད་དང་རིག་གཞུང་དེ་ག་འདྲས་སེ་གནས་ཐུབ་པ་བྱས་བྱས་དེ་ཐབས་ལམ་ཡོད་བསྡད་པ་ཅིག་དང་། ཨ་ནི་ད་ལྟ་ཆེ་ཆུང་ལ་མ་ལྟོས་པའི་འགྲོ་བཞིན་པ་ཅིག་དང་། ཨ་ནི་མ་འོངས་པ་འདི་ལ་བསམ་གཞིག་ལག་ལེན་བསྟར་བ་ཡིན་ན། ལོ་གཅིག་གཉིས་ནང་ལོགས་ལ་ག་ལ་གང་འཚམ་གྱི་ལག་ལེན་འཁེལ་ཐུབ་ཡས་འདྲ་བོ་ཅིག་དེ་རེད་ཤག་བསམ་གྱི་འདུག་ང་གནས་ཚུལ་གཅིག་དེ་ཡིན། གནས་ཚུལ་གཉིས་པ་དེ་ང་ཚོ་དེ་ནང་ལ་ད་གཙོ་བོ་དེ་ཕ་མ་རེད་བ། ང་ཚོ་ཆུང་ཆུང་སྒང་ནས་འཚར་ལོངས་བྱས་པའི་སྐབས་ལ་ཡང་ང་ཚོ་ཆུང་ཆུང་སྒང་ནས་འཚར་ལོངས་བྱས་པའི་སྐབས་ལ་ང་ཚོའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་ལབ་ཡས་དེ། ང་ཚོའི་ཕ་མས་ཀྱི་དཀའ་ལས་དེ་བརྒྱ་ཆ་10་བརྒྱབ་ཡོད་ཀྱི་རེད། བརྒྱ་ཆ་90་དེ་རྒྱལ་བ་རིན་པོ་ཆེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བརྒྱབ་རེད། ཁོ་ཡར་སླེབས་བསྡད་རེད་བ། ད་དེང་སང་ང་ཚོ་བསྡད་ཡོད་པ་དེ་བརྒྱ་ཆ་90་ཕ་མས་བརྒྱབ་དགོས་པ་རེད། བརྒྱ་ཆ་10་དེ་གཡས་གཡོན་ནས་སླེབས་ཀྱི་རེད་བ། ཨ་ནི་ང་ཚོ་བོད་པ་ཚོའི་བསམ་བློའི་ནང་ལ་ག་རེ་འདུག་ལབ་ཡིན་ན། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ལས་ལྷག་ག་འཛམ་བུ་གླིང་ལ་མེད་བསམ་བསམ་ཅིག་ཡོད་ས་རེད། བྱས་ཙང་སུ་གང་ལ་སྐད་ཆ་དྲིས་ཀྱི་མི་འདུག་བ། དངོས་ཡོད་ཀྱི་རྒྱ་མི་ཚོ་ག་འདྲས་བྱེད་དགོས་བ་རེད། ཨའི་རིཤ་ཚོ་ག་འདྲས་བྱེད་དགོས་བ་རེད། རེད་བ། ད་ག་ནང་བཞིན་གྱི་ར་ཤན་དེ་ཚོ་ག་འདྲས་བྱེད་ཀྱི་འདུག་གཟིགས་ན་དང་གྲོང་པ་རེ་རེ་ལ་གཟིགས་ན་དང་། ང་ཕ་གའི་ནིའུ་ཡོག་ལ་ངས་ངོ་ཤེས་པ་བུ་མོ་ཅིག་ར་ཤི་ཡ་གི་གྲོང་པ་གཉིས་ནང་ལ་ལས་ཀ་བྱེད་ཀྱི་འདུག་ཁོང་ཚོའི་ནང་ལོགས་ལ་སྤུ་གུ་འདི་གས་ལ་ར་ཤི་ཡ་གི་སྐད་དང་རིག་གཞུང་སླེབས་པ་བྱེད་ཡས་ལ་དཀའ་ལས་ག་ཚོད་རྒྱག་གི་འདུག་གཟིགས་ན། ང་ཚོའི་ཕ་མས་ག་རེ་མཐོང་གི་རེད་ཟེར་ལབ་ཡིན་ན། སྤུ་གུའི་རྒྱུད་ལ་བོད་པའི་སྐད་དང་རིག་གཞུང་རེད་བ་ཆ་ཚང་ང་འགྲོ་བའི་ཐུབ་ཡས་རེད་འདུག་ད་ཟེར་ཏེ། དེ་གསལ་པོ་གཟིགས་འདུག་རེད། ད་ནིའུ་ཡོག་ལ་ཁྱེད་རང་ཚོ་བཀའ་འདྲི་གནང་དང་། བཀའ་འདྲི་གནང་དགོས་ས་ཡིན་ན་ངས་བཀའ་འདྲི་ཞུ་རེད་བ། འདི་ཚོ་ལ་འདི་འདྲས་བྱས་ཙང་དེ་ཚོ་ཐབས་ལམ་མེད་པ་མ་རེད་ཤག་ཡིན་ན་འདི་གས་འདི་ད་ས་གནས་སོ་སོའི་ནང་ལོགས་ལ་ཁོང་ཚོས་ཐུབ་ཀྱི་ཡོད་ན་ང་ཚོས་ཐུབ་དགོས་ཀྱི་རེད་བ། ང་ཚོ་ད་དེ་བས་ཀྱི་ཅིག་ཛ་དྲག་དཀའ་ངལ་ཆེ་ཡོད་རེད། ར་ཤི་ཡན་འདི་ཚོ་དེ་ཁོ་རང་སྐྱེ་དམན་ར་ཤི་ཡན་རེད་ཤག་ཁྱོ་ག་དེ་དེ་བ་གི་དབྱིན་ཇི་རེད་ཤག་ཡིན་ན་ཁོ་རང་གི་སྤུ་གུ་གཉིས་གསུམ་འདི་ལ་ཡ་ཅིག་ལོ་10་མ་སླེབས་བར་དུ། གཞས་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། དུག་ལོག་ཡིན་ནའི་རེད། སྐད་ཡིན་ནའི་རེད། ར་ཤན་མ་གཏོགས་གོ་ཡས་ཚོར་ཡས་མེད་པ་བཟོ་ཐུབ་འདུག་བ། ཁོང་ཚོས་ནང་གི་ནང་ལོགས་ལ་གོ་རྒྱུ་ཚོར་རྒྱུ་གོ་ར་མེད་པ། བྱས་ཙང་འདི་འདྲས་ཀྱི་གནད་དོན་ང་ཚོས་བལྟས་ན་རེད་བ། ང་ཚོའི་ཕ་མ་ཚོས་གནང་ན་གནང་དུས་ཡིན་ན་ད་བློས་བཏང་ཏིས་ཏིས་གནང་དགོས་ད། ད་བློས་བཏང་གང་ཡང་བྱེད་ཀྱི་མེད། འདི་གས་ཚང་མ་དགོས་ཡོད་གསུངས་ན་ཡང་འགྲིག་གི་ཡོད་མ་རེད། བྱས་ཙང་ངས་འདུག་བལྟས་ཡོང་པའི་སྐབས་ལ་ཡ། ང་ཚོའི་བོད་པའི། ང་ཚོས་ཏན་ཏན་ཡིན་དང་ཡིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆ་རྐྱེན་ཡོད་པ་དེ་གས་ཆ་རྐྱེན་སྒྲུབ་པ་ག་འདྲས་བྱེད་དགོས་རེད་ཟེར་ལམ་ཁ་ཡོད་བསྡད་པ་དེ་བྱེད་དགོས་ཀྱི་ཡོད་པ་རེད་བ། དེས་ག་ལ་གང་འཚམ་འབྱུང་གི་ཡོད་པ། ད་ག་ནང་བཞིན་ས་གནས་སོ་སོ་ལ་ས་གནས་ཀྱི་གནང་ཐུབ་ཀྱི་ཡོད་པ་ཡིན། དེ་ལས་ལྷག་ག་ཅིག་མི་རིགས་གཞན་པ་ཚོས་ག་འདྲས་གནང་གི་འདུག་དེ་གཟིགས་ན་ང་ཚོས་ཏན་ཏན་གྱི་སློབ་སྦྱོང་ལེན་ཐུབ་ཡོད། ད་མ་གཞི་དེ་ལས་ཡོད་རེད་བ། ང་རང་ཚོ་ཊོ་རོན་ཊོ་ལས་མང་པོ་ཡོད་ཀྱི་རེད། ང་པོར་ཊ་ལེན་ལ་ང་ཚོའི་ཕ་མ་ཡོད་རེད་ད། ལོ་གཅིག་ཕ་ག་སློབ་གྲྭ་བཏང་ནས་པཱ་ལགས་ཟླ་བ་6་ཕ་ག་བསྡད། ཨ་མ་བསྡད་བཞུགས། ཡང་འདི་ནས་ཨ་མ་ཚུར་ཡོང་པཱ་ལགས་ཕ་ག་ཟླ་བ་6་བསྡད། ལོ་གཉིས། ལོ་གཉིས་དང་ཕྱེད་ཀ་ཕྱིན་པ་འདི་འདྲ་ཡོད་རེད། དེ་ཚོའི་སྤུ་གུ་འདི་གས་དེ་བོད་སྐད་ཧང་སང་ཡས། བོད་ཡིག་ཧང་སང་ཡས། ད་ལྟ་ཅིག་ལོ་8་9་10་འདི་འདྲ་རེད། ད་འདི་ཚོ་ང་ཚོས་ག་ཚོད་ཏོག་ཙམ་བློས་བཏང་གནང་བྱས་གནང་ཐུབ་ཡས་ཅིག་རེད་ཤག་ཨ་ནི་ད་ཡང་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་ངས་དེ་གས་ཞུས་པ་ནང་བཞིན་སོ་སོའི་བསམ་བློའི་ནང་ལོགས་ལ་ཡང་འཆར་གཞི་དེ་གས་དེ་གྲ་སྒྲིག་བྱས་ཐུབ་ཀྱི་རེད། ཡོང་ས་རེད་ཞུ་ཡས་འདྲ་བོ་ཅིག་འདུག་ཞུ་ཡས་འདྲ་བོ་ཅིག་ཡིན། ཐུགས་རྗེ་གནང་། ད་དེ་ལན་དེ་དེ་འདྲ་རུ་ཞུས། བཀྲ་ཤིས་བདེ་ལེགས་ལ། དྲི་བ་ཅིག་ཡོད། སྐྱེས་པ་ལ་2016་ལ་བཞེངས་རེད། 2021་ལ་བཞེངས་རེད། ད་ད་ལྟ་2026་ལོ་ལ་བཞེངས་དགོས་རེད་བ། 2016་ལ་བཞེངས་དུས་སྐྱེས་པ་ལགས་ཀྱིས་ཅིག་འཆར་གཞི་འདྲ་བོ་ཅིག་བསྒྲིགས་ཡོད་རེད་བ། སྤྱི་འཐུས་བྱས་ན་ང་བྱས་ན་འདི་བྱེད་ཀྱི་ཡིན། ད་2021་ད་ད་ལྟ་2020་འདིའི་བར་ལ་གལ་འགྱུར་འདྲ་བོ་གལ་ཕྱིན་ཡོད་ན་མེད་ན་འདི་བྱས་རེད་བ། ཨ་ནི་ད་ད་ལོ་ཐོབ་ཡག་གི་རེ་བ་ཞུ་གི་ཡོད་རེད་བ། ད་གལ་སྲིད་མ་ཐོབ་ན་ཨ་ནི་གལ་ཆེ་ཞིག་ཡོད་ན། དྲི་བ་ཡག་པོ་བཏང་སོང་། ཨ་ནི་འདི་བྱས་རེད་བ། ཨ་ནི་དཔྱ་ཁྲལ་ལག་དེབ་སྐོར་ལ་བསམ་ཚུལ་ག་ཡོད་ན། ལ། དཔྱ་ཁྲལ་ལག་དེབ་འདི་ད་ལྟ་ཕྱི་རྒྱལ་ཁག་གི་ལོག་གི་དངུལ་ཞིག་ཕུལ་གྱི་ཡོད་རེད་བ། འདི་སྤར་ན་ཡག་པོ་འདུག་བཅག་ན་ཡག་པོ་འདུག་རང་འཇགས་བཞག་ན་ཡག་པོ་འདུག་ཡ་འདི་སྐོར་ལ་ཆ་ཞིག་བསམ་ཚུལ་ག་ཡོད་ན། དང་པོ། ད་ལོ་མ་ཐོབ་ན་ཟེར་ཤོར་བ་དེ། འདི་དཔེ་སྙིང་རྗེ་པོ་འདུག་འདི་མ་ཚོད་སྔོན་ལ་ངེད་ཀྱི་དང་པོ་2016་དུ་ཞུ་དགོས་རེད་བ། 2016་ལ་ང་སྤྱི་འཐུས་ལངས་དུས་ཙམ་པ། གཅིག་2021་དང་26་ལ་ཚང་མ་ལ་ཐུན་མོང་ག་རེ་རེད་ལབ་ཡིན་ན། བཅའ་ཁྲིམས་ལ་འགྱུར་བ་དགོས་རེད་ལབ་དེ་ཐུན་མོང་རེད། ང་དེ་དུས་ནས་ང་ཕ་གི་སྔོན་མ་སྔོན་མ་ཡིན་དུས་ནས་ངས་ཡ་གི་རེད་བ། ང་གཞོན་ནུ་ལྷན་ཚོགས་ཡིན་པའི་སྐབས་ལ་ང་ཚོས་ཀྱི་འཆར་གཞི་བཟོས་གྲོས་ཚོགས་འདུ་ཚོགས་པའི་སྐབས་ལ་སྤྱི་འཐུས་དེ་གས་ཡར་ལས་ཁུངས་ལ་སྐད་བཏང་དེ་དུས་འདི་རེད། འདི་ཐ་སྙད་འདི་ག་རེ་རེད་དེ། གང་ལྟར་མི་འབོར་ལ་གཞིགས་པའི་སྤྱི་འཐུས། ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་དགོས་འདུག་ད་ལྟ་ཁྱེད་རང་ཚོ་ཕ་གའི་སྤྱི་འཐུས་ཡོད་པ་དེ་བྱུང་ན་ད་ཉུང་རུ་བཏང་དགོས་འདུག་ཟེར་བ། དེ་ཉུང་རུ་བཏང་མང་རུ་བཏང་ཁྱེད་རང་ཚོ་དཀའ་ལས་འདུག་ན་གལ་མི་འདུག་ས་གནས་མི་འབོར་ས་གནས་ཀྱི་སྤྱི་འཐུས་ཅིག་དགོས་འདུག་དཔེར་ན། མོན་གྷོ་ལ་སྤྱི་འཐུས་གཅིག་སྦེལ་ཀོབ་ལ་སྤྱི་འཐུས་གཅིག་ད་འདི་འདྲས་ལ་ས་གནས་ས་གནས་ལ་དཔེ་བའི་སྤྱི་འཐུས་ཅིག་བྱུང་ན། འདི་གི་འཆར་གཞི་ཚང་མ་བསྒྲིགས་བྱས་ཨ་ནི་སྤྱི་འཐུས་ཚང་མ་ཡར་གཟའ་སྤེན་པ་ཉི་མ་ལ་ལས་ཁུངས་གདན་འདྲེན་ཞུས་བྱས། ལས་ཁུངས་གདན་འདྲེན་ཞུས་བྱས་རེད་བ། དེ་འདྲས་ཀྱི་འཆར་གཞི་མང་པོ་བཏིང་ཡོད་རེད། འཆར་གཞི་དེ་གས་དེ་ས་གནས་ཡོངས་ལ་ཁྱབ་བསྒྲགས་བྱས་ཡོད་རེད། འདི་མི་མང་བསམ་བློའི་ནང་ལོགས་ལ་གྲ་སྒྲིག་བྱས་ཡོད་རེད། བྱས་ཙང་འདི་2016 21 26་ནང་ལོགས་ཡང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་བཟོ་ཡས་ལ། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་འདི་གཅིག་པ་གཅིག་རྐྱང་རེད། ད་བཙན་བྱོལ་2016་ལོ་ལ་ཡ་ཨ་ནི་ད་མི་ཁྱབ་བསྒྲགས་བྱས་པའི་སྐབས་ལ་མ་གས་ཁ་ས་ཁྱབ་བསྒྲགས་ཉུང་ཉུང་ཡོད་རེད། མང་ཚོགས་ཀྱིས་ད་ཅིག་རྒྱབ་སྐྱོར་ཆེན་པོ་ཞེ་དྲག་ཡོད་མ་རེད། ངས་འདི་དུས་མ་གས་ནིའུ་ཡོག་གི་ཉི་མ་མཐའ་མ་དེ་ལབ་ཡིན། ཨ་ནི་ཁྱེད་རང་ཚོ་འོས་ཤོག་ཕལ་ཆེར་ང་ལ་བླུག་ས་མ་རེད་ཟེར་བ། ཨ་ནི་སྤྱིར་བཏང་ད་མ་བླུག་ནའི་གལ་ཡོད་མ་རེད། ཡིན་ནའི་གལ་སྲིད་ང་ལ་མ་བླུག་ན། ཨ་ནི་ཡ་གི་སྒྲིག་འཛུགས་དེ་ཡག་པོ་ཆགས་ཀྱི་མ་རེད་ད། འདི་ངས་གཅིག་ལབ་ཡིན། ད་དེ་ནས་2021་སླེབས་དུས་ཙམ་པ་རེད་བ། དེ་ལས་ཛ་དྲག་ཆེ་རུ་ཕྱིན་ཡོད་རེད་ད། ང་རའི་སེམས་ཀྱི་ནང་ལས་ཛ་དྲག་ཆེ་རུ་ཕྱིན་ཡོད་རེད། 2021་གི་ནིའུ་ཡོག་གི་ཁྱབ་བསྒྲགས་དེ་ཡང་བསྐྱར་གཟིགས་ན་ད་ཁྱེད་རང་ཚོ་ཡུ་ཊུབ་ནང་ཡོད་རེད། དེ་དུས་ངས་ག་ལབ་ཡིན་ཟེར་ན། ཁྱོད་ཚོ་སྤྱི་འཐུས་དེ་ཡག་པོ་མ་བདམས་ན། ཆེས་མཐོའི་ཁྲིམས་ཞིབ་པ་ཕུད་ཐུབ་མཁན་གྱི་སྤྱི་འཐུས་རེད་ད། དེ་དུས་སྤྱི་འཐུས་ག་འདྲས་དགོས་ཟེར་ན། སྤྱི་འཐུས་44་གིས་ཕུད་ནས་སྤྱི་འཐུས་གཅིག་གིས་བཀག་ཐུབ་མཁན་ཞིག་དགོས་ཀྱི་རེད་ད། ངས་མི་མང་ལབ་ཡོད། ཉི་མ་ཁ་ཤས་ཤིག་ཁྲིམས་ཞིབ་པ་ཕུད་སོང་བ། ང་ད་ལྟ་ཡིན་བསམ་གྱི་ཡོད། དེའི་སྐབས་ལ་ང་སྤྱི་འཐུས་ཡིན་ན་ཁྲིམས་ཞིབ་པ་ཕུད་ཡོད་མ་རེད་བསམ་གྱི་ཡོད། དེ་ཉིས་སྟོང་ཁྱེད་རང་ཚོ་གཟིགས་ན་ད། དྲ་རྒྱ་ན་ཡོད། 2021་ལ། དེ་ཙམ་དུ་མ་རེད། ཆེས་མཐོའི་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་ཚར་ནས་མར་དགོངས་པ་ཞུས་ཚར་བའི་རྗེས་ལ་ཡང་བསྐྱར་ཡ་ངས་ཀྱི་ང་དེ་དུས་ཡུ་ཊ་ལ་ཡོད། ཡུ་ཊ་ལ་ཁྱབ་བསྒྲགས་སྐབས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་པ་དེ་གས་མར་དགོངས་པ་ཞུ་འགྲིག་གི་མ་རེད། ཡ་ཡང་བསྐྱར་ཕེབས་དགོས་རེད། མར་ཁྲིམས་དང་སྒྲིག་གཞི་འགལ་བའི་མར་ཕུད་པ་སོང་ཡོང་གི་མ་རེད། ཡར་ཕེབས་དགོས་རེད། མ་གིའི་ཁྲིམས་ཞིབ་ཁང་ལ་ཞལ་པར་ཕུལ། ས་གནས་གཞིས་ཆགས་ཁག་ལ་ཞལ་པར་ཕུལ་ནས་ཡར་ཤུགས་རྒྱག་དགོས་རེད་ཞུ་ངེས། ངས་འདི་ཞུས། བྱས་ཙང་འདི་2016་དང་21་གཉིས་ཀྱི་བར་འདི་ག་ཟེར། ད་2026་ལ་རེད་བ། ད་ལྟ་ཡར་ཕྱིན་ནས་ཁོང་ཨུ་ཚུགས་བརྒྱབ་ནས་བྱས་ན་མ་གཏོགས་འགྲིག་ས་མ་རེད་ཟེར་ཏེ། བྱས་ཙང་ད་སྤྱི་འཐུས་ཆགས་པ་ཡིན་ན་ལོ་5་བསྡད་དགོས་བྱུང་ན་བསྡད་ཀྱི་ཡིན། ག་རེ་བྱེད་དགོས་འདུག་ན་བྱེད་ཀྱི་ཡིན། ད་མ་བྱས་ན་ཡོང་ས་མ་རེད། ཟེར་ཏེ་ཁྱད་པར་བསམ་བློའི་ཁྱད་པར་འདིར་ད་ཛ་དྲག་ཞེ་པོ་ཅིག་གང་ཅིའི་ཐོག་ནས་ད་སོ་སོའི་ལོའི་གནས་བབ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དགུང་ལོའི་གནས་བབ་ཡིན་ན་རེད། བཙན་བྱོལ་སྒྲིག་འཛུགས་གནས་སྟངས་ཡིན་ན་རེད། མང་ཚོགས་ཀྱི་འཆམ་མཐུན་གྱི་གནས་སྟངས་ཡིན་པ་ཡིན་ན་རེད། ག་བ་བལྟས་པ་ཡིན་ན་འབྱུང་འགྱུར་གྱི་ལོ་ལྔའི་ནང་ལོགས་ལ་ད་གང་ལྟར་དེའི་ལམ་ཁ་ཅིག་མ་བཙལ་ན་ཡོང་གི་མེད་པ་དང་། གཞན་པས་བཙལ་གྱི་ཨ་ཡོད་ན་བསམ། བཙལ་ཐུབ་ཀྱི་ཨ་ཡོད་ན་བསམ་བྱས་སོ་སོའི་བསམ་བློའི་ནང་ལ་སྤྱིར་བཏང་ད་གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཉན་པ་རྒྱུ་ད་རེད་གསུངས་པ་རེད་དེ། ཡིན་ན་ཡང་ངས་མ་བྱས་ན་གཞན་པས་བྱེད་ཀྱི་མ་རེད་བསམ་བསམ་གྱི་སེམས་ཀྱི་ནང་ལོགས་ལ། གང་ལ་ཟེར་ན། འདི་ལ་དཀའ་ལས་ཤིག་རྒྱག་དགོས་རེད། བློས་བཏང་ཞིག་བྱེད་དགོས་རེད། ཨ་ནི་དེ་ཙམ་དུ་མ་ཟད་ཅིག་ཁག་པོ་ཞེ་པོ་ཅིག་ལམ་ཁ་འགྲོ་གི་ཡོད་ཙང་། ད་ད་རིང་26་ནང་ལོགས་ལ་ཡ་ངས་དེ་གིན་ཞུས་པ་ནང་བཞིན་ང་ཐོབ་དགོས་ཀྱི་ཡོད་ཟེར་འདི་རེད་ད། ཐོབ་དགོས་ཀྱི་ཡོད་ཟེར། ད་དེའི་ཁྱད་པར་དེ་འདི་རེད། ད་ངས་ད་རེས་མ་ཐོབ་ན་ཟེར་འབྱོར་བ། སྤྱིར་ན་ང་དེ་གི་སུ་རེད། ངག་དབང་ལགས་ལ་གཅིག་གསུངས་སོང་བ། ང་ཡ་གའི་གཞོན་ནུའི་སྒྲིག་འཛུགས་ལ་ཡ་ཚོགས་གཙོ་བདམས་ཐོན་བྱུང་བའི་ཉིན་མོ་དེ་ངས་ཡ་གའི་འདེམས་ཐོན་གསལ་བསྒྲགས་ད་ག་ཞུས་ཡོད་རེད། ང་ནི་ཆུང་དུས་ནས་ནི་རྒྱལ་བ་རིན་པོ་ཆེས་གསོས་བཞག་པའི་ཕྲུ་གུ་ཅིག་ཡིན། ང་སྒྲིག་འཛུགས་ཀྱི་འགན་འཁྱེར་བའི་ཕྱིར་འདི་ཉིན་མོ་ང་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་ཡིན། ད་ནས་བཟུང་ཅིག་ངའི་མི་ཚེ་འདི་དེ་སྤྱི་ཚོགས་འདི་ལ་ཕན་ན་ག་འདྲས་ཕན་གྱི་ཡོད་མེད། བྱས་ཙང་ད་ལོ་མང་པོ་ཅིག་རེད་བ། ང་ལ་འདི་འདྲའི་གོ་སྐབས་མ་རག་པ་དང་། འདི་འདྲའི་རྩ་བ་ཉིད་ནས་མ་རེད། གོ་སྐབས་མང་པོ་མང་པོ་རག་ཡོད་རེད། ཡིན་ན་ཡང་སོ་སོའི་བསམ་བློའི་ནང་ལ་བཙན་བྱོལ་སྒྲིག་འཛུགས་འདིའི་ནང་ལོགས་ལ་ཡང་ལས་ཀ་བྱེད་ས་ཤུགས་ཆེན་པོ། ལས་ཀ་བྱེད་དགོས་པ། གཞན་པས་བྱེད་ཁག་པོ་ཡིན་བསྡད་པ། འགྱུར་བ་ཆེན་པོ་གཏང་དགོས་ཡ་དེ་འདི་རེད། སྤྱི་འཐུས་གྲོས་ཚོགས་དེ། དེ་ལ་སྲིད་སྐྱོང་གི་དཔེ་ཁག་པོ་ཡོད་རེད། སྲིད་སྐྱོང་འཛིན་སྐྱོང་རེད་ཡ། སྐུ་ངལ་དཔེ་ཡོད་རེད། གྲོས་ཚོགས་ནང་ལན་སྐྱོན་དགོས་རེད། ད་ཡི་ཐག་གཅོད་མང་པོ་གནང་དགོས། ཁྲིམས་དང་སྒྲིག་གཞི་གཞི་བཟུང་ཞེ་པོ་ཕེབས་པ་རེད་བ། སྤྱི་འཐུས་གྲོས་ཚོགས་འདི་ད་སོ་སོས་ཨ་ཕོས་བརྗོད་ན་རེད་བ། དགའ་ལྡན་ཁྲི་ལ་བདག་པོ་མེད་ལབ་པ་འདི་ཅིག་ཞེ་པོ་བྱེད་ས་ཡོད་དེ་ངས། མང་ཚོགས་དང་ཐད་ཀར་འབྲེལ་བ་ཡོད་དེ་ངས། དངོས་གནས་རང་དབང་ཤུགས་ཆེན་པོ་ཡོད་དེ་ངས། འདི་འདྲས་ཀྱི་གནད་དོན་ཅིག་ཡིན་ཙང་། འདུག་སེ་བྱས་བསྡད་པ་རེད། བྱས་ཙང་ད་རིང་སྤྱི་འཐུས་ཀྱི་གོ་སྐབས་ང་ཏན་ཏན་རག་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། དེ་མ་རག་པ་ཡིན་ན། ཡང་བསྐྱར། ཡང་བསྐྱར་གཞུང་མང་སྤྱི་འཐུས་ལ་ཡ་ལངས་ཀྱི་རེད་ལངས་ཀྱི་མ་རེད་ཟེར་དེ་ངས་ཞུ་ཐུབ་ཀྱི་མ་རེད་ཟེར། ཡིན་ན་ཡང་དེའི་དུས་ཡུན་འདི་ལ་སྔོན་མ་ནང་བཞིན་ད་ནང་ལ་བསྡད་ན་འགྲིག་མ་རེད་ད། སྔོན་མ་ཡིན་ན་ད་2021་མ་16་མ་གཏོགས་རེད་བ། ཡང་ནང་ལ་བསྡད་བསྡད་རེད་བ། ད་ལྷོད་ལྷོད་ཞིག་བསྡད་བསྡད་རེད་བ། ད་དེ་ནས་21་འདི་ནས་ལྷོད་ལྷོད་བསྡད་བསྡད་རེད་བ། ད་ད་རིང་26་ལ་མ་ཐོབ་ན་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་ཡིན་ཅིག་100%་ཐམ་པ་བྱེད་ཀྱི་ཡིན། བྱེད་དགོས་ཀྱི་རེད། དེ་མ་གཏོགས་ཨ་ནི་ཡང་། དེ་མ་གཏོགས་ཡང་ཏོག་ཙམ་མ་རབས་འདྲ་བོ་ཆགས་ཀྱི་འདུག་ཨ། སྤྱི་འཐུས་རང་ལ་ཨམ་དེ་མེད་པ་བྱེད་ཀྱི་མེད་ཟེར་གྱི་འདུག་ཨ། ད་རིང་འདི་མ་རག་ན་ང་བྱེད་དགོས་ཀྱི་རེད། ང་མ་གཞི་མ་བྱས་ནས་འགྲིག་གི་མ་རེད། ཁོ་ད་ཁས་ལེན་མང་པོ་བྱས་ཚར་མཁན་གྱི་མི་རེད་བ། འོ་འདི་ཞུ་ཡས་ཅིག་ཡིན། ཨ་ནི་ད་ག་རེ་བ། དྲི་བ་གཉིས་དེ། དེབ་ལྗང་ཁུ་དེ། ད་དེབ་ལྗང་ཁུ་དེ་ལ་ཡ། སྤྱིར་བཏང་ད་མི་སུ་ཡིན་ནའི་པར་དགོས་རེད། བཅག་དགོས་རེད་གསུང་གི་རེད་པ། ཡིན་ན་ང་པར་བཅག་དགོས་དེ་དམིགས་བསལ་གྱི་ཞུ་གི་མེད། ཡིན་ནའི་འདི་ལ་ཡ། མང་རུ་བཏང་ཡས་ཀྱི་ཐབས་ལམ་འདྲ་བོ་དེ་མང་པོ་ཡོད་རེད་དེ། ཐབས་ལམ་དེ་འགའ་ཤས་ཞུས་ན་ཡང་མང་ཚོགས་དགའ་བོ་བྱེད་ཀྱི་མི་འདུག་རེད་པ། ཡིན་ནའི་ཐབས་ལམ་དེ་འདྲ་དེ་ཡོད་རེད། ཡིན་ནའི་ང་སྔོན་མ་སྔོན་མ་སྔོན་མ་ནས་ཡ་ག་ཡོད་དུས་ནས་དཔྱ་ཁྲལ་དང་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ག་རེ་དགའ་པོ་བྱུང་མ་སོང་། སྔོན་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་ལ། དེ་ཡིན་པའི་སྐབས་ལ་ང་ཚོ་དེབ་ལྗང་ཁུ་དེ་དཔེ་མ་སྲིད་དམ་པོ་ཡོད་རེད། དེ་དཔེ་དམ་པོ་ཡོད་རེད། དེ་དུས་འགྱུར་བ་བཏང་ཆོག་ཆོག་འདྲ་བོ་དེ་འདྲ་ཡོད་མ་རེད། ཡང་མཚམས་མཚམས་དེ་འདྲ་ལོ་10་ཕུལ་ན་ད་རེས་ཕུལ་ན་འགྲིག་གི་རེད་ཟེར་མཁན་འདྲ་བོ། 90%་བཅག་གི་ཡིན་གསུང་མཁན་འདྲ་བོ་དེ་འདྲ་ཡོད་མ་རེད་ད། འདི་མེད་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་པ་ལ་ངོ་མའི་ཡིག་ཆ་གཅིག་མིན་ཞིག་ཡོད་མ་རེད། དེབ་ལྗང་ཁུ། འདི་ཀོ་ཡི་སླ་བོ་སླ་བོ་བཟོས་ནས་རེད་བ། ག་བ་ཡར་བཅག་མར་བཅག་ལོ་མ་སྤྲད་ནས་འདི་བཟོས་ཏེ། ང་འདི་དུས་ནས་བློ་ཕམ་ཡོད། ད་ལྟ་ཡང་ང་བློ་ཕམ་ཡོད། ནས་དེབ་ལྗང་ཁུ་དེ་ང་ཚོའི་ཡིག་ཆ་གཅིག་དེ་རེད་བ། ཨ་མི་རི་ཀ་ལ་དེ་བཟོས་ཁ་འཕྲལ་ཁག་པོ་འདུག་འཛམ་བུ་གླིང་ག་བ་ཡིན་ནའི་རེད་བ། རྒྱ་གར་ཡིན་ནའི་རེད་བ། ནི་རྒྱ་གར་ཡིག་ཆ་དེ་ལོ་10་མ་སྤྲད་ན་ཡང་90%་བཅག་དགོས། གཉིས་བཅག་དགོས། གསུམ་བཅག་དགོས། འདི་འདྲས་མ་རེད་བ། བྱས་ཙང་དེབ་ལྗང་ཁུའི་སྐོར་དེ་ལ་ང་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད། མ་འོངས་པ་ལ་ཡང་དེ་དངོས་གནས་ཚད་ལྡན་བཟོ་དགོས་ཡས། དེ་ལ་ཁྲིམས་དང་སྒྲིག་གཞི་དམ་པོ་བཟོ་དགོས་ཡས། མ་སྤྲད་ན་མ་སྤྲད་དེ། སྤྲད་ཀྱི་ཡིན་ན་ལོ་10་གཞུག་གུ་སྤྲད་ཀྱི་ཡིན་ན་སྤྲད་པ་མ་ཚད་ཁྲལ་དེ་རྒྱབ་ཉེས་པ་བཏང་བྱ་བ་འདི་འདྲས་གནད་དུ་རེད་བ། གང་ལྟར་ང་ཚོའི་ཡིག་ཆ་འདི་རེད་བ། འདི་ང་སྔོན་མ་ནས་བསམ་གྱི་ཡོད། ད་རིན་པོ་ཆེ་གིས་གྲོས་ཚོགས་ནང་ད་ག་རང་གསུངས་རེད། ཡིན་ན་སྤྱི་འཐུས་ཀྱི་གསུམ་ཆ་གཉིས་ཀྱི་དབང་ཆ་སྤྲད་ནས་རེད་བ། བཀོད་པའི་འགྱུར་བ་ཐེབས་རེད་མ་གཏོགས་རེད་བ། ཡིན་ན་རིན་པོ་ཆེ་གིས་ང་ཚོ་ལ་ནི་ཡིག་ཆ་གཅིག་མིན་ཞིག་ཡོད་མ་རེད། དེ་དངོས་གནས་ཚད་དང་ལྡན་པ་ཅིག་འཛམ་བུ་གླིང་སུས་བལྟས་པ་ཡིན་ན་མཁྲེགས་པོ་ཡོད་བསྡད་མཁན་ཅིག་ང་རང་ཚོའི་བདག་པོ་རྒྱག་མཁན་དེ་སྤོབས་པ་ཡོད་བསྡད་མཁན་ཅིག་དགོས་ཀྱི་རེད་བསམ་གྱི་ཡོད་གསུངས། ཡིན་ནའི་གླགས་འཁེལ་མ་སོང་བ། ཡིན་ན་ད་ང་ད་ལྟའི་སྤྱི་འཐུས་བསམ་བློ་ད་ག་རང་ང་ཚོའི་ཡིག་ཆ་འདི་དཔེ་རྩ་ཆེན་པོ་བཟོ་དགོས་རེད་བསམ་གྱི་འདུག་དེ་ངོ་མས་ཁོ་ཡིག་ཆ་འདི་རེད་བ། འོ་ད་འདི་འདི་འདྲའི་རོགས་ཅིག་ཡིན་དུས། ཀོ་ཤན་གཉིས་པ་དེ་ཏིས་གོང་མ་དེ་ནི་ས་རེད། དགོངས་དག་གསུང་རོགས་གནང་། འོ་ད། ག་རེ་བྱས་ནས་ལབ་ན། དེ་ནས་ཕྲུ་གུ་རྒྱ་གར་བཏང་ཡས་དང་རྒྱ་གར་ལ་སློབ་སྦྱོང་སྤྲད་ཡས་དང་རྒྱ་གར་ལ་ལྟ་སྐོར་བྱེད་མཁན་དང་དེ་ཚོ་ད་ཨོ་ཁེ་ཡིན་པ་བྱས་སོང་། ད་ངའི་སྐད་ཆ་འདི་ཕ་གིར་མ་རེད། ཚུར་ཕྱོགས་དེ་རེད། ཝེ་སི་ཊི། ང་རང་ཚོ་འདི་ལ་ཡོད་པའི་ཕ་མ་ཚོགས་ཆུང་སློབ་སྦྱོང་སྤྲད་མཁན་ཀལ་ཅར་དང་སུ་ཡིན་ནའི། ཁོང་ཚོ་ལ་ཨི་ཀུའིབ་མེན་ཊི་ཨིན་སི་ཊུ་མེན་ཊི་སློབ་དེབ་ཚང་མ་དགོས་ཡོད་དུས་ཙམ་ནས་མཚམས་མཚམས་འདི་ནས་མར་ཁ་ས་འབྲེལ་བ་བྱེད་ས་དགོས་རེད་བ། འབྲེལ་བ་བྱེད་ས་མ་རག་ན་ཨ་ནི་ཁོ་རང་ཚོ་པར་སོ་ནལ་སོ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 འི་དེ་པར་སོ་ནལ་ལི་སོ་སོའི་ཀ་ནེག་ཤན་ཐུ་རུ་ག་རེ་ཡིན་ནའི་བྱེད་དགོས་མེད། ད་ལྟ་བར་དུ་དེ་འདྲ་འགྲོ་བསྡད། ད་ངས་ཁ་སང་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ད་ག་རང་དྲི་བ་གནང་ཡིན་རོ། ལན་ཡག་པོ་རག་མ་སོང་། ང་རྡ་རམ་ས་ལ་ལ་འགྲོ་ཡིན་ར། ལན་ད་ག་རང་སྐད་ཆ་དྲིས་ཡིན། ལན་ཡག་པོ་རག་མ་སོང་། བྱེད་ཀྱི་ཡོད་གསུངས་སོང་། ཡིན་ནའི་ I have no proof of ད་ཁ་སང་ང་ལ་ནི་པུ་རུཕ་ཡང་མེད། ང་ལ་ནི་པར་སོ་ནལ་ལི་ང་འདི་འདྲའི་ཨི་ཀུའིབ་མེན་ཊི་དགོས་ཡོད་རྒྱུ་མི་མེད་དོ། ཨ་ནི་ཁྱེད་རང་ཐོག་ནས་ད་མ་འོངས་པ་འདི་འདྲའི་འདྲ་བོ་བྱུང་བ་ཡིན་ན། ཁྱེད་རང་གི་བསམ་ཚུལ་ལ་ག་རེ་གནང་ཐུབ་ཀྱི་རེད་ཟེར། ང་ཚོ་ང་ པོར་ཊི་ལེན་ནས་རེད། ང་ཚོ་པོར་ཊི་ལེན་གྱི་སྤྱི་མཐུན་ཚོགས་པ་དེ་དཔེ་ཕུན་སུམ་ཚོགས་པ་ཡོད་རེད། ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་སྤྱི་མཐུན་ཚོགས་པ་ནང་ལོགས་ནས་ཚགས་ཚུད་ཤོས་མ་རེད་ད། གནས་སྟངས་ཡག་ཤོས། དཔལ་འབྱོར་གྱི་གནས་སྟངས་ཡག་ཤོས། ཨ་ནི་ཆ་རྐྱེན་ཡག་ཤོས། འདི་པོར་ཊི་ལེན་རེད། ང་ཕ་གིར་ཅིག་དང་བླངས་དགེ་རྒན་ལོ་7་ཙམ་བྱས་པ་ཡིན། རྒྱུན་ལས་ཚོགས་གཞོན་ལོ་2་ཙམ་བྱས་པ་ཡིན། དེ་དུས་ངས་རྟག་པར་རེ་ཁོང་ཚོ་ལ་ད་ང་ཚོ་དངུལ་ཡག་པོ་ཡོད་རེད། ཁང་གླ་སྤྲོད་པ་ཁང་པ་ཡག་པོ་ཡོད་རེད། གནས་སྟངས་ཚང་མ་ཡག་པོ་ཡོད་རེད། བྱས་ཙང་ངས་ཁོང་ཚོ་ལ་ཡ་ད་ང་ཚོ་འགྲོ་སོང་ག་ཚོད་བཏང་ཡ་ཡོད་ན་ཆ་ཚང་སྤུ་གུ་འདི་ག་ལ་བཏང་དགོས་རེད་ཟེར་བ་ག་འདྲས་བཏང་གི་ཡིན་པ་ཡིན་ནའི། འདི་འདྲས་ཀྱི་རྒྱུན་དུ་ནས་བསམ་ཚུལ་ཞིག་ང་ཚོ་ཏོག་ཙམ་མ་མཐུན་པ་འདི་འདྲས་ཡོང་གི་ཡོད། བྱས་ཙང་ཁྱེད་རང་གིས་ཞུས་པ་ནང་བཞིན་མ་འོངས་པ་ལ་ཡ་གཟའ་མཇུག་སློབ་གྲྭའི་གི་ག་རེ་ཟེར་རེད། མཐུན་རྐྱེན་གྱི་ཆེད་དུ་རེད་བ། ཁྱེད་རང་གསུངས་པ་ནང་བཞིན་གློག་དེབ་ཡིན་ན་ཡིན་ནའི་རེད། ཨི་ཀུའིབ་མེན་ཊི་ཡིན་ནའི་རེད། དེ་གས་དེ་དངོས་གནས་རྡ་རམ་ས་ལ་ནས་ཡིན་ན་ཡིན་ནའི་རེད། ད་ག་ནང་བཞིན་གྱི་དེ་དང་འབྲེལ་ཡོད་ལས་ཁུངས་ནས་གནང་ཐུབ་ཡས་ཡིན་པ་དང་གནང་དགོས་ཡས་ཡིན་པ་དང་། ཨ་ནི་ཕ་ནས་ག་རེ་ཟེར་རེད། ཆ་རྐྱེན་བསྐྲུན་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་པ་ཡིན་ན། ཨ་ནི་ང་རྣམ་པ་ཚོས་ཨ་ནི་འགན་ཅིག་ཡོད་པའི་ཐོག་ནས་དེ་གས་དེ་སྒྲུབ་ཐུབ་པ་བྱེད་ཡས། སྒྲུབ་ཐུབ་ཀྱི་མེད་པ་ཡིན་ན་དེ་གནས་སྟངས་ག་རེ་ཡོད་མེད་དེ་ད་འགན་ལེན་ཐུབ་པ་བྱེད་ཡས། གང་ལྟར་ལན་སྤྲད་ཐུབ་པ་བྱེད་ཡས་བྱུང་ན་ཐུབ་པ་བྱེད་ཡས་དེ་ངས་ཁས་ལེན་ཞུ་གི་ཡིན། དེ་ངས་ཁས་ལེན་ཞུ་ཐུབ་ཀྱི་རེད། ད་ཡང་གནད་དོན་འགའ་ཤས་ནི་འདི་བ་སྒྲུབ་ཐུབ་པ་ཡིན་ན་ཡང་ཕ་འདི་བ་ནས་དགོངས་ཚུལ་ཡོད་པ་ཡིན་ན་ཡང་ཕ་ནས་སྒྲུབ་མ་ཐུབ་པ་དེ་འདྲས་ཡོང་སྲིད་མདོག་ཁ་པོ་རེད་བ། ད་འདི་ངས་ད་ཁྱེད་རང་སྒེར་གྱི་གནད་དོན་འདི་གས་དེ་ངས་ཞུ་ཐུབ་མི་འདུག་ཡིན་ན་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་ཡ་དཔེར་ན་ཤེས་རིག་བཀའ་བློན་གྱི་བཀའ་སློབ་གནང་སྟངས་བལྟས་པ་ཡིན་ནའི་རེད། ད་ལྟའི་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་རྣམ་པ་ཚོའི་དགོངས་པ་བཞེས་སྟངས་ཡིན་ན་རེད། སྲིད་སྐྱོང་དགོངས་པ་བཞེས་སྟངས་ཡིན་ན་རེད། ལྷག་པར་དུ་བོད་ནང་ལོགས་ལ་ཡ་ཨ་ནི་མི་རིགས་ཐོག་ལ་མི་རིགས་སྐད་ཡིག་ཐོག་ལ་ཡ་སྲིད་བྱུས་འཛིན་སྟངས་ལ་བལྟས་པ་ཡིན་ན། ཨ་ནི་གཟའ་མཇུག་སློབ་གྲྭའི་གི་ཤེས་ཡོན་གྱི་ཐོག་ལ་ཡ་གནད་དོན་ག་རེ་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ཆ་རྐྱེན་བསྐྲུན་ཐུབ་པ་ཅིག་དགོས་ཀྱི་རེད་ང་བསམ་གྱི་ཡོད། ཨོ་ཐུགས་རྗེ་ཆེ་གནང་། ད་མཐའ་སྡོམ་དེ་ཨ་ནི་གང་ལྟར་དེ་འདྲའི་གོ་སྐབས་བྱུང་བ་ཡིན་ན་ཨ་ནི་དཀའ་ལས་རྒྱབ་ཀྱི་ཡིན། དོན་དག་འགྲུབ་པ་བྱེད་ཀྱི་ཡིན། ཨ་ནི་དེ་གས་དེ་དྲི་བ་བཏང་བ་ནང་བཞིན་ནོར་འཁྲུལ་ཤོར་ན་ཤོར་སོང་ཁས་ལེན་བྱེད་ཀྱི་ཡིན། ཨ་ནི་མང་ཚོགས་ལ་ཡང་བྱུང་ན། ལོ་5་དགུ་མ་འགོར་བར་ལོ་གཅིག་གཉིས་ནང་ལོགས་ལ་ཡ་དེ་ཡང་བསྐྱར་བཅར་བྱས་མང་ཚོགས་ལ་ངས་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཐུབ་ཀྱི་འདུག་དེ་ཡང་སྙན་སྒྲོན་ཞུ་ཐུབ་པ་བྱེད་ཀྱི་ཡིན། ཐུགས་རྗེ་གནང་།